གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་དེ་རིང་དེ་ཁྱེད་རང་ཚོ་འབྲེལ་ཡོད་ཁག་ནས་དོན་གཉེར་ཆེན་པོས་གྲ་སྒྲིག་བྱས་བྱས། ད་སློབ་ཕྲུག་གཞོན་སྐྱེས་ཕོན་ཆེན་པོ་ཞིག་དེ་རིང་དེ་འདུས་བྱས། ཨ་ནི་ཉི་མ་གསུམ་ཞིག་རིང་ལ་ཡ། ད་གཙོ་བོ་ནང་ཆོས་སྐོར་ལ་ཡ་ད་བགྲོ་གླེང་བྱེད་ཡ་བྱས་ཡིན་པ་རེད། ཁྱེད་རང་དེ་འདྲ་ཞིག་གི་ད་གྲ་སྒྲིག་བྱས་པ་དེ་ཞེ་དྲག་ཡག་པོ་བྱུང་ཤག་ཁྱེད་རང་ཚོ་འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན། ད་ནང་ཆོས་ཟེར་མཁན་དེ། མིའི་རྣམ་དཔྱོད་ཀྱི་ནུས་པ་རུ་ཡོད་བསྡད་པ་དེ་ཆ་ཚང་བ་ཅིག་ཚད་མཐོ་པོའི་ཐོག་ནས་བེད་སྤྱོད་བྱས་རྗེས། དེའི་ཐོག་ནས་གཏན་གྱི་བདེ་བ་སྒྲུབ་ཡག་ཅིག་འགྲོ་སྟངས་ཅིག་མ་རེད། ས་དེ་འདྲ་ཡིན་དུས་ཧ་ལམ་ད་ནང་ཆོས་ཟེར་བསྡད་ཡ་དེ་ཤེས་ཡོན་གྱི་གྲས་ལ་བརྩི་ཆོག་པ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་མིའི་རིགས་གཅིག་ལ་རྣམ་དཔྱོད་ཀྱི་ནུས་པ་དམིགས་བསལ་ཅིག་ཡོད་པ་ཡིན་དུས་ཙང་ནས། ད་མིའི་རྣམ་དཔྱོད་ཀྱི་ནུས་པ་ཆ་ཚང་བ་ཅིག་རང་ཉིད་ཀྱི་ད་སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་ཡག་གི་ཐོག་ལ་ཡ་བསྒྱུར་ཐུབ་ཡག་ཅིག་གི་ད་ཐབས་ཤེས་གཅིག་དེ་ད་སངས་རྒྱས་ཀྱི་ཆོས་དེ་ཆགས་བསྡད་ཀྱི་ཡོད་རེད། འགྲོ་སྟངས་དེ་འདི་བཞིན་པ་རེད། ང་རང་ཚོའི་མི་ཚེའི་གནས་ཚུལ་དང་མ་འདྲ་ཅིག་ཅིག་ཕུད་དེ་ཅིག་དག་ཞིང་ཟེར་ཡ་རོགས་ཅིག་དཀོན་མཆོག་ཟེར་ཡ་རོགས་ཅིག་བྱས་བྱས་དེ་ལ་ཕར་ཅིག་ད་སྐྱབས་སུ་ཕྱིན་ནས་དད་པ་བྱེད་ཡ་གཅིག་པོ་ཅིག་རྩ་ནས་མ་རེད། སངས་རྒྱས་ཀྱི་ཆོས་ཟེར་མཁན་དེ་མིའི་རྣམ་དཔྱོད་ཀྱི་ཅིག་ཡོད་བསྡད་པ་དེ་ཚུལ་དང་མཐུན་པ་ཅིག་དང་དོན་དང་ལྡན་པ་ཅིག་དང་ཕན་པའི་རང་བཞིན་ཅན་ཅིག་ད་ཡོང་ཡག་ཅིག་དེའི་སྨོན་ལམ་བརྒྱབ་ནས་བཟོས་བཞག་པ་དང་། སྒྲིག་འཛུགས་རུ་ཅིག་གི་ཕར་ག་ཚོད་རེད། འདི་ཆོག་གི་རེད་འདི་ཆོག་གི་མ་རེད་ཟེར་ཡག་གི་བཀའ་བཏང་ནས་བཟོས་བཞག་པ་ཅིག་མ་རེད། ང་ཚོ་རྣམ་དཔྱོད་ཀྱི་དེ་བེད་སྤྱོད་བྱས་ནས་སྟོམ་རིང་པོ་ཅིག་ཐོག་ལ་བསམ་བློ་བཏང་ནས་གཞི་རྩའི་མིའི་ཨ་ནི་བསམ་པའི་འཁྱེར་སོ་བསྒྱུར་བཅོས་གཏོང་ཡག་ཅིག་དེ་འདྲ་ཅིག་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ཨ་ནི་སློབ་སྦྱོང་བྱས་ནས། བསམ་བློ་ཞེ་དྲག་བཏང་ནས་ཆོས་དེ་ད་བེད་སྤྱོད་བྱེད་ཡ་ཟེར་ནས་མི་འདུག་ཉམས་ལེན་བྱེད་ཡ་ཟེར་ནས་མི་འདུག་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱེད་ཡ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཆོས་ལ་དད་པ་ཡོད་པ་ཙམ་གྱིས་འགྲིག་ཡོད་མ་རེད། གོམས་གཤིས་ཅིག་སྲོལ་རྒྱུན་ལྟ་བུ་བྱས་པས་འགྲིག་ཡོད་མ་རེད། སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་ཙང་དེར་དེ་ད་ང་ཚོ་གོ་སྐབས་ཅིག་ཡོད་བསྡད་པ་དེ་ཡག་པོ་བྱུང་ཤག་དེ་འདྲ་ཁྱེད་རང་ཚོ་གྲ་སྒྲིག་བྱས་པ་རེད། ཨ་ནི་སྔ་དྲོ་ངས་མར་ཅིག་འགྲེལ་བཤད་ཏོག་ཙམ་བྱས། ཨ་ནི་དེའི་གཞུག་དེ་ཆུ་ཚོད་ཕྱེད་ཀ་མེད་ཕྱེད་ཀ་ལྷག་ཙམ་དེ་འདྲ་ཞིག་ད་ཕྱེད་ཀ་ཡས་མས་ཅིག་ང་ཚོ་དྲི་བ་དྲིས་ལན་ཞིག་བྱས། ཨ་ནི་ཕྱི་དྲོ་ཁྱེད་རང་ཚོ་སྡེ་ཚན་སྡེ་ཚན་རེ་བྱས་བྱས་ཨ་ནི་བགྲོ་གླེང་བྱེད་ཡག་ཞེས་གྲ་སྒྲིག་བྱས་པ་དེ་ཤ་ཡག་པོ་བྱུང་ཤག་ད་ངས་ལ་སྐད་ཆ་དེ་ག་འདྲས་སེ་འགོ་བཙུགས་དགོས་རེད། སྤྱིར་གྱི་དུས་ཟེར་ཡ་འདི་ཁོ་རྟག་པ་བརྟན་པ་ཡོད་མ་རེད། སྐད་ཅིག་སྐད་ཅིག་གི་དུས་ཚོད་འདི་འགྲོ་བསྡད་ཀྱི་ཡོད་རེད། རེད་བ། དུས་སྐད་ཅིག་སྐད་ཅིག་གི་འདུག་སེ་འགྲོ་བསྡད་ཡ། དེའི་ནང་ལ་ཐ་ན་ག་ལེག་སི་ཟེར་བཤད་བསྡད་ཡ་གི་ད་ཅིག་འཛམ་གླིང་པའི་བྱེ་བ་ཕྲག་བརྒྱ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཆེན་ང་ཚོའི་དཔེ་ཆ་ནང་གསུངས་བསྡད་ཡ། དེས་མཚོན་པའི་ མདོར་ན་ནམ་མཁའི་སྐར་ཚོགས་གྲངས་དང་མུ་མེད་པ་མཐའ་མེད་པ་དེ་ཁོ་འདུག་སེ་འགྱུར་འགྲོ་གི་ཡོད་རེད། ལོ་ཐེར་འབུམ་ཁྲག་ཁྲིག་ད་མང་པོའི་ནང་ལ་འདུག་སེ་འགྱུར་འགྲོ་ཡ་ཅིག་ཁོ་དུས་ཀྱི་རང་བཞིན་ཡིན་པར་ཁོ་དངོས་པོའི་རང་བཞིན་རེད། ད་དེའི་ནང་ལ་ད་ང་ཚོ་མིའི་འགྲོ་བ་ཆགས་ནས་འཛམ་བུ་གླིང་འདི་སྒང་ལ་ད་དངོས་ཡོད་གནས་ཚུལ་ལ་ཡ་ཕལ་ཆེར་ད་ལོ་དུང་ཕྱུར་50་ཙམ་ཞིག་ཕྱིན་པ་ཡིན་པ་རེད། བི་ལི་ཡོན་5། ད་བི་ལི་ཡོན་5་ཙམ་ཞིག་ད་ཕྱིན་པ་རེད། མིའི་འགྲོ་བ་ཆགས་ནས་ཕལ་ཆེར་བི་ལི་ཡོན་1་ཙམ་རེད། འཛམ་བུ་གླིང་ཉི་མ་དེ་ཆགས་ནས་དེའི་དེ་ཆགས་ནས་ཕལ་ཆེར་ཉི་མ་དེ་ཕལ་ཆེར་ལོ་བི་ལི་ཡོན་5་ཙམ་ཕྱིན་པ་འདྲ། ད་བི་ལི་ཡོན་4་དེ་རིང་ལ་ཡ་ད་འཛམ་བུ་གླིང་ཐོག་མ་ཅིག་ད་མེ་ཡི་ཕུང་པོ་རུ་ཆགས་བསྡད་ཡ་དེ་འདྲའི་ག་ལེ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 ་འགྱུར་བ་ཡོད་འགྱུར་བ་ག་ལེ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 ་ཕྱིན་བྱས། ད་བི་ལི་ཡོན་1་ཙམ་གོང་ནས་ཨ་ནི་གཞི་ནས་ད་སྲོག་ཆགས་ཆགས་ཡ་ཅིག་ཐོག་མར་གཤེར་ལ་གནས་པའི་སྲོག་ཆགས། དེ་ནས་རིམ་པས་རིམ་པས་ཀྱི་སྐམ་ལ་གནས་པའི་སྲོག་ཆགས། དེ་ནས་རིམ་པས་རིམ་པས་འགྱུར་བ་བྱས་ནས་མིའི་འགྲོ་བ་ཆགས་བསྡད་ཡ། ད་མིའི་འགྲོ་བ་ལོ་ས་ཡ་ས་ཡ་གཅིག་གཉིས་ཕྱིན་ཡོད་ན། རེད་བ། ད་མ་འོངས་པ་ལ་ཅིག་ལོ་ས་ཡ་གཅིག་གཉིས་རུ་ཕྱིན་པའི་མཚམས། ཨ་ནི་གང་ལྟར་ཉི་མ་འདི་མ་འོངས་པ་ལ་འབྱུང་འགྱུར་ཕལ་ཆེར་ལོ་བི་ལི་ཡོན་5་ཙམ་བསྡད་ཀྱི་ཡོད་རེད། ད་བི་ལི་ཡོན་ཟེར་ཙང་ནས་ང་ཚོ་གྲངས་ཀ་དུང་ཕྱུར་10་ལ་ས་ཡ་1་བྱས། དུང་ཕྱུར་100་ལ་བྱེ་བ་1་བྱས། དུང་ཕྱུར་1000་ལ་ག་ཚོད་སོང་ནས། དུང་ཕྱུར་1000་ལ་ང་ཚོ་གི་གཞན་དེ་རེད། ད་ཁྲག་ཁྲིག་རེད། ཐེར་འབུམ་ཐེར་འབུམ་ཆུང་བ་གཅིག་ས་དུང་ཕྱུར་ཁྲི་གཅིག་ལ་ཐེར་འབུམ་ཆེ་བ་གཅིག་ད་འཕྲོ་བྱས་ད་ག་ད་ཐེར་འབུམ་ནས་ཐེར་འབུམ་ཆུང་བ་ཐེར་འབུམ་ཆེ་བ་ཁྲག་ཁྲིག་ཆུང་བ་ཁྲག་ཁྲིག་ཆེ་བ་གཏམ་ཆུང་བ་གཏམ་ཆེ་བ་རབ་གྲམ་ཆུང་བ་རབ་གྲམ་ཆེ་བ་ཕལ་ཆེར་ཡིན་པ་ཡོད་འདུག་ཟེར་ནས་གྲངས་གནས་60་ཙམ་འགྲོ་ཡ་ཡོད་རེད། ང་ཚོ་རྩི་ཡག་དེ་ཞེ་དྲག་མེད་པ་མ་གཏོགས་གྲངས་ཀ་མང་པོ་བཞག་ཡོད་རེད། དངུལ་རྩི་ཡག་ཡིན་མི་འདུག་མིའི་གྲངས་ཀ་ལ་རྩི་ཡག་ཡོད་མ་རེད། ད་ང་ཚོ་བོད་ཀྱི་བྱེ་མའི་གྲངས་ཀ་རུ་བརྩིས་པ་ཡིན་ན་ཕལ་ཆེར་ད་གཅིག་བྱས་ན་ཁྲག་ཁྲིག་དང་ཐེར་འབུམ་དེ་འདྲ་རྩི་ཡག་ཞིག་མེད་འགྲོ་བ་དང་བྱས། དེ་འདྲ་ཞིག་རེད། ས་དེ་འདྲ་ཡིན་དུས་གང་ལྟར་ད་དབྱིན་ཇི་སྐད་ལབ་ན་ཡག་ཤོས་རེད་ཤག་བི་ལི་ཡོན། འབྱུང་འགྱུར་བི་ལི་ཡོན་5འི་ནང་ལོགས་ལ་ཉི་མ་དེ་མེད་པ་ཆགས་འགྲོ་ཡ་རེད། འཛམ་བུ་གླིང་ཁོ་རང་ཡོངས་རྫོགས་ལ་དེ་ཡང་འགྱུར་བ་འགྲོ་བསྡད་ཡ་ཅིག་དུས་ཚོད་སླེབས་ཐུབ་ཀྱི་འདུག་བ། ད་ང་ཚོ་མིའི་འགྲོ་བ་དེའི་ནང་དེ་དུས་ཚོད་ཐུང་ཐུང་རུ་ཅིག་རིང་ལ་ཡང་མིའི་འགྲོ་བ་ཆགས། ད་མིའི་འགྲོ་བ་ཆགས་པའི་རིང་དེ་མིའི་ད་སྲོག་ཆགས་རིགས་འདྲ་མི་འདྲ་ཞེ་དྲག་མང་པོ་ཡོད་རེད། ད་སྟོང་ཕྲག་མང་པོ་ཡོད་རེད། སྟོང་ཕྲག་ཁྲི་ཕྲག་ཕལ་ཆེར་འབུམ་ཕྲག་ཡོད་རེད། རིགས་འདྲ་མི་འདྲ། ད་དེའི་ནང་ནས་མིའི་རིགས་དེ་བསམ་བློ་ཆེ་ཤོས་རེད། མིའི་ཀླད་པ་དེ་ཆེ་ཤོས་ཆགས་བསྡད་ཡོད་རེད། མིའི་ཀླད་པ་དེ་ཐོག་མར་མི་ཅིག་སྤྲེའུ་དང་འདྲ་སྤྲེའུ་འདྲ་པོ་རུ་ཅིག་གི་རིགས་དེ་ནས་ཡང་རིམ་པས་རིམ་པས་རིམ་པས་ད་འགྱུར་བ་རུ་ཕྱིན་བྱས། ད་འདས་པའི་ལོ་འབུམ་ཕྲག་ཁ་ཤས་ཅིག་ནང་ལོགས་ལ་ང་ཚོ་ད་མིའི་ཀླད་པ་དེ་འདྲ་ཞིག་ད་ཆགས་བྱས། དེའི་རྐྱེན་པས་བསམ་བློ་ཞེ་པོ་ཅིག་གཏོང་ཐུབ་མཁན་ཅིག་ད་ཆགས་འདུག་བ། དེའི་རྐྱེན་པས་རེ་དོགས་མང་པོ་ཞེ་པོ་ཡོད་བསྡད་པ་ཅིག་རེ་དོགས་མང་པོ་ཡོད་བསྡད་པ་དེའི་རྐྱེན་པས་སེམས་ལ་ཡ་སྡུག་བསྔལ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་མཁན། རེ་བ་མང་པོ་ཅིག་ཡོང་བསྡད་མཁན། དེ་འདྲས་ཀྱི་རྐྱེན་པས་ཨེ་ནི་མིའི་སྤྱི་ཚོགས་ནང་ལོགས་ལ་སེམས་ཅན་གཞན་དག་གི་སྤྱི་ཚོགས་དང་མི་འདྲ་མིའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་བསྡད་ཡ་ཅིག་ཐ་ན་རིམ་པས་རིམ་པས་ཀྱི་ད་མིའི་སྤྱི་ཚོགས་ནང་ལོགས་ལ་མི་དཔུང་བསྒྲིགས་ནས་གསོད་རེས་གཏོང་ཡག་གི་དམག་འཁྲུག་ཟེར་ཡག་དེ་མིའི་སྤྱི་ཚོགས་ནང་ལོགས་ལ་བྱུང་བ་རེད། ད་དུད་འགྲོའི་རིགས་ཁ་ཤས་ཁ་ཤས་ད་ཁོ་རང་ཚོ་ཕྲན་བུ་ཕྲན་བུ་ཁྱུ་རུ་བསྡེབས་བྱས་འཁྲུག་པ་རྒྱག་ཡག་དེ་ཡོང་གི་རེད་མ་གཏོགས་མི་ནང་བཞིན་གྱི་དེ་འདྲའི་གི་ད་འཁྲུག་པ་ཆེན་པོ་རྒྱག་ཡག་ཅིག་ད་ཡོད་མ་རེད། ཡང་སྒོས་ལྷག་པར་ཅན་དུ་ཐོག་མར་ད་ག་སོགས་རེད། Stone Age། རྡོ་ཡི་ད་དུས་རབས་གཅིག་རྡོ་བེད་སྤྱོད་བྱ་དུས་རབས་གཅིག་དེ་ནས་ག་ལེ་ག་ལེ་ལ་ཡ་ལྕགས་རིགས་བེད་སྤྱོད་བྱ་ཡ་དེ་ཆགས་ནས་ཨ་ནི་མཚོན་ཆའི་རིགས་དེ་ཆགས་བྱས། མུ་མཐུད་ད་མཚོན་ཆ་ཡར་རྒྱས་ཕྱིན་པའི་འབྲས་བུ་ལ་ཡ་ད་མིའི་སྤྱི་ཚོགས་ནང་ལོགས་ལ་འཁྲུག་པ་ཙམ་དུ་མ་ཟད་པའི་འཁྲུག་པའི་འོག་ནས་གཏོར་བཤིག་གཏོང་ཡག་དེ་ད་བསམ་ཡུལ་ལས་འདས་པ་བློ་ཡུལ་ལས་འདས་པ་ཡོང་བསྡད་ཡག་ཅིག་ཆགས། ད་ང་ཚོ་དུས་རབས་21་པ་འདི་ནང་ལོགས་ལ་ཡ་ད་ མི་མང་པོ་ཅིག་འཛམ་བུ་གླིང་འདིའི་སྒང་ལ་ད་འཚེ་བ་ཟེར་ཡ་དེ་ཡག་པོ་མི་འདུག་ཟེར་ཅིག་བཤད་བསྡད་ཡ་ཞིག་འདུག་ག། དམག་འཁྲུག་གི་འཚེ་བའི་ལམ་ནས་མི་གསོད་ཁྲག་སྦྱོར་བྱས་ནས་མིའི་དཀའ་ངལ་སེལ་ཡ་དེ་ཁག་པོ་ཞེ་དྲག་ཡིན་བསྡད་པ་ཅིག་ད་མྱོང་བས་གྲུབ་བྱས། ད་འཚེ་མེད་ཞི་བ་ཟེར་ཡ་དེའི་ལམ་ལ་ཡ་དོ་སྣང་གསར་པ་ཅིག་འཛམ་བུ་གླིང་འདི་སྒང་ལ་བྱས་ཡོང་གི་འདུག་དེ་འདྲའི་ཅིག་དུས་ཚོད་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་ཁོར་ཡུག་ཟེར་ཡ་གི་ད་གནད་འགག་ཅིག་ཆགས་ཡོང་གི་ཡོད་རེད། མིའི་གྲངས་ཀ་དེ་ཞེ་པོ་ཅིག་འཕེལ་རྒྱས་ཕྱིན། མི་དུང་ཕྱུར་60་ལྷག་ཅིག་ད་ཡོང་བསྡད་ཡག་གི་དུས་ཚོད་འདི་ཞིག་སླེབས། ཁྱེད་ཚོ་ནང་ལ་ཡ་ཌྲག་ཟ་མཁན་ཡོད་པས། སྤུ་གུ་ཁ་ཤས་ཟ་མཁན་ཡོད་རེད་ཟེར་འདུག་བ། དེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། དེ་རྒྱུན་ནས་བྱེད་རྒྱུ་ཡོད་མ་རེད། ཕན་ཐོགས་རྒྱུན་ནས་ཡོད་མ་རེད། ཅེས་སོ། ཅེས་བྱ་བ་དང་། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་ལ་ལྟ་སྟངས་མི་འདྲ་ཡོང་བསྡད་ཡ། ཅིག་སྔ་མོ་ཡིན་ན་ཅིག་ལུང་པ་སོ་སོའི་དོན་དག་ལ་ཅིག་ད་སྲོག་བློས་བཏང་ནས་འཁྲུག་པ་བརྒྱབ། མི་གསོད་ཁྲག་སྦྱོར་བྱས་བྱས་ན་དཔའ་བོ་ཆགས་ཐུབ་ཀྱི་རེད་བསམ་པ་རེད། མི་གསོད་ཁྲག་སྦྱོར་གྱི་འོག་ནས་རང་ཉིད་རྒྱལ་ཁ་ལོན་གྱི་རེད། རང་གི་རྒྱལ་ཁ་དེ་གཏན་དུ་རྒྱལ་བའི་རྒྱལ་ཁ་རེད་བསམ་པ་རེད། དེ་འདྲ་ཅིག་ད་དྲན་བསྡད་ཡ་ཅིག་དེ་འདྲའི་གི་ད་ལྟ་བ་དེ་ཕལ་ཆེར་འགྱུར་འགྲོ་གི་ཡོད་རེད། ག་རེ་ཟེར་ན་དངོས་ཡོད་གནས་ཚུལ་སྐོར་འགྱུར་འགྲོ་གི་ཡོད་རེད། ས་དེ་འདྲའི་ཅིག་གི་ད་དུས་ཚོད་ཅིག་རེད་འདུག་ག། དེ་འདྲའི་ཅིག་གི་དུས་ཚོད་ནང་ལོགས་ལ་ད་ང་ཚོ་བོད་པ་ཆ་བཞག་ནས་འཛམ་བུ་གླིང་འདི་སྒང་གི་ཅིག་དྲང་བདེན་གྱི་སྐད་ཆ་མེད་པ་རང་ཅིག་སྟོབས་ཀྱིས་ཨ་ནི་ད་དབང་བསྒྱུར་ཡག་སྟོབས་ཤུགས་ཀྱི་ཐོག་ནས་ཐག་གཅོད་བྱེད་ཡག་ཟེར་མཁན་ད་དེ་འདྲ་ཅིག་འཛམ་བུ་གླིང་འདི་སྒང་ལ་ཤུགས་ཆེན་པོ་ཆགས་ཡོང་བ་ཡིན་དུས་ཙང་ནས་གནས་སྟངས་འདིའི་འོག་ནས་ང་ཚོ་བོད་པའི་གནས་སྟངས་དེ་ད་དཀའ་ངལ་ནང་ལྷུང་བསྡད་ཡག་གི་གནས་ཚུལ་འདི་ཆགས་པ་རེད། ད་ང་ཚོའི་མི་རབས་དེ་དེ་འདྲ་ཅིག་གི་ད་དུས་ཚོད་སྒང་ལ་སླེབས་བསྡད་ཡོད་རེད། ད་དེ་འདྲའི་གི་དུས་ཚོད་འདིའི་རིང་གི་མི་རབས་ད་དཔེར་ན་ངའི་མི་རབས་བརྩིས་པ་ཡིན་ན་ད་ངའི་མི་རབས་ཀྱི་འདི་འདུག་ད་འགྲོ་བསྡད་ཀྱི་ཡོད་རེད། ངའི་ལོ་ཚོད་ཅིག་གི་མི་དེ་ཡི་དེ་མི་ཚེ་གསུམ་གཉིས་རྫོགས་ཚར་རེད། ད་མི་ཚེ་གསུམ་གཅིག་ལྷག་ན་ཨང་ཀི་དང་པོ་རེད། དེ་འདྲའི་ཞིག་ད་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་མི་ཡི་རིགས་མུ་མཐུད་བསྡད་ཀྱི་ཡོད་པ་ནང་བཞིན་ང་ཚོ་བོད་པ་ཆ་བཞག་ནས་མུ་མཐུད་ནས་བསྡད་ཀྱི་རེད། ད་ཁྱེད་རང་ཚོ་དེ་ཡི་དེ་བོད་མི་རིགས་མི་རབས་གསར་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་མི་རིགས་འདི་དུས་རབས་20་པ་ལ་གཏོགས་པའི་བཟོ་འདྲ་ཅིག་རེད། ཁྱེད་རང་ཚོའི་མི་རབས་འདི་དུས་རབས་21་པ་ལ་གཏོགས་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོའི་མི་ཚེའི་རྣམ་དཔྱོད་འདི་དུས་རབས་21་པའི་ནང་ལ་སྟོན་རྒྱུ་རེད། ད་ཁྱེད་རང་ཚོ་གཞོན་སྐྱེས་གཞོན་སྐྱེས་དེ་ཚོའི་གྲས་གཅིག་བྱས་ན་དུས་རབས་22་པ་དེ་མཐོང་གི་ཡོད་འགྲོ་མེད་འགྲོ། གཅིག་བྱས་ན་རེ་ཟུང་རེ་ཟུང་དུས་རབས་22་པ་དེ་མཐོང་མདོག་ཁ་པོ་རེད། གཞན་ཁྱེད་རང་ཚོ་མང་ཆེ་དེ་དུས་རབས་21་པ་དེ་ནང་ལོགས་ལ་ད་ཡ་ཚར་བྱས། དུས་རབས་21་པ་དེ་ནང་ལོགས་ལ་རྣམ་དཔྱོད་གཏོང་ཡག་ཡོད་པ་དེ་དུས་རབས་དེ་ནང་ལ་བཏང་། དུས་རབས་ད་གའི་ནང་ལོགས་ལ་ཕལ་ཆེར་ད་རྫོགས་འགྲོ་ཡག་རེད། ཡང་མི་རབས་གསར་པ་ཅིག་སླེབས་ཡོང་དགོས་པ། ད་ང་རང་ཚོ་བོད་པ་ཆ་བཞག་ན་ངས་བོད་རིགས་སྐོར་ཅིག་བཤད་སྙིང་འདོད་སོང་། ང་ཚོ་བོད་པ་ཆ་བཞག་ན། འཛམ་བུ་གླིང་འདི་སྒང་ལ་མི་རིགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད། བོད་པ་འཛམ་བུ་གླིང་འདི་སྒང་གི་ཡང་མི་རིགས་གཅིག་རེད། ང་རང་ཚོའི་གནས་སའི་ས་ཆ་དེ་ཡང་ས་ཆ་གཞན་དག་དང་མི་འདྲ་ཅིག་གི་ས་མཐོ་པོ། རྒྱ་མཚོ་ནས་ཡར་བརྩིས་པ་ཡིན་ན་མཐོ་ཚད་ཞེ་དྲག་མཐོ་པོ། དེ་དང་འབྲེལ་རེད། འཚོ་བའི་འགྲོ་སྟངས་རུ་གཅིག་དེ་འདྲ་གཅིག་ད་ཡོད་བསྡད་པ་ཅིག་རེད། དེ་འདྲ་གཅིག་ང་ཚོའི་ད་མི་རིགས་དེ་སྤྱིར་བཏང་བོན་པོའི་གཞུང་ནས་བཤད་པ་ཡིན་ན་ཕལ་ཆེར་ཆོས་རྒྱལ་གཉའ་ཁྲི་བཙན་པོ་གཉའ་ཁྲི་བཙན་པོ་བྱུང་ནས་ཕལ་ཆེར་ལོ་3000་ཟིག་བསམ་བྱུང་། ཁྱད་མཚར་ཅིག་རྩི་སྟངས་མི་འདྲ་ཞིག་འདུག་ད་དུང་དེའི་གོང་ལ་ཡང་བོན་གྱི་ཞང་ཞུང་གི་རྒྱལ་ཐོག་མང་པོ་ཅིག་བཤད་ཀྱི་ཧ་ལམ་20་སྐོར་ཅིག་བཤད་ཡག་འདུག་ས་ག་ད་བོད་མི་རིགས་འདི་ཅིག་ལོ་སྟོང་ཕྲག་བཞི་ལྔ་དེ་འདྲ་ཕྱིན་བསྡད་པ་ཅིག་ཏན་ཏན་རེད། སྔས་མ་སྔས་མ་ང་འདྲ་རྒྱ་མི་ཞིག་ཐུག་རེད། རྒྱ་མི་ས་ཞིབ། ཉམས་ཞིབ་བྱེད་མཁན་ཅིག་ས་འོག་གི་གནའ་རྫས་ལ་ཉམས་ཞིབ་བྱེད་མཁན་ཅིག་ཨར་ཀི་ཨོ་ལོ་ཇིསྟ་ཟེར་འདུག་ཨ། ཨར་ཀི་ཨོ་ལོ་ཇིསྟ་ཨོ་དེ་འདྲ་ཅིག་ ད་ཕྱི་ལོ་1970ནང་དེ་བ་རེད། ང་ཁོ་ཐུག་ཡག་དེ། ཁོ་གསང་བ་རབ་བྱེད་ང་ཐུག་པ་རེད། ཁོས་བོད་ནང་གི་ས་ཁུལ་ཁ་ཤས་ལ་ཡང་ཨ་ནི་ས་འོག་ནས་ཐོན་པའི་གནའ་རྫས་དེ་འདྲའི་ཁོ་ཞིབ་འཇུག་བྱེད་མཁན་ཡིན། ཁོ་པར་དེ་འདྲ་འཁྱེར་ཤག་ཁོས་ཨ་ད་རྙེད་བསྡད་པའི་གནའ་རྫས་དེ་ཚོའི་གྲས་དེ་ལོ་བརྩིས་པ་ཡིན་ན་ལོ་སྟོང་ཕྲག་བདུན་བརྒྱད་ཕྱིན་ཤག་ས་དེ་འདྲ་ཡིན་དུས་ཁོས་ང་ཡ་ཅིག་ཁོ་ང་གསང་བ་བྱེད་ཐུབ་པ་རེད་ལ། ཁོས་ནི་སྐད་ཆུང་ཆུང་རུ་བྱས་བྱས་ང་ཤོད་ཡ་ལ་ཡ་ཨ་ནི། བོད་ཀྱི་ད་སྤྱི་ཚོགས་ཀྱི་འཕེལ་རྒྱས་ཟེར་བ་རེད་པས། སི་ཝི་ལའི་ཟེ་ཤན་ཟེར་ཡ་དེ་ཨ་ནི་རྒྱ་ནག་གཞུང་གི་ཐོག་རྒྱ་ནག་གཞུང་གི་ཤོད་སྲོལ་བྱས་ན་རྒྱ་ནག་ནང་ཁུལ་ནས་ཚུར་ཨ་ནི་ག་ཚོད་རེད་དར་འཕེལ་ཕྱིན་པ་རེད་ཟེར་ནས་བཤད་ཀྱི་ཡོད་རེད་དེ། ཁོས་ས་འོག་ནས་རྙེད་པའི་ཅ་ལག་དེ་ཚོའི་ཐོག་ལ་ཞིབ་འཇུག་བྱས་པ་ཡིན་ན་དེ་བོད་ཀྱི་སི་ཝི་ལའི་ཟེ་ཤན་དེ་བོད་ཀྱི་ས་ཆ་རང་སྒང་ལ་ཡར་སྐྱེས་ཤག་མ་གཏོགས་རྒྱ་ནག་ནང་ཁུལ་ནས་ཚུར་སླེབས་མི་འདུག་ཁོ་དེ་འདྲ་ཟེར། འདི་ཕལ་ཆེར་ཡིན་ས་རེད། ང་ཚོ་བོད་རང་ཉིད་ནས་ད་སྤྱི་ཚོགས་འཕེལ་རྒྱས་ཡར་འགྲོ་བསྡད་ཡ་ཅིག་ད་གང་ལྟར་ག་ཚོད་རེད། བོད་ཀྱི་སི་ཝི་ལའི་ཟེ་ཤན་ཅིག་ང་ཚོ་ཆགས་བྱས་ཡིན་པ་རེད། ས་དེ་འདྲ་ཡིན་དུས་འོ་རེད་ད། ཁྱེད་རང་ཚོ་རྒན་པ་ཚོ་དེ་ད་ངས་ནམ་རྒྱུན་བཤད་བསྡད་ཡ་དེ་གོ་མྱོང་གི་རེད། ཡིན་ནའི་ད་ཁྱེད་རང་ཚོ་སྤུ་གུ་ཚོ་གཅིག་བྱས་ན་གོ་ཡོད་མ་རེད། ངས་ཅིག་བཤད་ན། སྔ་མོ་སྤྱི་ལོ་1940 ཞེ་གྲངས་དེ་ནང་ལོགས་ལ་ང་ལྷ་སར་ཡོད་རེད་པ། ད་40 ཞེ་གྲངས། 50 ང་གྲངས་ང་ལྷ་སར་ཡོད་རེད། ད་40 ཞེ་གྲངས་ཕལ་ཆེར་རེད། 50 40 ཞེ་གྲངས་ནང་ད་47 48 ཕལ་ཆེར་དེ་བ་རེད། ང་ཚོ་ད་ང་ཚོས་ད་དུས་བོད་པའི་འཇར་མན་འཇར་མན་ཟེར་དེ་རེད། ཨ་ཕི་ན་ད་ཧེན་རི་ཧ་ར་བོད་ད་རྒྱ་གར་ནས་བྲོས་བྱས་འདུག་སླེབས་པ་རེད། བྱས་ནས་དེ་དུས་ཨ་ཕི་ན་ད་གིས་ང་ཚོ་ད་ཅིག་འཛུགས་སྐྲུན་བྱེད་ཡ་ཅིག་དེ་འདྲས་ལ་ཡ་པོ་ད་མཁས་པ་ཡོད་རེད་ཟེར་ནས། ཨ་ཕི་ན་ད་གི་ལ་འགན་རུ་བསྐུར་བྱས་ཡི་གེ་གློག་ཁང་ཞིག་རྒྱག་ཡ་བྱས་པ་རེད། ཞང་ཐབ་གློག་ཁང་ཟེར་ཅིག་གློག་ཁང་དེ་རྒྱག་ཡ་གི་ནི་དོན་དག་ལ་ཡ་ཡུལ་མ་ཞང་ཐབ་གློག་ཁང་གི་ཡོལ་བོ་ཅིག་བྲིས་པ་རེད། ཡོལ་བོ་བཟོ་མཁན་ཨ་ཕི་ན་ད་རེད། ཨ་ཕི་ན་ད་གི་ཡོལ་བོ་མར་བྲིས་པའི་ཁ་ཐུག་ལ་ཡ་ཨ་ནི་ཉི་མ་གཅིག་ས་འདུག་སྔོག་པའི་ཁ་ཐུག་ལ་ཨ་ནི་ས་དོང་ཞིག་རྙེད་པ་རེད། དོང་ཤིང་གི་རུ་བ་ས་དོང་ཅིག་གཡམ་པ་སྐབས་བཤད་པའི་ས་དོང་ཅིག་ཁོས་གཡམ་པ་དེ་ཡར་བཀོག་བྱས་ལྟ་དུས་ཙ་ནས་དེའི་ནང་ལ་མིའི་རུས་པ། ད་མིའི་རུས་པ་ཅིག་གི་ཨ་ནི་དེའི་འཁྲིས་ལ་ཡ་ཅིག་དངུལ་ནི་དངུལ་ནི་རིགས་དེ་འདྲ་དང་དེ་འདྲའི་གི་ཅ་ལག་རོ་ཏོག་ཙམ་བྱས་དེ་འདྲ་ཅིག་གི་མིའི་རོ་ཅིག་རྙེད་པ་རེད་ད། ད་དེ་སྐབས་དེ་ཨ་ནི་མི་རང་གི་དེ་ཡང་གལ་ཆེན་པོ་རུ་བརྩིས་བྱས་ད་དོ་སྣང་ཡོང་གི་ཡོད་རེད་བ། བྱས་ནི་དེ་ཚུར་རྒྱ་གར་ལ་བཏང་ནས་དེ་ནས་གཞུག་གུ་ཡུ་རོབ་ལ་བལྟས་པ་ཡིན་ན་ཅིག་བྱས་བྱས་རུས་པ་དེ་ལོ་ག་ཚོད་ཕྱིན་མ་ཕྱིན་བརྟག་དཔྱད་བྱས་པ་རེད། བརྟག་དཔྱད་བྱས་ཙང་ནས་རུས་པ་དེ་ལོ་3000ཕྱིན་བཞག་ཟེར། ད་འདི་གིས་ག་རེ་བཤད་པ་རེད་ཟེར་ལབ་ན། ད་ག་རེ་ད་གང་ལྟར་ག་རེ་ར་འཕྲོད་པ་རེད་ཟེར་ལབ་ན། ལྷ་སའི་གཤོངས་འདི་གི་དེའི་ནང་ལ་མིའི་འགྲོ་བ་ཆགས་ཚར་ཅིག་ད་འདི་ཡིན་དུས་ང་ཚོའི་དཔེ་ཆའི་ནང་ལོགས་ལ་ཡ། ཨ་ནི་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ཨ་ནི་ལོ་200ལྷག་ཕྱིན་པའི་མཚམས་ལ་ཡ་ཨ་ནི་ཁ་བ་ཅན་གྱི་མཚོ་བྲི་ནས་མིའི་འགྲོ་བ་ཨ་ནི་རིམ་པས་ཆགས་ཡོང་གི་རེད་ཟེར་ཅིག་ང་ཚོ་ནམ་རྒྱུན་བཤད་སྲོལ་ཡོད་རེད་བ། ད་དེ་དང་འགལ་འདུ་ཞིག་སླེབས་ཀྱི་ཡོད་རེད། ཤེས་སོང་ཨ། འགལ་འདུ་འདི་ག་འདྲ་སེལ་དགོས་རེད་ཟེར་ལབ་ན། ངས་བསམ་ན་ངས་ནམ་རྒྱུན་འདུག་སེ་འགྲེལ་བཤད་རྒྱག་གི་ཡོད། དེའི་འགལ་བ་དེ་སེལ་ཡག་ལ་ཡ། བཅོམ་ལྡན་འདས་ཀྱིས་ཨ་ནི་ང་མྱ་ངན་ལས་འདས་ནས་ལོ་200ཕྱིན་པའི་མཚམས་ལ་ཡ་ཨ་ནི་ཁ་བ་ཅན་དུ་མཚོ་བྲི་ནས་མིའི་འགྲོ་བ་ཆགས་ཀྱི་རེད་ཟེར་གསུངས་བསྡད་ཡ་དེ་ཕལ་ཆེར། ཡང་ཕྱོགས་གཅིག་ནས་མིའི་འགྲོ་བ་དམིགས་བསལ་རུ་གཅིག་བཤད། གཉིས་ནས་ཨ་ནི་ཁ་བ་ཅན་དུ་མཚོ་བྲི་ཟེར་ཡག་གི་ཁ་བ་ཅན་ཟེར་ཡག་གི་སྤྱི་མིང་འདི་བྱེ་བྲག་ཨ་ནི་ལྷ་སའི་ འོ་ཐང་གི་མཚོ་ཟེར་དེ། ལྷ་ས་མཚོ་གཅིག་ཡོད་ཐག་ཆོད་རེད། འོ་ཐང་གི་མཚོ་ཟེར་དེ་ལ་དགོངས་ནས། དེ་རིམ་པས་རིམ་པས་ཀྱི་མཚོ་དེ་མར་བྲི་གི་རེད། བྱས་ནས་ཕལ་ཆེར་འདི་གཅིག་ལ་སྦྱར་རེ་ཡིན་ན་སྦྱར་ཆོག་ག་ད་ལྷ་ས་ཡ། བྱས་ཙང་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ་བོད་ལ་མི་མེད་པའི་སྐད་ཆ་མེད་པ་བྱས། ལྷ་ས་དཀྱིལ་དེ་འོ་ཐང་གི་མཚོ་ཅིག་ཡོད་པ་བྱས། ཨ་ནི་རིམ་པས་ཀྱི་འོ་ཐང་མཚོ་དེ་མར་བྲིས་བྱས་མཚོ་ཆུང་ཆུང་ཆགས་ནས། ཨ་ནི་ཆོས་རྒྱལ་སྲོང་བཙན་ཁ་ཐུག་ལ་ཡ་གཙུག་ལག་ཁང་བཞེངས་པའི་ལོ་རྒྱུས་ཡོད་རེད་པ། དེ་དང་འབྲེལ་ཆོག་པ་བྱས། ད་མིའི་འགྲོ་བ་དེ་རྩེད་ཐང་ཟེར་དུས་ལ་ཡང་མིའི་བོད་པའི་མི་རིགས་ཡང་མི་རིགས་ཟུར་ཟའི་ཅིག་ཕལ་ཆེར་བྱུང་སྲིད་པ་རེད་ཡང་། སྤྱིར་བཏང་ང་རང་ཚོ་ཨན་ཐྲོ་པོ་ལོ་ཇི་ཟེར་དེ་བཤད་པ་ཡིན་ན་ཕལ་ཆེར་བོད་པའི་མི་རིགས་ནང་ལོགས་ལ་ཡང་ཕྲན་བུ་ཕྲན་བུ་རིགས་རུས་མི་འདྲ་དེ་འདྲ་ཕལ་ཆེར་མེད་འགྲོ། དཔེར་ན་ང་ཚོ་མ་གཞི་ནས་འབྱུང་བའི་ཆ་ནས་ཕྲན་བུ་ཁྱད་པར་དེ་ཡོང་གི་རེད་དེ། སྤྱིར་བཏང་དཔེར་ན་རུས་སྒྲོམ་གྱི་འགྲོ་སྟངས་དེ་དབུས་གཙང་གི་མིའི་རུས་སྒྲོམ། ཁམས་པའི་རུས་སྒྲོམ། ཨ་མདོའི་རུས་སྒྲོམ། ཏོག་ཏོག་ཙམ་མི་འདྲ་འདུག་ག་ད་ཞིབ་ཚགས་པོ་ཐོག་ལ་ང་ཚོ་ཞིབ་འཇུག་བྱས། ལོ་ཡ་ཅིག་ག་ཚོད་རེད། ད་བརྒྱ་ཕྲག་སྟོང་ཕྲག་ཡ་དེ་ཡིན་ནས་ང་ཚོ་ཞིབ་འཇུག་བྱས་པ་ཡིན་ན། ང་རང་ཚོ་ཡ་མིའུ་གདུང་དྲུག་ཟེར་ཡ་རོ་དེ་འདྲའི་གི་ང་ཚོ་རུས་ཤིག་བརྩི་ཡ་བྱེད་པ་རེད། ཅིག་དེ་འདྲའི་གི་ཐོག་ནས་བྱས་ནི་འགྲེལ་བཤད་རྒྱག་ཡ་ཅིག་མེད་འགྲོ། ད་གང་ལྟར་ད་ངས་བཤད་ཡ་དེ་ལྷ་ས་འོ་ཐང་གི་མཚོ་ཟེར་ཡ་ད་དེ་མར་ག་ལེ་ག་ལེ་ག་ལེ་བྲིས་བྱས། དེའི་སྒང་ལ་ད་ཅིག་གཙུག་ལག་ཁང་བཞེངས་ཡག་མཚོན་པའི་དེ་ཚོའི་གྲས་དེ་ད་གཞུག་གུ་ཆགས་པ་དེ་གསལ་པོ་ཞེ་དྲག་རེད། ད་ལྷ་སའི་གཤོངས་དེ་མཚོ་ཡིན་པ་དེ་ཡང་ང་ཅིག་གསལ་པོ་ཤེས་ཀྱི་ཡོད། སྤྱི་ལོ་1952 53་དེ་བ་རྒྱ་མི་ད་རྒྱ་མི་བོད་ལ་སླེབས་ཚར་རེད། རྒྱ་མི་ཡང་ཅིག་ས་ཞིབ་བྱེད་མཁན་དེ་འདྲས། ས་ཆ་ཞིབ་འཇུག་བྱེད་མཁན། གཏེར་ཁ་དང་དེ་འདྲ་ཡོད་མེད་ཞིབ་འཇུག་བྱེད་མཁན་དེ་འདྲའི་ཚོགས་ཁག་ཅིག་ལྷ་ས་ཡང་འབྱོར་བ་བྱས། དེ་ལྷ་སའི་ཉེ་འཁོར་དུ་བ་ད་ཉམས་ཞིབ་བྱས་ནས་ལྟ་སྐོར་ལ་ཕྱིན་པ་རེད། དེ་ཡི་གེ་ཉག་རི་ཕུ་ཉག་རི་ཟེར་ཞོར་ད་འཕན་པོ་གོ་ལ་དང་དེ་ཚོ་ཡོད་སའི་རྒྱ་རྒྱུད་ཀྱི་ཉག་རི་ཟེར་དེ་ཕལ་ཆེར་མེད། ཡིན་ནའང་དེ་རྡོག་དེ་ཕུ་བ་ཞིག་ལ་ཡིན་ན་ཅིག་རི་མཚམས་གཅིག་ལ་ཡ་ཁོས་དེ་ཞིག་རྙེད་ཤག་རྡོ། ཤིང་གི་ལོ་མ། ད་གསལ་པོ་ཞིག་ཡོད་བསྡད་པ་ཅིག་གང་ལྟར་ད་ཤིང་གི་ལོ་མ། ཨེ་ནི་རྡོ་ལ་ཕར་འགྱུར་བསྡད་པ་ཅིག་གིས་ཁོ་དེ་འདྲ་ཞིག་ད་དེང་སང་ཡོང་གི་འདུག་ག་ང་ཚོ་སོག་ཤུལ་སོག་ཤུལ་ཟེར་ཟེར་ཡོང་གི་འདུག་ག་འོ་དེ་འདྲ་ཞིག་ཁོས་རྙེད་པ་རེད། རྙེད་ནི་ད་རྙེད་པ་དེ་གིས་ག་རེ་ད་ག་སོག་རེ་བོད་ཀྱི་ར་སྤྲོད་བྱས་པ་རེད་ལབ་ན། སྔ་མོ་རི་དེའི་མཚམས་བར་དུ་མཚོ་ཡིན་པ་ཅིག་དེ་དུས་རི་དེ་དང་ཕྱིས་སུ་ད་ལྷ་སའི་གཡས་གཡོན་གྱི་རི་དེ་ཚོ་དེ་དཔེར་ན་ལྷ་སའི་བྱང་རྒྱུད་ཀྱི་རི་དེ་ད་ཕལ་ཆེར་དེ་རེད། ད་རི་སྐམ་པོ་རུ་ཅིག་རེད། ད་ལྷ་སའི་ལྷོའི་རི་རྒྱུད་ཁ་ཤས་ད་སྤང་རི་ཡོད་རེད་མ་གཏོགས་གཞན་བྱང་རྒྱུད་དེ་ཚོ་མང་ཆེ་ད་ཤིང་ཕུང་པོ་ཆུང་ཆུང་དེ་མ་གཏོགས་གཞན་དེ་མེད་བསྡད་པ་ཅིག་རེད་འདུག་ག་སང་སྔ་མོ་དེ་གི་དེ་མཐའ་ལ་ཡ་ནགས་ཚལ་ཡོད་བསྡད་པ། ཤེས་སོང་ང་། ནགས་ཚལ་གྱི་འོག་ལ་ཡ་མཚོ་ཡིན་བསྡད་པ་ཅིག་འདི་ར་འཕྲོད་བྱུང་བ་དང་། ཤིང་གི་ལོ་མ་གཅིག་ཨེ་ནི་ཆུའི་ནང་མར་ཟགས་ནས་ཨེ་ནི་ཁོ་མ་རུ་རུ་བྱས་བྱས་ཅིག་འདག་པ་རུ་དེ་འདྲ་དང་དེ་འདྲ་གི་ཕར་མནན་བྱས་རླུང་མ་འགྲོ་བ་ཅིག་བསྡད་པ་ཡིན་ན་ཁོ་རིམ་པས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 ་ཀྱི་རྡོ་ཆགས་འགྲོ་གི་འདུག་ག་འདུག་ག་ཤིང་སྡོང་པོ་དེ་འདྲའི་རྡོ་ཆགས་འགྲོ་གི། ལོ་མ་དེ་འདྲའི་རྡོ་ཆགས་འགྲོ་གི་འདུག་ག་ས་ད་དེ་འདྲའི་ཆགས་པ་ལ་ཡང་ལོ་ས་ཡ་མང་པོ་ཅིག་འགྲོ་དགོས་ཀྱི་འདུག་ག་བྱས་ཙང་ཀ་ལོ་ས་ཡ་མང་པོའི་གོང་ལ་ལྷ་སའི་གཤོངས་དེ་དེ་རྒྱ་མཚོ་ཡིན་པ་དེ་གསལ་པོ། རྒྱ་མཚོ་ཟེར་ནས་མི་འདུག་མཚོ་ཡིན་པ་དེ་གསལ་པོ་ཞེ་དྲག་རེད། བྱས་ཙང་ཀ་རིམ་པས་རིམ་པས་ཀྱི་ད་ལོ་ཁྲི་ཕྲག་ཁྲི་ཕྲག་ནང་སྟོང་ཕྲག་ཁྲི་ཕྲག་ནང་ལོགས་ལ་ཨེ་ནི་ག་ལེ་ག་ལེ་ད་གངས་དེ་ཚོ་བྲལ་ཏེ་མར་བཞུར། ད་དུས་དུས་ཡང་ག་འདྲ་ཡིན་ན་ད་མཚོ་ག་འདྲ་དེ་གཡས་གཡོན་དུ་ག་འདྲ་བྱོས་འགྲོ། ད་འདུག་མར་ཕྱིན་པ་དེ་ཨེ་ནི་མཚོ་དེ་མར་ག་ལེ་ག་ལེ་ག་ལེ་ཆུང་ཕྱིན་པ། ད་འདི་གི་ས་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁ་བ་ཅན་དུ་མཚོ་ཁྲིད་ནས་གསུངས་བསྡད་ཡ་དེའི་རྒྱུ་མཚན་དེ་བསམ་སྟངས་ཡོད་པ་བྱས། ཡང་བོད་ཀྱི་མི་རིགས་ཆགས་ནས་ཅིག་ཉུང་ཤོས་ལ་ཡ་ལོ་ཁྲི་ཁ་ཤས་ཕྱིན་པ་དེ་ག་ཚོད་རེད། ཡང་ཁུངས་ག་ཚོད་ད་ར་འཕྲོད་གསལ་པོ་ཡོད་པ་བྱས། དེ་འདྲ་ཞིག་ང་ཚོ་བཤད་མི་འགྲོ་བསམ་གི། བྱས་ང་ཚོ་བོད་མི་རིགས་འདི་དེ་འདྲའི་ཅིག་གི་ད་ས་མཐོའི་སྒང་ལ་ཡོད་བསྡད་པའི་མི་རིགས་ཤིག་བྱས། ཨེ་ནི་ནང་ཆོས་མ་དར་གོང་ལས་བོན་གྱི་ཆོས་ཡོད་རེད་ལ། བོན་ཆོས་ཀྱི་ཐོག་ནས་ད་ཕྱིས་སུ་བོན་ནང་བཞིན་གྱི་རྒྱལ་པོ་ཅིག་ད་ཡིན་མིན་མི་ཤེས་ཏེ། གང་ལྟར་ ག་ལ་གང་འཚམ་གྱི་རིག་གནས་ཡོད་བསྡད་པའི་ད་རིག་གཞུང་ཟེར་ནས་མི་འདུག་ཆོས་བརྒྱུད་ཟེར་ནས་མི་འདུག་དེ་འདྲ་ཞིག་ཆགས་བསྡད་ཡོད་པ་རེད། དེ་དུས་ནས་སྨན་གཞུང་བོད་པ་རང་གི་སྨན་གཞུང་ཅིག་ཡོད་ས་རེད། ད་བོན་གཞུང་གི་ཐོག་ནས། ས་དེ་འདྲ་ཡིན་དུས་ས་ནས་ད་དེ་ང་རང་ཚོའི་མེས་པོའི་ད་ག་སོགས་ཆོས་བརྒྱུད་ཟེར་ནས་མི་འདུག་མེས་པོའི་རིག་གཞུང་ཟེར་ནས་མི་འདུག་འགྲོ་སྟངས་འདི་བཞིན་པ་རེད། དེ་ནས་རིམ་པས་རིམ་པས་ཀྱི་དུས་རབས་བདུན་པ་བརྒྱད་པ་དེ་ཚོའི་སྐབས་ལ་ཡང་ཨ་ནི་རིམ་པས་ཀྱི་ཨ་ནི་ད་སངས་རྒྱས་ཀྱི་ཆོས་བོད་ལ་ཡང་དར་ནས། དེ་ནས་ང་ཚོ་བོད་པའི་རྣམ་དཔྱོད་རང་བཞིན་གྱི་རྣམ་དཔྱོད་ཡག་པོ་ཡོད་བསྡད་པ་དེ་ད་ཞེ་པོ་ཅིག་གི་ཕལ་ཆེར་ཡར་རྒྱས་ཕྱིན་པ་དེ་གསལ་པོ་རེད། དེ་ཡིན་པ་དེ་བོད་ཀྱི་མཁས་པས་བྲིས་བཞག་པའི་ཨ་ནི་སངས་རྒྱས་ཀྱི་པའི་གཞུང་གི་གཞུང་དེ་ཚོའི་གྲས་དེ་ད་འདུག་བསྡུར་ཡོང་དུས་ཙང་ནས་རྒྱ་གར་མཁས་པ་ཚོས་མཛད་བཞག་པའི་གཞུང་དང་ང་ཚོ་བོད་པའི་མཁས་པས་མཛད་བཞག་པའི་གཞུང་བསྡུར་ཡོང་དུས་ཙང་ནས་དངོས་གནས་བོད་ཀྱི་མཉམ་པ་རུ་ཡོང་ཐུབ་ཡག་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པའི་རྣམ་དཔྱོད་དེ་རང་བཞིན་གྱི་རྣམ་དཔྱོད་ཡག་པོ་ཡོད་བསྡད་པའི་ཐོག་ལ་ཨེ་ནི་རྣམ་དཔྱོད་དེ་བོད་པའི་རྩལ་དུ་བཏོན་ནས་རྣམ་དཔྱོད་གོང་འཕེལ་ཡོང་ཡག་གི་གོ་སྐབས་འཕྲད་པའི་ཁ་ཐུག་ལ་བོད་པའི་རྣམ་དཔྱོད་ཀྱི་རྩལ་དངོས་གནས་རང་ཅིག་པའི་ཕུལ་དུ་བྱུང་བ་ཅིག་ང་ཚོ་སྟོན་ཐུབ་མཁན་ཅིག་ཏན་ཏན་རེད་ཤག་ས་དེ་འདྲ་ཡིན་དུས་ད་རེས་ཁ་སང་ད་བོད་པའི་དཔེར་ན་བོད་པའི་རིག་གཞུང་ལབ་དུས་ཙང་ནས་ད་མཐར་གཏུགས་ཡོང་ན་བོད་ཀྱི་ནང་ཆོས་དང་འབྲེལ་བ་ཤུགས་ཆེན་པོ་བཞག་ཡོད་རེད། ས་དེ་ང་ཚོ་བོད་པའི་ཅིག་སྒྱུ་རྩལ་གྱི་རིགས་དེ་ཚོ་གྲས་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། བོད་པའི་སྨན་ཆ་བཞག་ནས་སངས་རྒྱས་ཀྱི་ཆོས་རྒྱ་གར་ནས་བསྒྱུར་བའི་རྗེས་ལ་ཡ་ཨ་ནི་རྒྱ་གར་གྱི་ད་སྨན་གཞུང་དང་འབྲེལ་བ་ཡོད་བསྡད་པ། རྒྱ་ནག་གི་སྨན་གཞུང་དང་འབྲེལ་བ་ཡོད་བསྡད་པ། དེ་ག་ས་རེད། ཡུ་ན་ནི་ཟེར་བའི་པར་ཤི་ཡ་ཕལ་ཆེར་སྔ་མོ་དེ་འདྲ་ཡིན་ས་རེད། ཕལ་ཆེར་པར་ཤི་ཡ་དེ་ཚོའི་དང་འབྲེལ་བ་ཡོད་བསྡད་པ་དེ་འདྲའི་ཅིག་ང་ཚོ་བོད་པའི་སྨན་གཞུང་ཆ་བཞག་ནས་མ་གཞི་ཕྱི་ལོགས་ནས་སྨན་གཞུང་གི་ད་རིགས་མང་པོ་ཞིག་ལས་ལྷག་པར་རྒྱ་གར་གྱི་སྨན་གཞུང་དེ་ཚོའི་ཐོག་ནས་ད་ཤུགས་རྐྱེན་ཐེབས་བསྡད་པ་ཆགས་བྱས། གང་ལྟར་བོད་ཀྱི་ཅིག་ག་སོགས་རེད། སྒྱུ་རྩལ། ཅིག་སྨན། ཨ་ནི་བསམ་བློའི་ལྟ་གྲུབ། དེ་གྱད་དེ་ད་རིམ་པས་རིམ་པས་རྒྱ་གར་ནས་ཚུར་ད་ཤུགས་རྐྱེན་ག་ས། དེའི་ཐོག་ལ་ཡང་འཛམ་བུ་གླིང་འདི་སྒང་ལ་ད་རེས་ཁ་སང་དོ་སྣང་ཆེན་པོ་ཅིག་སླེབས་ཡོང་གི་འདུག་ག་ལྷག་པར་དུ་ཡང་ཨ་ནི་སངས་རྒྱས་ཀྱི་ཆོས་ནས་བཤད་བཞག་པའི། དམིགས་བསལ་སངས་རྒྱས་ཀྱི་ཆོས་ལ་དོ་སྣང་བྱས་པ་ཡིན་དང་མིན་ཟེར་ཡ་དེ་གནས་ཚུལ་ཁ་ཁ་རེད་དེ། སངས་རྒྱས་ཀྱི་ཆོས་ནས་བཤད་བཞག་པའི་ལྟ་གྲུབ། རིག་གནས་དེའི་རིགས་ཐོག་ལ་དེ་རིང་ཁ་སང་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་ལ། དཔེར་ན། འཛམ་བུ་གླིང་འདི་སྒང་གི་ལ་ཡ་ད་ལོ་སྟོང་ཕྲག་གི་རིང་ལ་ཡ་གནས་བསྡད་ཡག་གི་ཆོས་ཟེར་ཡ་དབྱིན་ཇི་སྐད་religion་ཟེར་ཡ་གཅིག་བྱས་རེད་པ། ད་དཔེར་ན་Judaism་ཆ་བཞག་ན་ཧ་ལམ་ལོ་སྟོང་ཕྲག་བཞི་ལྔ་ཕྱིན་པ་མེད་འགྲོ། བྱས་ག་འདྲ་ད་སྔ་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་ཡེ་ཤུའི་ཆོས། དེ་ནས་ནི་ཁ་ཆེའི་ཆོས་བྱས་ནས་religion་ཟེར་ད་གཅིག་བྱས། ད་དེ་སྔ་མོ་མིའི་སྤྱི་ཚོགས་ནང་ལོགས་ལ་religion་ཟེར་ཡ་དེ་ད་ཤེས་ཡོན་གྱི་བསྟི་གནས་རུ་ཤེས་ཡོན་གྱི་གཞི་མ་རུ་དེ་religion་གིས་ཟིན་གྱི་འདུག་བ། རེད་བ། ད་ནི་ཡུ་རོབ་ཀྱི་ལོ་རྒྱུས་ཆ་བཞག་ནའི་རེད། ད་ལུང་པ་ག་པར་ཆ་བཞག་ནའི་ང་ཚོ་བོད་ལ་ཆ་བཞག་ན་དེ་འདྲ་ཞིག་བསྡད་པ་རེད་བ། ད་ཆོས་བརྒྱུད་ཁག་དེ་རིགས་ཟིན་པ་རེད་བ། བྱས་ནས་འོ་ད་རིམ་པས་རིམ་པས་ཀྱི་modern science་ཟེར་ཡ་དེ་ཚན་རིག་ཟེར་ཡ་དེ་ཡར་འདུག་སེ་ཡོང་དུས་ཙང་ནས་ཨ་ནི་ཆོས་ཟེར་ལབ་དུས་དད་པ་གཙོ་བོ་བྱེད་དེ་ད་religion་ཟེར་ཡ་དེ་ད། ང་ཚོ་བོད་སྐད་ནང་གི་ཆོས་དང་དབྱིན་ཇི་ག་ཚོད་རེད། ལེགས་སྦྱར་སྐད་ནང་ལོགས་ལ་དྷརྨ་ཟེར་ཡ་དེ་གོ་བ་ཏོག་ཙམ་ཁ་ཁ་རེད། religion་ཟེར་དེ་ད་དབྱིན་ཇིའི་ཚིག་religion་ཟེར་དེ་དེ་གཙོ་བོ་faith་རེད་དོ་བ། དད་པ་བྱེད་དེ་ཅིག་བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་ཆོས་ཀྱི་religion་ཟེར་དེ་དེའི་ནང་ལ་ཡ་དད་པ་གཙོ་བོ་རེད་མ་གཏོགས་བརྟག་དཔྱད་བྱེད་ཡ་དེ་ཞེ་དྲག་ཡོད་མ་རེད་པ། ད་modern science་ལ་ཡིན་དུས་ཙང་ནས་དད་པ་མ་རེད། བརྟག་དཔྱད་བྱེད་ཡ་དེ་རེད་པ། ས་དེ་འདྲས་ཀྱི་རྐྱེན་པས་ད་དུས་རབས་18་19་ནས་མར་བྱས་ནས་ཨེ་ནི་ཚན་རིག་ཡར་འདུག་དར་ཡོང་དུས་ཙང་ནས་ཆོས་religion་ཟེར་ཡ་དེ་ལ་དོ་སྣང་ཏོག་ཤུགས་ཆུང་འགྲོ་བསྡད་ཡ། ཨེ་ནི་religion་ནང་ལོགས་ལ་ཅིག་དཀོན་མཆོག་གི་བཀའ་བརྩི་ཡ་སོགས་ཅིག་དང་དཀོན་མཆོག་ལ་དད་པ་བྱེད་ཡ་ཅིག་མ་གཏོགས་མེད་དེ་ཆགས། འདི་ནང་ལ་ཡ་རབས་ སྤྱོད་བཟང་གི་བསླབ་བྱ་མང་པོ་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། རེད་དེ་ཡིན་ནའི་རིག་པས་དཔྱད་པ་བྱས་ནས་མིའི་རྣམ་དཔྱོད་དེ་རྩལ་དུ་བཏོན་ནས་བོད་ཀྱི་བེད་སྤྱོད་བྱེད་ཡག་རོ་ཞེ་དྲག་མེད་བསྡད་པ་ཅིག་འདུག་ག་ད་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ཡག་རེད། གོཌ་ཟེར་ནས་ལབ་ཡོང་དུས་ཟེར་ནས་ཨེ་ནི་ཐ་མ་རུ་དེ་ད་བསམ་དུ་མེད་པ་རེད། བརྗོད་དུ་མེད་པ་རེད་ཟེར་ནས། སྔས་མ་ང་དེ་དབྱིན་ཇིའི་ཡང་ད་BBC་ཆོས་སྐོར་སྡེ་ཚན་ལས་ཀ་བྱེད་མཁན་ཅིག་ང་ཅིག་ཐུག་མྱོང་། ད་སྔས་མ་སྔས་མ་རེད། ཁོས་འདི་ཟེར། ཆོས་སྐོར་དག་སྐད་ཆ་ནི། ཨེ་ནི་ང་ཚོ་མིས་དཀོན་མཆོག་ཟེར་ཡག་དེ་ག་འདྲ་ཅིག་ཡིན་པ་ཤེས་མ་ཐུབ་ཡག་དེ་དཀོན་མཆོག་གིས་བཟོས་པ་རེད། དེ་དཔེ་ཞེ་པོ་ཅིག་འདིར་ས་དཔེ་དེ་ངོ་མཚར་ཆེན་པོ་རེད། ང་ཚོ་དཀོན་མཆོག་ཟེར་དེ་གོཌ་ཟེར་དེ་ག་འདྲ་ཅིག་པ་དེ་ང་ཚོ་ཤེས་ཐུབ་མ་རེད། དེ་ཤེས་མ་ཐུབ་ཡག་ཅིག་གོཌ་གིས་བཟོས་པ་དེ་ཧ་ལས་པའི་ངོ་མཚར་ཆེན་པོ་རེད། ཁོས་འདི་ཟེར་འདུག་བྱས་ཙང་ཀ་ད་འདུག་སེ་སྐྱེལ་དགོས་འདུག་ག་མ་གཞི་ང་ཚོའི་དཔེ་ཆའི་ནང་ལོགས་ལ་སྨྲ་བསམ་བརྗོད་མེད་ཟེར་དེ་ལ་ཡོད་ཡོད་རེད་དེ། ཡིན་ནའི་དེ་འདྲ་རང་གིས་གོ་ཡག་མ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས། རི་ལི་ཇན་ལབ་དུས་དད་པ་བྱེད་འགྲོ་དེ་ཡ། སའེན་སི་ལབ་དུས་ཙང་ནས་བརྟག་དཔྱད་བྱས་ནས་བསམ་བློ་བཏང་བརྟག་དཔྱད་བྱས་འདུག་ཟེར་ནས་ར་འཕྲོད་ཡག་ཡོད་བསྡད་པ་ཅིག་སྒང་ལ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཁོ་གཉིས་འདུག་ཁ་ཁ་རུ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲའི་གཅིག་གི་ད་དུས་ཚོད་ནང་ལ་ཨེ་ནི་སའེན་སི་ནང་ལ་དོ་སྣང་ཡོད་མཁན་གྱི་མི་གཅིག་གིས་ཆོས་ཀྱི་ཐོག་ནས་ཚུར་ད་ནི་སའེན་ཊིསི་ཊི་ཚན་རིག་པ་སྒེར་གྱི་སོ་སོ་མི་ཆགས་སྡང་རེ་དོགས་བདེ་སྡུག་ཟེར་ཡ་དེ་ཡོད་པ་ཡིན་ཙང་དེ་འདྲའི་གི་སྡུག་བསྔལ་མྱངས་པའི་ཁ་ཐུག་ལ་མི་དཀོན་མཆོག་ལ་ཡིད་ཆེས་བྱེད་ཡ་དཀོན་མཆོག་ལ་གསོལ་བ་བཏབ་ཡ་ཡོང་གི་རེད་མ་གཏོགས། ཁོ་རང་གི་སློབ་སྦྱོང་གི་སྡེ་ཚན་ནང་ལོགས་ལ་ཆོས་ཕྱོགས་ཀྱི་ཐོག་ནས་ཕར་ལེགས་ཆ་བླང་ཡག་ཅིག་དང་ཆོས་ཕྱོགས་ཀྱི་ཐོག་ནས་རིག་པ་གསར་པ་ལེན་ཡག་ཧ་ལམ་ཡོད་མ་རེད། དེ་སོང་ཨ། ཚན་རིག་པ་གཅིག་གིས་ཁོ་རའི་ཚན་རིག་གི་ཕ་གི་ག་སོགས་རེད། དེ་ལས་ཀ་བྱེད་སའི་ཕིལ་འདིའི་ནང་ལོགས་ལ་བའི་བལ་ནང་ལོགས་ནས་བསླབ་བྱ་ལེན་ཡག་ཀོ་རཱན་ནང་ལོགས་ནས་བསླབ་བྱ་ལེན་ཡག་ཕལ་ཆེར་ཡོད་མ་རེད། དེ་སོང་། ད་ནང་ཆོས་སྤྱིར་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པ་གཅིག་པོ་མ་རེད། ཤྲི་ལང་ཀ། འབར་མ། ཐའི་ལེན་དེ་ཚོའི་ནང་པ་མང་པོ་ཡོད་རེད། རྒྱ་ནག་ལ་ཡོད་རེད། ཇ་པན་ལ་ཡོད་རེད། ཀོ་རི་ཡ། ཝེ་ནམ་དང་ལུང་པ་མང་པོ་ཞིག་ཡོད་རེད་པ། ད་ལུང་པ་འདི་ཡི་དེ་ད་ནུབ་ཕྱོགས་པ་འབྲེལ་བ་སྔ་མོ་ནས་ད་ཞེ་དྲག་བྱུང་བསྡད་ཡོད་རེད། ནང་པའི་ལུང་པ་མང་པོ་ཅིག་དབྱིན་ཇིའི་མི་སེར་སྤེལ་ཡུལ་འོག་ལ་བསྡད་པ་རེད། ད་ག་ནང་བཞིན་ཧྥ་རན་སིའི་མི་སེར་སྤེལ་ཡུལ་འོག་ལ་བསྡད་པ་རེད། དེ་དུས་ནས་འབྲེལ་བ་ཞེ་དྲག་ཡོད་རེད་དེ། ཡིན་ནའི་ནུབ་ཕྱོགས་པའི་ཚན་རིག་པའི་ནང་ནས་ནང་ཆོས་ནས་ཚུར་རིག་པ་བསླབ་ཡག་གི་འབད་རྩོལ་བྱེད་མཁན་ཧ་ལམ་བྱུང་ཡོད་མ་རེད། ད་ཨའིན་སི་ཊའིན་ཚན་རིག་པ་མཁས་པ་ཆེན་པོ་འདི། སྙན་གྲགས་ཆེན་པོ་འདི་གིས་ནང་ཆོས་ལ་དོ་སྣང་ཅིག་སླེབས་བྱས། མ་འོངས་པ་ལ་ཚན་རིག་དང་ཆོས་མཉམ་དུ་འགྲོ་ཡག་ཅིག་ཆགས་པ་ཡིན་ན་ནང་ཆོས་ཀྱི་ད་ཚན་རིག་པ་མཉམ་དུ་འགྲོ་གི་རེད་ཟེར་ཡག་ཅིག་ཁོང་གིས་ཅིག་བཤད་ཡོད་རེད། མ་གཏོགས་གཞན་དམིགས་བསལ་ནང་ཆོས་ཀྱི་ནང་ནས་ཚན་རིག་པས་ཚུར་རེ་བ་བརྒྱབ་བྱས་བསླབ་ཡག་དེ་བྱུང་མྱོང་ཡོད་མ་རེད། ད་འདས་པའི་ལོ་20་རྩ་གྲངས་ནང་ལ་གཞི་ནས་བོད་ཀྱི་ནང་ཆོས་ཀྱི་སྡེ་ཚན་ཅིག་གི་ནང་ནས་བོད་ཀྱི་ནང་ཆོས་ཀྱི་ཨེ་ནི་ག་ཚོད་རེད། བོད་ཀྱི་ད་རིག་གནས་ཀྱི་ནང་ནས་ཚན་རིག་པའི་སྡེ་ཚན་ཁ་ཤས་ཅིག་གིས་ད་སེམས་ཀྱི་ཚན་རིག་པ་དང་ཀླད་པའི་ཚན་རིག་པ་དང་ཅིག་དེ་ཨེ་ནི་ཅིག་ག་ཚོད་རེད། ད་ཕི་སིག་སི་ད་རྡུལ་ཕྲ་མོའི་ཚན་རིག་དེ་ཚོའི་ནང་ལོགས་ནས་ད་ཀོན་ཊམ་ཕི་སིག་སི་འདུག་བ། ཀོན་ཊམ་ཕི་སིག་སི། ད་དེ་ཚོའི་ནང་ལོགས་ནས་གཞི་ནས་ད་ནང་པའི་ནང་ནས་ཅིག་རྡུལ་ཕྲ་རབ་སྐོར་ལ་ཡ་ཨེ་ནི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་པ། ནང་པའི་ཆོས་དེ་དང་དེའི་ངོ་བོ་ཅིག་ཡུལ་སྟེང་ནས་གྲུབ་མེད་བསྡད་པ་བཙལ་ནས་རྙེད་རྒྱུ་མེད་ན་ཡང་། ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་དངོས་པོ་ཅིག་བཞག་ཐུབ་པ། རྟེན་འབྱུང་ཟེར་ཡག་ཅིག་བཞག་ཐུབ་པ་དེ་ད་དེང་སང་ཚན་རིག་པ་ད་ཀོན་ཊམ་ཕི་སིག་སི་ཡིན་དེ་གི་ད་དངོས་པོ་གང་ཡང་ཨེ་ནི་བཙལ་ན་རྙེད་རྒྱུ་མེད་བསྡད་པ། གཟུགས་ཅན་གྱི་དངོས་པོ་གང་ཡང་བཙལ་ན་རྙེད་རྒྱུ་མེད་བསྡད་པ་ཆགས་ཡོང་དུས་ཙང་ནས་ད་དངོས་པོ་དེ་ཧ་ལམ་ད་མེད་པ་རེད་ལབ་ན་ནི་འགྲིག་གི་ཡོད་མ་རེད། ད་དངོས་པོ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་དངོས་པོ་ཅིག་བསམ་བློའི་ནང་ལ་ཨ་འདྲ་པོ་དེ་ཁྱོན་ནས་མེད་པ་ཡིན་དུས་ཙང་ནས་དེ་དཀའ་ངལ་ཞིག་འཕྲད་འདུག་བ། ནང་པའི་ རྩལ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་དེ། ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་དེ། ཡིན་ནའི་བརྟེན་ནས་བཏགས་པ་ཅིག་ཡོད་རེད་ཟེར་ནས་ནང་པས་འདི་བཤད་ཀྱི་འདུག་བ། ད་འདི་ད་དུས་རབས་21པ་འདི་ནང་ལོགས་ལ་ཀོན་ཊམ་ཕི་སི་སི་གིས་དངོས་པོ་རྩལ་ནས་རྙེད་རྒྱུ་མེད་དེ་བ་དེ་ལ་ད་དངོས་པོ་འཇོག་པའི་ཐབས་དེ་ཡུལ་ཅན་ཐ་སྙད་ཀྱི་དབང་གིས་ཡོད་པ་ཟེར་འདི་གི་ཕན་ཐོགས་ཏན་ཏན་ཡོང་ཐུབ་ཡ་ཞིག་རེད་ཤག་ད་ད་ག་ནང་བཞིན་གྱི་ནང་ཀླད་པའི་ཀླད་རྩའི་འགྲོ་སྟངས་སྐོར་ལ་ཡ་ཅིག་ཨེ་ནི་ཤེས་པ་ཟེར་ཡ་ཅིག་སྤྱིར་བཏང་མི་སུ་ཡིན་ནའི་ཤེས་པ་ཟེར་ཡ་ཅིག་དབྱིན་ཇིའི་ཚིག་ནང་ལོགས་ལ་ཡོད་རེད། ཅིག་མའིན་ཌི་ཟེར་ཡ་རོ། ཀོན་ཤེས་ནེ་སི་ཟེར་ཡ་རོ་དེ་འདྲ་ཡོད་རེད། ཡིན་ནའི་དེའི་ངོ་བོ་དེ་དང་དེའི་བྱེད་ལས་རོ་དེ་དཔྱིས་ཕྱིན་པ་ཅིག་ཀླད་རྩའི་སྟེང་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་འདུག་ཨ། ད་མིག་གི་ཤེས་པས་གཟུགས་མཐོང་ཡག་མཚོན་པའི་ཅིག་ད་ག་ནང་བཞིན་གྱི་ཀླད་པའི་ནང་ལོགས་སྒོ་ལྔའི་ཤེས་པས་ཅིག་ཡུལ་རིག་སྟངས་དང་ཅིག་ཨེ་ནི་ཀླད་པའི་ནང་ལོགས་ལ་ཡ་ཅིག་ག་ཚོད་རེད་བོད་ཀྱི་ལན་རུ་སླེབས། དེ་ནས་ཅིག་ཨེ་ནི་ཀླད་པའི་ནང་ནས་བཟང་ངན་གྱི་འདུ་ཤེས་དང་ཅིག་བླང་དོར་གྱི་འདུ་ཤེས་ཟེར་དུ་སྤྲད་དེ་ཀླད་པའི་ནང་ནས་ཡོང་གི་ཡོད་པ་དེ་ཡོད་དེ་གི་རགས་པ་དེ་དེ་བཤད་ཐུབ་ཡོད་རེད། དེ་ཕྲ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 ་རུ་མ་ཕྱིན་པའི་ཁ་ཐུག་ལ་བཤད་ཐུབ་ཡག་ཁག་པོ་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ནང་པའི་ནང་ཤེས་པའི་རིག་གནས་ཀྱི་ཐོག་ལ་ཡ་ཚུར་རེ་བ་བརྒྱབ་ནས། དེ་ནས་ད་ཅིག་རིག་པ་གསར་པ་ཞིག་ལེན་ཐུབ་ཡག་དེ་ནས་ཅིག་གནད་འགག་རོ་གསར་པ་ཞིག་ཤེས་ཐུབ་ཡག་གི་དོ་སྣང་བྱེད་ཀྱི་འདུག་ག་ས་ད་འདི་གཟི་བརྗིད་རེད་བསམ་དྲན་གི། ཚན་རིག་དར་ནས་དུས་ད་ལྟ་བར་དུ། ཆོས་ལུགས་སུ་གཅིག་ལས་ད་རི་ལི་ཇན་སུ་གཅིག་ལས་ཕར་རེ་བ་བརྒྱབ་ནས་ལེགས་བཤད་ཅིག་བླང་ཡ་ག་སོགས་མེད་པ་ཅིག་ལ་བརྩིས་བྱས་བསྡད་བསྡད་མཁན་གཅིག་གིས། ད་རེས་ཁ་སང་བོད་ཀྱི་ནང་སྤྱིར་ནང་པའི་ཆོས་དེའི་ནང་ཚན་ནས་བོད་ཀྱི་ནང་པའི་ཆོས་ལ་ཡ་ཚུར་རེ་བ་བརྒྱབ་ནས། དོ་སྣང་ལེན་ཡ་ཅིག་ཕལ་ཆེར་འདི་གཟི་བརྗིད་ཅིག་རེད། བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ཡ་འདི་ཁོ་ག་སོགས་མི་འདྲ་ཞིག་རེད་པ་ཞིག་ད་ཡིན་ན་ཡང་ད་ངས་ཡང་འདི་ཡང་ཁྱེད་རང་ཚོ་ཤེས་དགོས་ཡ་ཅིག་རེད་ལ། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། སྤྱིར་བཏང་དཔེར་ན་dialogue between modern science and Buddhism ཟེར་ཡ་ཅིག་ཚིག་འདི་འདྲ་ཡང་བེད་སྤྱོད་བྱེད་བསྡད་ཀྱི་འདུག་བ། ངས་ཚིག་འདི་ནོར་རེད་ཟེར་གྱི་ཡོད། བུ་དྷི་ཛིམ་ལབ་པ་ཡིན་ན་དེ་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཐར་པའི་གོ་འཕང་སྒྲུབ་ཡ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ། ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་ཡ། དེ་འདྲའི་རྒྱ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་མ་རེད། ང་ཚོ་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ནས་སྐྱེ་བ་ཕྱི་མ་ཡོད་མེད་ང་ཚོ་སྒྲུབ་ཀྱི་ཡོད་མ་རེད། གོ་བསྡུར་བྱེད་ཀྱི་ཡོད་མ་རེད། ཐར་པ་ཡོད་མེད་གོ་བསྡུར་བྱེད་ཀྱི་ཡོད་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཡོད་མེད་གོ་བསྡུར་བྱེད་ཀྱི་ཡོད་མ་རེད། ང་ཚོ་ག་རེ་གོ་བསྡུར་བྱེད་དགོས་ལབ་པ་ཡིན་ན། ད་ལྟའི་ང་རང་ཚོའི་མིའི་བསམ་བློའི་འགྲོ་སྟངས། ད་མིའི་ཅིག་སེམས་ལ་དཀའ་ངལ་འཕྲད་ཡོང་དུས་འདི་དཀའ་ངལ་སེལ་ཐབས་བྱེད་ཡ། ནད་ན་ཚ་ཡོང་པའི་ཁ་ཐུག་ལ་ཡ་ནད་ན་ཚ་སྔོན་འགོག་ག་འདྲ་བྱེད་ཡ། དང་ནད་ན་ཚ་བྱུང་པ་ཡིན་ན་ཡང་ནད་མགྱོགས་པོ་དྲག་ཡ། དེ་ཚོའི་ཐོག་ལ་སེམས་ཀྱི་བསམ་བློའི་འཁྱེར་སོ་དེ་ཕན་ནུས་ཆེན་པོ་ཡོད་བསྡད་པ་ཅིག་ད་ཚན་རིག་པ་ཚོས་ར་འཕྲོད་ཡོང་གི་འདུག་བ། དེ་ར་འཕྲོད་པ་ཡིན་དུས། གཞི་རྩ་འདིའི་སྟེང་ནང་ལོགས་ལ་མིའི་ཕན་བདེ་སྒྲུབ་ཡ། ད་ལྟའི་མི་ཚེ་འདིའི་ནང་གི་དཀའ་ངལ་མང་པོ་ཅིག་ད་སེལ་ཡག་གི་དོན་དག་ལ་ཡ། ད་གཞི་ནས་ཅིག་བསམ་བློ་གལ་ཆེན་པོ་ཡིན་པ་ཞིག་མཐོང་ཡོང་དུས་ཙང་ནས། ད་བསམ་བློའི་རྣམ་གཞག་ཞིབ་ཚགས་ཤེས་ཡག་དོན་དག་ལ་ཡ། ནང་པའི་ཆོས་ཀྱི་ནང་ནས་བསམ་བློའི་འགྲེལ་བཤད་རྒྱབ་ཤེས་པ་དེ་དོ་སྣང་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་འདི་ཟེར་བསྡད་ཀྱི་ཡོད། ནང་པའི་ཆོས་འདི་ཨ་ནི་དུམ་བུ་གསུམ་ཕྱེ་ཡག་འདུག་དུམ་བུ་གཅིག་འདི་ཨ་ནི་Buddhist Science ཟེར་རེད་ཤག་ནང་པའི་ཚན་རིག་དུམ་བུ་གཅིག་འདི་ནང་པའི་ལྟ་གྲུབ་རེད་ཤག Philosophy། ད་དུམ་བུ་གཅིག་འདི་ད་religion ཟེར་བ་ཡིན་ན་གང་ལྟར་ད་ཅིག་ཆོས་ཉམས་ལེན་བྱེད་ཡ་འདི་རེད་ཤག་ད་འདི་ང་རང་ཚོ་དཔེ་ཆའི་ནང་ལས་ང་ཚོ་ད་མིང་འདི་འདྲ་ཅིག་ད་སྡེ་ཚན་རུ་འདུག་ཕྱེ་ནས་འགྲེལ་བཤད་རྒྱབ་མ་རྒྱབ་ཅིག་རེད་མ་གཏོགས། ང་རང་ཚོ་དཔེ་ཆའི་ནང་དུ་ཡོད་ཡོད་པ་རེད། ང་རང་ཚོ་དཔེ་ཆ་ནང་ལོགས་ལ་ཡ། གཞི་དངོས་པོའི་གནས། ལྷག་པར་གསང་སྔགས་ཀྱི་གཞུང་ནང་ལོགས་ལ་འདི་གསུང་གི་འདུག་ག་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། ཤེས་སོང་ང་། ད་ག་ནང་བཞིན་གྱི་ཐེག་པ་ཆེན་པོ་སྤྱིའི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན། གཞི་བདེན་གཉིས། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟེར་ནས་བཤད་ཀྱི་ཡོད་རེད། དེ་གི་གཞི་ལམ་འབྲས་བུ་ཟེར་ནས་དབྱེ་བ་ཕྱེ་སོང་ང་། བྱས་ཙང་ད་གཞི་ཡི་གནས་ཚུལ་ལབ་དུས། གཞི་ཨ་ནི་ཕྱི་སྣོད། ནང་བཅུད། ཕྱི་སྣོད་དང་ནང་བཅུད་དེ་ཐམས་ཅད་ལོ། འགྱུར་ཞིང་འགྲོ་བསྡད་མཁན། འགྱུར་བ་བྱས་ནས་འགྲོ་བསྡད་མཁན། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བསྡད་མཁན། འགྱུར་བའི་རང་བཞིན། མི་རྟག་པའི་རང་བཞིན། ཐ་མ་འགག་འགྲོ་ཡ། དེ་འདྲའི་གི་ད་ག་སོགས་ཁོ་རང་བཞིན་ཡིན་པ་ཡིན་དུས་ན་དེ་གྱིས་འགྲེལ་བཤད་རྒྱག་ཡ་ལ་དུས་ཟེར་ཡ་རེད་བ། ད་དུས་ཟེར་ཡ་དེ་གཞི་གཅིག་ལ་བརྟེན་ན་མ་གཏོགས་གཞི་གཅིག་ལ་མ་བརྟེན་པ་དུས་འདི་རེད་ཟེར་ནས་མཛུབ་བཙུགས་ཡ་ཅིག་མེད་པ་ཡིན་དུས་ཙང་ནས་ཨེ་ནི། ང་ཚོ་དཔེ་ཆའི་ནང་ལོགས་ལ་ཡ། དངོས་པོའི་གནས་ཚུལ་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས། དངོས་པོ་ག་ཚོད་ད་དངོས་པོའི་གནས་ཚུལ་ཟེར་ན་མི་འདུག་དངོས་གཞི་ཡི་གནས་ཚུལ་ནང་ལོགས་ལ་ཡ་འགྲེལ་བཤད་རྒྱབ་ཡོང་དུས། འགྱུར་བ་འགྲོ་མཁན་གྱི་རིགས་གཅིག་འགྱུར་བ་མ་འགྲོ་མཁན་གྱི་རིགས་གཅིག་བྱས་ནས་དེ་ཤེས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་རྟག་པ་དང་མི་རྟག་པ་ཟེར་དབྱེ་བ་ཞིག་ཕྱེ་སོང་ཨ། དེ་ཁྱེད་རང་ཚོ་ཤེས་ཀྱི་རེད་པ། ཤེས་འདུག་ཨ། ད་རྟག་པ་དང་མི་རྟག་པ་ཟེར་ད་ག་སེ་སྐད་བཤད་ཀྱི་ཡོད་མ་རེད། ཁོ་གང་ལྟར་ང་ཚོ་དངོས་པོའི་གནས་ཚུལ་དེ་གཏན་ལ་ཕབ་ཡག་དོན་དག་ལ་ཡ། འགྱུར་བ་འགྲོ་མཁན་གཅིག་ཡོད་རེད། དེ་ལ་མི་རྟག་པ་ཟེར་གྱི་ཡོད་རེད། འགྱུར་བ་མ་འགྲོ་མཁན་གཅིག་ཡོད་རེད། དེ་ལ་རྟག་པ་ཟེར་གྱི་ཡོད་རེད། ད་འགྱུར་བ་འགྲོ་མཁན་དེ་ནང་ལོགས་ལ་ཡ། མིག་གིས་མཐོང་ཡག་ལག་པས་རེག་ཡག་དེ་འདྲ་ཡོད་བསྡད་པ་གཅིག་གི་གཟུགས་ཅན་གཅིག་ཡོད་རེད། ཡང་གཟུགས་ཅན་མ་ཡིན་མཁན་མྱོང་བ་ཙམ་གྱིས་ང་རང་ཚོའི་སེམས་ལ་ཡ་གཅིག་བདེ་བ་དང་སྡུག་བསྔལ་གྱིས་མཚོན་པའི་དེ་འདྲའི་གི་རིགས་གཅིག་ཡོད་རེད། དེ་ལ་དེ་ཡི་ཡུལ་ཨེ་ནི་རིག་ཅིང་ཤེས་པའམ་ཡུལ་དེ་རྟོགས་པའི་སྒོ་ནས་རྟོགས་ཡག་ཟེར་ཡག་འདྲ་བོ། ད་ཡུལ་གང་ལྟར་རིག་ཅིང་ག་སོགས་རེད་ཤེས་པའི་མྱོང་བ་ཟེར་ཡག་ཅིག་ཡོད་རེད། དེ་ལ་ཤེས་པ་ཟེར་ཡག་མིང་ཅིག་བཏགས་ནས་སྡེ་ཚན་གཅིག་ཕྱེ་སོང་ཨ། ད་གཟུགས་ཅན་མ་ཡིན་མཁན། ཡང་ཅིག་ཡུལ་མྱོང་མཁན་གྱི་མྱོང་རིག་གི་རང་བཞིན་མེད་བསྡད་མཁན། དེ་འདྲའི་ཅིག་གིས་ཡང་འགྱུར་ཞིང་འཇིག་འགྲོ་ཡག་གི་དངོས་པོ་ཅིག་ཡོད་པ་ཡིན་དུས་དེ་ལ་ལྡན་མིན་འདུ་བྱེད། ལྡན་པ་མ་ཡིན་པའི་འདུ་བྱེད་ཟེར་ནས་མིང་ཞིག་བཏགས་ནས། དངོས་པོ་ལ་འགྱུར་བ་འགྲོ་མཁན་གྱི་རིགས་དེ་ལ་སྡེ་ཚན་གསུམ་འདུག་ཟེར་ནས་ལྟ་བ་འདིའི་སྟེང་གི་ནང་པའི་ག་རེ་དོན་དག་རེད་ཟེར་ན། ཡུལ་གྱི་གནས་ལུགས་དེ་གཏན་ལ་ཕབ་པ་རེད་བ། ཡུལ་གྱི་གནས་ལུགས་གཏན་ལུགས་སྟོང་པ་ཉིད་ཟེར་དེ་མ་རེད་ད། ཁོ་རང་རང་བཞིན་གྱི་དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་གཏན་ལ་ཕབ་ཡོང་གི་ཡོད་རེད་བ། དེ་གཏན་ལ་ཕབ་ནས་ད་ཁོ་གཞི་ཡི་གནས་ཚུལ་དེ་འདྲ་ཞིག་ཡིན་པ་ཡིན་ཙང་། ཨེ་ནི་ང་རང་ཚོ་གཞི་ཡི་གནས་ཚུལ་ལ་ཡ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་གི་ངང་གིས་ཡོང་གི་ཡོད་རེད། དེ་འདྲའི་གཅིག་གི་འོག་ནས་ད་སྡུག་བསྔལ་ཟེར་ཡ་དེ་ཨེ་ནི་རྒྱུ་ག་རེ་བྱས་འདུག་བ། རྐྱེན་ག་རེ་བྱས་འདུག་བ། སྡུག་བསྔལ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་འཇིག་པའི་རང་བཞིན་འགྱུར་བའི་རང་བཞིན་ཅན་རེད། དེ་འདྲ་ཡིན་པ་ཡིན་དུས་ཁོ་འགྱུར་བ་འགྲོ་བསྡད་ཡ་དེ་རྒྱུ་ཡིས་བྱས་པ་རེད་མ་གཏོགས་ཁོ་རང་ཁོ་རང་འགྱུར་བ་ཕྱིན་པ་མ་རེད་པ། དང་འགྱུར་བ་ལ་ད་ངས་མི་ཤེས་མི་ཤེས་མ་དོན་མེད་ངས། ད་ངས་རང་ད་ང་འདི་སྤྱི་ཡོངས་བཤད་ཀྱི་ཡོད། ད་ངས་འདི་ཡང་སྐད་ཆ་འདི་འཁྲུག་འགྲོ་བྱེད་ཀྱི། ད་སི་འདི་འདྲ་ཡིན་དུས་ཙང་ནས་ད་ངས་ཡང་འདི་སྙིང་པོ་བཤད་ཡ་དེ་སྔོན་ལ་ང་སྡེ་ཚན་རུ་ས་བཅད་རུ་གཅིག་ཕྱེ་བྱས་བཤད་པ་ཡིན་ན། གང་ལྟར་སངས་རྒྱས་པའི་ཆོས་འདི་ཞེ་པོ་ཅིག་ད་དངོས་ཡོད་གནས་ཚུལ་འདི་ཞིབ་འཇུག་བྱས། དངོས་ཡོད་གནས་ཚུལ་དེ་འདྲ་ཅིག་གི་འོག་ནས་ད་ཨེ་ནི་ལྟ་གྲུབ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཅིག་གི་ང་ཚོ་ཁོན་སེབ་ཊི་ཅིག་དེ་དང་ཅིག་ད་ལྟ་གྲུབ་ཅིག་སླེབས། དེ་འདྲ་ཞིག་སླེབས་ཡོང་དུས་ད་དེ་སྒྲུབ་ཡག་གི་ཨེ་ནི་ལམ་ཉམས་ལེན་བྱེད་ཡག་དེ་དུམ་བུ་གསུམ་པ་དེ་སླེབས་ཡོང་གི་ཡོད་རེད། ཆོས་བྱེད་ཡག་ཟེར་དུམ་བུ་གསུམ་པ་དེ་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་ངས་འདི་བཤད་པ་དེ་མོ་ཌརན་སའེན་སི་དང་བོད་ཀྱི་ནང་ཆོས་ཀྱི་སའེན་སི་སྡེ་ཚན་འདི་ད་འབྲེལ་བ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། ང་ཚོ་ལས་ཚུར་ད་དེ་ག་སོགས་རེད། བོད་ཀྱི་གཟུགས་ཅན་གྱི་ད་སྡེ་ཚན་རུ་ཁོའི་ནང་ལོགས་ལ་སེམས་མེད་བེམ་པོའི་རྣམ་གཞག་དེའི་ནང་ལོགས་ལ་མོ་ཌརན་ད་ག་སོགས་རེད། མོ་ཌརན་ཚན་རིག་ད་རིག་གསར་གྱི་ཚན་རིག་གི་ཁོ་ཚོས་ནི་རྙེད་བཞག་པ་དེ་དང་ཁོ་ཚོས་འགྲེལ་བཤད་རྒྱག་ཡ་དེ་ཧ་ལས་པ་རེད། ང་ཚོའི་སངས་རྒྱས་པའི་གཞུང་གི་ནང་ལོགས་ལ་གསུངས་བཞག་པ་ལས་ཁོ་ཚོ་དེ་ཞེ་དྲག་ཞིབ་ཚགས་ག་ཞེ་དྲག་ཡག་ག་ཞེ་དྲག་གི་མོ་ཌརན་སའེན་སི་དེ་གཏིང་ཟབ་པ་དང་གནས་ཚད་རུ་ཞེ་དྲག་མཐོ་བ་རེད། ཡང་ང་ཚོ་ལས་ལྷག་ག་མེད་ཟེར་ནས་ལབ་ཡ་བསྡད་མི་འདུག་ག་དྲང་པོ་བཤད་པ་རེད་པ། ཟེར་རིགས་ཁ་ཤས་ལ་ཨེ་ནི་དཔེར་ན་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་མཛད་ནས་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། ཡིན་ནའི་ད་མཛོད་ཀྱི་ནང་ལོགས་ལ་ཡ་འཇིག་རྟེན་ཁམས་རེ་ཟེར་ནས་ལེའུ་གསུམ་པ་དེ་ཡིན་པ་ཡོད། ལེའུ་གསུམ་པ་དེ་ནང་ལོགས་ལ་འཇིག་རྟེན་ཁམས་ཅིག་གསུངས་ཡོད་རེད། ད་འདི་མཚམས་མཚམས་ང་རའི་བསམ་བློ་ནང་ལ་ཡ་ད་འདི་ལྟར་མ་གསུངས་ཆོག་ག་ཟེར་འདྲ་དྲན་ཡོང་གི། འདི་མངོན་པ་མཛོད་ནང་བཞིན་གཅིག་གིས་ཡང་རྒྱ་གར་མཁས་པ་གཅིག་གིས་མཛད་བཞག་པ་ཅིག་ཅིག་ཡོད་རེད་ས། འདི་ནང་ལོགས་ལ་གཞན་དག་ཅིག་ད་ག་སོགས་རེད་ཕ་གི་ཕུང་ཁམས་སྐྱེ་མཆེད་ཀྱིས་མཚོན་པའི་ད་ག་ནང་བཞིན་དབང་པོ་ལ་སོགས་པ་ཅིག་ལས་དང་ཅིག་སེམས་སེམས་བྱུང་འདུ་བྱེད་ཕྲ་རགས་ཆ་ཚང་ཡོད་པ་བྱས། འཇིག་རྟེན་ཁམས་ར་དེ་མེད་པ་འདྲ། འཇིག་རྟེན་ཁམས་ར་དེ་དབྱིག་གཉེན་གྱིས་སྣོན་པ་བཅུག་གནང་ས། ཅིག་སྣོན་པ་བཅུག་ཞོར་ནང་དེ་ཡག་ཏུ་མ་བྱས་སྡུག་ཏུ་ཕྱིན་པའི་བཟོ་ཞིག་འདུག་བྱས་བྱས་ཡིན་ནའི་ཐད་ཤ་གང་མི་འདུག་བ། ག་རེ་ཟེར་ན་ནང་པ་སངས་རྒྱས་པའི་གཞུང་ནང་ལོགས་ལ་ཡ་བཅོམ་ལྡན་འདས་རང་ཉིད་ཀྱིས་ང་ཚོ་ཡ་ཐོབ་ཐང་དང་མ་སོང་ནས་ག་རེ་གནང་ཡོང་ཟེར་ལབ་ཡིན་ན། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་ཚར་རེད། ད་ག་ནང་བཞིན་གྱི་དཔེར་ན་རྗེ་རིན་པོ་ཆེ་གིས་བསྟན་བཅོས་ཁོ་རང་རང་གིས་རང་རྩོམ་གནང་བཞག་པའི་བསྟན་བཅོས་རྨད་དུ་བྱུང་བ་གཅིག་ཡོད་རེད། ད་གྲུབ་མཐའི་བསྟན་བཅོས་ནང་བཞིན་རེད། དེའི་ནང་ལ་ཡང་གསུང་ཡག་གཅིག་ལ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བའི་ཕྱིར་རོ་གསུང་ཡག་རེད། ད་འདི་འདྲ་ཡིན་དུས་ཙང་ནས་ད་མངོན་པ་མཛོད་ནས་གསུངས་པ་ནང་བཞིན་ཅིག་ང་ཚོས་ཁས་ལེན་བྱས་པ་ཡིན་ན་རིགས་པ་དང་འགལ་བ་ཙམ་དུ་མ་ཟད་པའི་མངོན་སུམ་ལ་བསྙོན་དགོས་ཀྱི་ཡོད་རེད། ད་མངོན་སུམ་གྱི་མཐོང་ཆོས་དང་འགལ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བ་ལྟ་ཅི་སྨོས། ཟེར་དེ་ནང་པ་རང་གི་ཐེག་ཆེན་གྱི་གཞུང་སྤྱིར་ན་ནང་པ་དེའི་ནང་ནས་ཚད་མའི་གཞུང་གཙོ་བོ་བརྩི་མཁན་གྱི་ཐེག་ཆེན་གྱི་ད་གཞུང་ཟེར་ནས་མི་འདུག་ལེགས་སྦྱར་གྱི་སྲོལ་རྒྱུན་ལྷག་ནམ་རྒྱུན་ངས་ཡོངས་གྲགས་བཤད་ཡ་དེ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ཡ་དེ་རེད། ད་དེ་ཚད་མའི་ལམ་ནས་བརྟག་དཔྱད་བྱས་ནས་ར་འཕྲོད་པ་ཞིག་འདུག་ན་ཁས་བླངས། ར་མ་འཕྲོད་ན་ཁས་མ་བླངས་ཡ། ད་ར་མ་འཕྲོད་པ་ཙམ་དུ་མ་ཟད་པའི་ཁོའི་འགལ་བ་མཐོང་ན། ང་ཚོ་ཚད་མའི་གཞུང་གི་ནང་ལོགས་ལ་ཡ་ཅིག་མེད་པ་ཅིག་ཐག་བཅད་ཡ་དེ་ཡང་ན་འདི་ཡོད་མ་རེད། མཐོང་ཡ་ཅིག་ཡིན་པ་ཡིན་ན་འདི་ཡོད་ན་སྣང་དུ་རུང་བ། ཡོད་ན་མཐོང་ཆོག་པ་ཅིག་རེད་དེ་མཐོང་ཐུབ་ཀྱི་མི་འདུག་ག་འདི་མེད་པ་ཅིག་ཐག་བཅད་ཀྱི་ཡོད་རེད་བ། བྱས་ཙང་རི་རབ་ལ་སོགས་པ་ཅིག་རྫུས་ཕྲན་མང་པོ་ཅིག་ཡོད་ན་མཐོང་དགོས་ཡ་རེད། རི་རབ་ཀྱི་གྲིབ་ནག་ང་ཚོས་ལོངས་སྤྱད་ཀྱི་ཡོད་པའི་སྐད་ཆ་རེད། གྲིབ་ནག་དེ་ལོངས་སྤྱད། གྲིབ་ནག་ཡོང་སའི་རི་རབ་དེ་ང་ཚོ་མཐོང་ཡ་ཡོད་མ་རེད་ལབ་དགོས་བྱུང་ན་ཁག་པོ་རེད་པ། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གྲིབ་ནག་ང་ཚོ་མཐོང་གི་ཡོད་རེད་པ་ད། གྲིབ་ནག་ང་ཚོ་མཐོང་གི་ཡོད་རེད། མྱོང་གི་ཡོད་རེད། གྲིབ་ནག་གང་ན་ཡོད་པའི་རི་རབ་དེ་སྨྲ་བསམ་བརྗོད་མེད་ཅིག་ལབ་དགོས་བྱུང་ན་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཡོད་མ་རེད་ཟེར་ལབ་ཤེས་ན་ཧ་ལས་ག་གེ་མི་འདུག་པ། དེ་ཙམ་དུ་མ་ཟད་པའི་ང་རང་ཚོས་ཤིན་ལྐོག་སྟོན་པའི་རིགས་དེ་ལ། ཤིན་ལྐོག་སྟོན་པའི་གཞུང་དེ་ལ་སྔ་ཕྱི་དངོས་ཤུགས་འགལ་བ་མེད་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཀ་དཔེར་ན་གླིང་བཞི་གླིང་ཕྲན་གྱིས་མཚོན་པའི་དེ་ཚོའི་གྲས་དེ་ང་རང་ཚོ་ལ་ཤིན་ལྐོག་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཤིན་ལྐོག་སྟོན་པའི་གཞུང་ལ་མི་མཐུན་མང་པོ་ཡོད་རེད། བྱས་ཙང་དེ་གས་ང་ཚོ་རྒྱུ་མཚན་བཤད་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ངས་བཤད་པ་དེ་ས་དངོས་ཁམས་རིག་པའི་ནང་ལ་ཚན་རིག་གི་འགྲེལ་བཤད་རྒྱག་ཡ་དེ་ཞེ་དྲག་ཡག་པོ་རེད་ཤག་ང་ཚོར་ཚུར་ཕན་ཐོགས་ཡ་ཞེ་དྲག་ཡོད་པ་ཅིག་རེད། ད་སེམས་ཁམས་རིག་པའི་ནང་ལོགས་ལ་ཚན་རིག་པ་ལ་ཕར་ནང་པའི་སེམས་ཁམས་རིག་པའི་རིག་གནས་ཀྱི་ཐོག་ནས་ཕར་རོགས་བྱེད་ཡ་ད་ཕར་ཁོ་ཚོས་ནང་པའི་སེམས་ཁམས་རིག་པ་ནས་ཚུར་བསླབ་བྱ་ལེན་ཡ་མང་པོ་ཞེ་དྲག་ཡོད་པའི་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས་ད་འདི་གི་ག་རེ་མཚོན་དགོས་རེད་ལབ་པ་ཡིན་ན། བོད་ཀྱི་སངས་རྒྱས་ཀྱི་ཆོས་འདི་དུས་རབས་21པའི་ནང་ལ་ཚན་རིག་པ་ལ་ཕར་རོགས་བྱེད་ཐུབ་ཡ་ཅིག་ཆགས་ཡོང་དུས་འདི་ང་ཚོ་སྤོབས་པ་སྐྱེ་འོས་པ་ཅིག་རེད་ད། བྱས་སོང་ང་། ད་སངས་རྒྱས་ཀྱི་ཆོས་ཡག་པོ་ཤེས་པ་ཡིན་ན་རེད་པ། ད་སངས་རྒྱས་ཀྱི་ཆོས་ཀྱི་ནང་གི་སྡེ་ཚན་གཅིག་འདི་གཞི་ཡི་གནས་ཚུལ་ཟེར་དེ་མིང་གཞན་ནང་ཆོས་ཀྱི་ཚན་རིག་ཟེར་ལབ་པ་ཡིན་ན། འོ་ད་དེའི་སྡེ་ཚན་འདི་གི་གང་ལྟར་ཚད་མཐོ་པོ་ཡོད་བསྡད་པ་ཅིག་གཞི་ཡི་གནས་ཚུལ་དཔྱིས་ཕྱིན་པ་ཅིག་གཏན་ལ་ཕབ་ནས་གནས་ཚུལ་དེ་འདྲ་ཞིག་གི་འོག་ནས་ཨེ་ནི་ས་ལམ་གྱི་རྣམ་གཞག་ཅིག་ག་སོགས་རེད། བོད་ཀྱི་ལམ་བགྲོད་པའི་རིམ་པ་ཟེར་ཡ་དེ་ནང་པའི་ལྟ་གྲུབ་ཀྱིས་བཤད་ཀྱི་ཡོད་རེད། གཞི་ཡི་གནས་ཚུལ་དེ་འདྲ་ཕྱིན་པ་ཡིན་ཙང་ཨེ་ནི་བློ་ལ་འགྱུར་བ་འགྲོ་ཡ་ཡོང་གི་རེད། ད་ག་ནང་བཞིན་གྱི་གཞི་ལ་བདེན་པ་གཉིས་ཟེར་ཡ་བཤད་བྱས། དེ་གི་གཞི་ཡི་གནས་ཚུལ་དེ་འདྲ་ཞིག་རེད། དངོས་ཡོད་གནས་ཚུལ་དེ་འདྲ་ཞིག་རེད། དེ་འདྲ་ཞིག་ཡིན་པ་ཡིན་དུས་ཙང་ནས། ད་གཙོ་བོ་འདིར་བཞག་ད་མི་ཤེས་འདི་ཕྱི་ང་གཤམ་ཤེས་འདི་གཤམ་ཤེས་འདྲི་འདུག་ས་དེ་འདྲ་ཡིན་དུས་ད་ལྟ་ངས་འདི་བཤད་དགོས་ཡ་དེ་བོད་མི་རིགས་ཀྱི་རླབས་ཆེན་ཡིན་པའི་སྒྲུབ་བྱེད་བཤད་ཀྱི་ཡོད་རེད། ང་ཚོའི་རྣམ་དཔྱོད་འདི་བོད་མི་རིགས་ཀྱི་རྣམ་དཔྱོད་འདི་དངོས་གནས་ཕུལ་དུ་བྱུང་བའི་རྣམ་དཔྱོད་ཡོད་བསྡད་པ་འདི་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་སྤོབས་པ་སྐྱེ་འོས་པ་ཞིག་ཏན་ཏན་རེད་ཤག་ཨེ་ནི། ཚུར་ཕྱོགས་དེ་ང་ཚོ་ད་དུས་ལོག་བྱུང་། རྒྱ་གར་སླེབས། ང་ཚོ་སློབ་གྲྭ་འདི་བཙུགས་པ་རེད། ད་སློབ་གྲྭ་ཁག་ནས་ཐོན་ཡོང་མཁན་གྱི་ཕྲུ་གུ་དེ་དེ། ད་ང་ཚོ་ཆ་རྐྱེན་མ་འཛོམས་པ་དང་དེ་དེ་གནས་ཚུལ་ཁག་ཁག་རེད། རེད་མ་གཏོགས་བོད་མི་རང་ཉིད་ཀྱི་རྣམ་དཔྱོད་ཀྱི་རྩལ་གྱི་ངོས་ནས་བཤད་པ་ཡིན་ན་བོད་པ་ཚོ་སྤྱིར་བཏང་ ཞེ་དྲག་རིག་པ་ཡག་པོ་འདུག་ག། སློབ་སྦྱོང་འདྲ་འདྲ་བྱེད་ཐུབ་ཡག་ཅིག་ཡོང་འདུག་ག། གོ་སྐབས་བྱུང་ན་བོད་ནང་ལ་ཆ་བཞག་ནས་གོ་སྐབས་མ་བྱུང་ད་ག་རེད་མ་གཏོགས་གོ་སྐབས་བྱུང་ན་འདྲ་འདྲ་སློབ་སྦྱོང་བྱེད་ཐུབ་ཡག་ཅིག་ཡོང་གི་འདུག་ག། ད་ང་རང་ཚོ་སྒྱིད་ལ་ཉེ་པོ་བྱས། སྐབས་རེ་ཡང་ཅིག་ལེ་ལོར་བྱས་བྱས། ཨ་ནི་ཡ་སློབ་སྦྱོང་ལ་ཡ་ཞེ་དྲག་ཤུགས་མ་རྒྱབ་པ་འདྲ་ད་ཏན་ཏན་ཡོང་གི་རེད་པ། ད་སྔ་མོ་ང་ཆུང་ཆུང་སྐབས་ལ་ང་རའི་སྒྱིད་ལ་ཉེ་པོ་ཞེ་དྲག་རེད། དཔེ་ཆ་ལྟ་དུས་ཙ་ནས་ད་འཕྲལ་རང་གི་འདུ་ཤེས་ཤིག་མ་གཏོགས་རྩེད་མོ་རྩེ་ཡག་དེ་གཙོ་བོ་བརྩིས། དཔེ་ཆ་ལྟ་ཡག་ཤ་ཤ་དོ་སྣང་ཟིག་བྱེད་ཀྱི་ཡོད་མ་རེད། མ་གཞི་མི་སུ་སུ་ཡིན་ནའི་རིག་པ་ཡག་པོ་ཡོད་བཞིན་ལེ་ལོ་ཚ་འདུག་ག། རེད་པ། ད་འགྲིག་འདུག་འགྲིག་འདུག་འགྲིག་འདུག་བསམ་པར་བྱས་བྱས་ཨ་ནི་ཁ་ཐུག་དེ་ཛ་དྲག་རབ་བྱས་ཏོག་ཙམ་ཅིག་བལྟས། ནམ་རྒྱུན་ཞེ་དྲག་རང་དོ་སྣང་ཟིག་མ་བྱས་པ་བྱས། རྩ་བ་གང་ལྟར་ང་རང་ཚོ་སྒྱིད་ལ་ཉེ་པོ་བྱས་ནས་ད་རྗེས་ལུས་ཐེབས་ཡག་ཡོང་གི་རེད་མ་གཏོགས་གཞན་སྤྱིར་བཏང་ང་ཚོར་ཏན་ཏན་རིག་པ་ཡག་པོ་ཡོད་འདྲ། བོད་པའི་ཀླད་པ་དེ་ཞེ་དྲག་ཡག་པོ་རེད་ཤག། ས་དེ་འདྲ་ཡིན་དུས། དེང་དུས་ཀྱི་ཤེས་ཡོན་དེ་འདྲས་ཀྱི་ང་ཚོ་སློབ་སྦྱོང་བྱས་ཡོང་དུས་ང་ཚོ་བོད་པའི་རྣམ་དཔྱོད་ཀྱི་རྗེས་ལུས་ཐེབས་ཀྱི་ཡོད་མ་རེད། འདྲ་འདྲ་སླེབས་ཐུབ་ཀྱི་རེད། ཨ་ནི་ལྷག་པར་དུ་ཡང་ང་ཚོ་འདས་པའི་ལོ་སྟོང་ཕྲག་རིང་ལ་ང་ཚོའི་ཕ་མེས་ཚོས་སངས་རྒྱས་པའི་ཆོས་ཀྱི་ཐོག་ལ་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ལ་བྱས་རྗེས་ག་འདྲ་བཞག་འདུག་པ་བསམ་བློ་ཞིག་བཏང་པ་ཡིན་ན་ངོ་མཚར་སྐྱེ་ཡ་རེད། ཧ་ལས་ཡ་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་ཚོ་མི་རིགས་འདི་སྤོབས་པ་སྐྱེ་ཡོད་པ་ཞིག་ཏན་ཏན་རེད་ཤག། དཔེར་ན། སྤྱི་ལོ་1959ང་ཚོ་ལུང་པ་ཤོར་བ་བྱས། ང་ཚོ་མང་པོ་ཅིག་བཙན་བྱོལ་བ་ཆགས། ཨ་ནི་རྒྱུས་ཡོད་པ་ས་དང་གནམ་མ་གཏོགས་མེད་པའི་བཟོ་འདྲ་དེ་འདྲས་ཅིག་གིས་ང་ཚོ་ད་སྐྱོ་པོ་ཆགས་བྱས་ཡོད་བསྡད་པའི་ཁ་ཐུག་ལ་ཡ་བོད་པ་གཞོན་སྐྱེས་ཁ་ཤས་ད་ང་བོད་པའི་ནང་ལ་སྐྱེས་པ་འདི་བསོད་བདེ་སྐམ་པོ་རེད་ཤག་དེ་འདྲས་བཤད་ཡ་འདྲ་བྱུང་བ་རེད་ད། བོད་པ་ཡིན་ཟེར་ལབ་ཡག་ལ་ཡ་ཅིག་སྤམ་བྱེད་ཡག་བཟོ་འདྲ་འཚེར་སྣང་བྱེད་ཡག་བཟོ་འདྲ་བྱུང་བ་རེད་ད། ཨ་ནི་ལག་པར་ཆང་འཁྱེར་མཁན་རིམ་པ་ཡིན་ནའི་ཆང་ཞིག་ད་ཕར་སྦས་དགོས་ཡག་བཟོ་འདྲ་དེ་འདྲ་ཅིག་དུས་ཚོད་བྱུང་བ་རེད་ད། ཕྱི་རྒྱལ་དུ་བ་ལས་བོད་པ་ཡིན་ཟེར་ལབ་ན་ཅིག་ལབ་མ་བདེ་བའི་བཟོ་འདྲ་བྱས་དེ་འདྲ་བྱུང་བ་རེད་ད། ད་དེ་ནས་ག་ལེ་ག་ལེ་ལ་ཡ། ད་ངས་ཚོད་དཔག་རེ་བྱས་ན་ཕྱི་རྒྱལ་དུ་བ་བོད་པ་སླེབས་དུས་ཙ་ནས། ཕྱི་རྒྱལ་གྱི་མི་ཡིན་ཟེར་ལབ་ན་ཁོ་རང་སྣ་ཁུག་ཁ་གྲག་ཡོང་གི་རེད། གདོང་གི་ཚུལ་ཞིག་ཁ་གྲག་ཡོང་གི་རེད། དེ་འདྲ་ཡིན་དུས་ཁོ་རང་ཚོ་ནུབ་ཕྱོགས་ཀྱི་མི་ཞིག་ཡིན་ཟེར་ལབ་ཐུབ་ཡ་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་བལ་པོ་ཡིན་ཟེར་རོ། ཅིག་འབྲུག་པ་ཡིན་ཟེར་བཟོ་འདྲ་འབྲས་ལྗོངས་ཡིན་ཟེར་བཟོ་འདྲ་ལབ་ན་མ་གཏོགས་གཞན་མ་ཡོང་ཡ་ཅིག་གི་དེ་འདྲ་ཅིག་གི་དུས་ཚོད་བྱུང་བ་རེད། ད་དེ་ནས་དུས་ཚོད་ག་ལེ་ག་ལེ་འདུག་སེ་མར་ཕྱིན་བྱས་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་བོད་མི་རིགས་ཟེར་ཡ་གི་གནས་ཚུལ་འདི་ག་སོག་རེད། གསལ་རྟོགས་རོགས་འདུག་ཆེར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 ་ཕྱིན་པའི་ཁ་ཐུག་ལ་བོད་པ་མཐོང་ཅིག་སླེབས་བྱས། དེ་རིང་ཁ་སང་བལ་པོ་འདི་འདྲས་ཀྱི་བོད་པ་ཡིན་ཟེར་དགོས་འདུག་བ། ཤེས་སོང་ང་། བོད་པ་ཡིན་ཟེར་ལབ་ན་ཕྱི་རྒྱལ་ལ་འགྲོ་བསྡད་ཟེར་རོགས་ཅིག་ཕྱི་རྒྱལ་སླེབས་ཚར་ནས། ག་སོག་རེད། མི་ཡིས་ཅིག་དོ་སྣང་ཡོང་ཡ་རོགས་དགའ་པོ་བྱེད་ཡ་དོན་དག་ལ་ཡ་བོད་པ་ཡིན་ཟེར་ལབ་དགོས་ཡ་དེ་འདྲས་ད་ཡོང་གི་ཡོད་རེད། ད་དེ་འདྲས་ཡིན་དུས་འདི་ག་རེ་བྱུང་བ་རེད། ང་ཚོ་རྒྱུ་མང་རྒྱུ་འབེལ་རུ་ཕྱིན་བྱས་ཨེ་ནི་བོད་པ་མཐོང་ཆེར་ཕྱིན་པ་གང་ཡང་མ་རེད། ང་ཚོ་བོད་པའི་གཟུགས་པོ་ཡག་ཞེ་པོ་ཅིག་མི་འདྲ་རུ་བྱས་བྱས་མཐོང་ཆེར་ཕྱིན་པ་གང་ཡང་མ་རེད། བོད་པའི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་འདི་སྒང་ལ་རིན་ཐང་ཡོད་པ་ཅིག་ཡིན་པ་ཡིན་ཙང་། རིན་ཐང་ཡོད་པའི་མི་རིགས་དེ་ལ་མཐོང་སླེབས་ཡོང་གི་ཡོད་རེད་པ། རྒྱ་མིའི་ནང་ལ་ཆ་བཞག་ནས་རྒྱ་རིགས་བློ་གཟུ་བོར་གནས་པ་དེ་ཚོའི་གྲས་ཀྱིས་བོད་པ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། བོད་ཀྱི་ཆོས་དང་རིག་གཞུང་དོ་སྣང་ཞེ་པོ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་རང་ལ་རིན་ཐང་ཡོད་ན་གོང་ཐང་མིས་རྒྱག་གི་རེད་ཟེར་ནས་ཟེར་བསྡད་ཡ་དེ་རེད། སོ་སོ་རིན་ཐང་ཞིག་ཡོད་ན་མིས་མཐོང་ཟེར་ཡ། མིས་དགའ་པོ་བྱེད་ཡ། མིས་མཐོང་ཆུང་མ་བྱེད་ཡ་ཞིག་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་40ཞེ་གྲངས་ཕྱིན་པ་དེའི་རིང་ལ་འཛམ་བུ་གླིང་འདི་སྒང་ལ་བོད་པ་ལྟ་སྟངས་འགྱུར་བ་ཆགས་ཕྱིན་ཡོད་རེད། ཡང་ངས་དཔེར་བརྗོད་ཆུང་ཆུང་ཞིག་རྒྱབ་གི། སྔ་མོ་60འི་འགོ་སྟོད་དུ་ང་ཚོ་བོད་པའི་སྤུ་གུ་དེ་འདྲའི་ད་མི་གི་པཊ་ན་ཡུ་ནི་ཝར་སི་ཊི་དང་གཅིག་ཝཱ་ར་ཎ་སི་དུ་སློབ་སྦྱོང་བྱེད་མཁན་འདྲ་ཁ་ཤས་ཁ་ཤས་ཡོད་རེད། དེ་དུས་ལེགས་སྦྱར་སྐད་འདྲ་སྦྱངས། ཕྱིན་ཅི་སློབ་སྦྱོང་བྱེད་མཁན་འདྲ། དེ་དུས་རྒྱ་གར་དགེ་རྒན་ཁ་ཤས་ཀྱིས་འདི་ཟེར་གི་ས། ད་འདི་ཚོ་མི་མ་རེད་ཟེར། ད་ང་ཚོས་གཞི་ནས་སློབ་སྦྱོང་སྤྲད་བྱས་ད་མི་བཟོ་གི་ཡོད་རེད་ཟེར་ནས་ཟེར་གི་འདུག་ས། ད་གཞུག་གུ་ང་ཚོ་ཝཱ་ར་ཎ་སིའི་མཐོ་རིམ་སློབ་གྲྭ་བཙུགས། ཨེ་ནི་བོད་པའི་ནང་ལོགས་ནས་ད་སྐད་ཤེས་མཁན་ཏོག་ཙམ་སླེབས། ཨེ་ནི་ཁོ་ད་སྐད་ཀྱི་དཀའ་ངལ་དེ་ཕར་སེལ་བྱས། ཨེ་ནི་གཞི་ནས་ཅིག་དུས་ང་ཚོ་ད་བོད་ཀྱི་ཅིག་དགེ་བཤེས་དེ་ཚོ་མཉམ་དུ་ལ་ཡ་ཨེ་ནི་གཞི་ནས་གོ་བསྡུར་བྱ་རོགས་འདུག་ཕར་འགོ་རུ་ཚུགས། ཨེ་ནི་གནས་ཚུལ་ངོ་མ་དེ་ཤེས་ཡོང་དུས་ཙང་ནས། ད་ང་ད་དུས་དུས་བོད་པ་འདི་ཚོ་མི་མ་རེད། ད་ང་ཚོས་མི་བཟོ་གི་ཡོད་རེད་ཟེར་མཁན་དེ་ཚོའི་གྲས་དེ་རིམ་པས་རིམ་པས་ཀྱིས་བོད་པ་ཟེར་ལབ་དུས་དངོས་གནས་དྲང་གནས་ཀྱི་ད་སྐད་མ་ཤེས་པ་མ་གཏོགས་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཧ་ལས་པ་ཅིག་ད་ཤེས་ཚད་ཡོད་བསྡད་པ། ད་དེའི་དུས་ཙམ་ལ་ཚུར་ནི་ག་སོགས་རེད། སློབ་སྦྱོང་བྱེད་མཁན་དེ་འདྲས་ཡོང་བསྡད་སོང་ང་། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། ཁོ་ང་རང་ཚོ་ལ་ཡ་ཁོ་མི་རིགས་དེ་ལ་སྤོབས་པ་སྐྱེ་ཡོད་པ་ཞིག་ང་ཚོ་ཏན་ཏན་རེད་ཤག་དེ་དང་ངས་རྟག་པར་བོད་པ་ཚང་མ་ལ་ཟེར་བསྡད་ཀྱི་ཡོད། ང་ཚོ་བོད་པ་གངས་ཅན་པ་ཟེར་ཡ་འདི་ང་ཚོ་ལོ་རྒྱུས་ཡོད་བསྡད་པ་ཅིག་དང་། ང་ཚོ་ཕལ་སྐད་ལ་སོགས་ནས་པའི་ཏིག་ཙི་ཡོད་བསྡད་པ་ཅིག་གཞི་རྩ་ཡོད་བསྡད་པའི་མི་རིགས་ཅིག་ཡིན་ཟེར་ནས་ངས་རྟག་པར་དེ་བཤད་བསྡད་ཡ་འདི་རེད། ང་ཚོ་སྤོབས་པ་བྱེད་ཡོད་པ་ཅིག་ཏན་ཏན་རེད་ཤག་ང་ཚོ་ཕ་མེས་ཀྱི་ལོ་རྒྱུས་ནང་ལ་བསམ་བློ་ཞིག་བཏང་པ་ཡིན་ནའི། ང་ཚོ་སྤྱིར་མི་རིགས་འདི་ཆ་ནས་ང་ཚོ་སྤོབས་པ་སྐྱེ་ཡོད་པ་རེད། ད་ལྟའི་ང་ཚོ་དུས་རབས་20པའི་ད་ག་ཚོད་རེད། བོད་ཀྱི་སྐད་ཡིག་ལ་བྱས་ནས་ད་ང་ཚོ་དཀའ་ངལ་འཕྲད་པ་རེད། ད་ད་ལྟ་དུས་རབས་21པའི་འགོ་ལ་སླེབས་བསྡད་ཡོད་རེད། དུས་རབས་འདིའི་སྐབས་ལ་ང་ཚོ་བོད་པས་ང་ཚོ་ཅེ་ལེན་ཇི་འགལ་རྐྱེན་མང་པོ་ཅིག་འཕྲད་པའི་ཁ་ཐུག་ལ་ང་ཚོ་བོད་མི་རིགས་ཀྱིས་གདོང་ལེན་བྱེད་ཡ་མཁྲེགས་པོ་ཞེ་དྲག་རེད། ད་ཁོ་འབུ་ཆེ་ཆུང་སུ་ལབ་པ་ནང་བཞིན་ཁོ་ཤུགས་ཆེ་ཆུང་ཐུག་དུས་ཙང་ནས་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་སྤྱིར་བཏང་ང་ཚོ་བོད་པ་དཔེ་གྱོང་པོ་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་མི་རིགས་འདི་སྤོབས་པ་བྱེད་འོས་པ་ཅིག་རེད། ཨེ་ནི་ང་ཚོ་སྐད་ཡིག་ལ་ཆ་བཞག་ན། ང་ཚོའི་ཡི་གེ་འདི། དཔེར་ན་ལེགས་སྦྱར་སྐད་འདི་ཚད་མཐོ་པོ་ཞིག་བརྩི་གི་འདུག་ཨ། ནུབ་ཕྱོགས་ལ་ཡིན་ན་ལེ་ཊིན་ཟེར་ཡ་རོ། ཞེ་དྲག་ཚད་མཐོ་པོ་ཞིག་བརྩི་གི་ཡོད་རེད། ཤར་ཕྱོགས་ལ་ཡིན་ན་སཾ་སྐྲྀ་ཏ་ལ་ཚད་མཐོ་པོ་བརྩི་གི་འདུག་ཨ། སཾ་སྐྲྀ་ཏ་མཉམ་དུ་ལ་ཡ་ཏག་ཏག་འགྲོ་ཐུབ་མཁན་གྱི་སྐད་ཅིག་ཆགས་འདུག་ཨ། དེ་ཡིན་པ་དེ་སྔ་མོ་དབྱིན་ཇི་ནང་ཆོས་དོ་སྣང་བྱས་ནས་ནང་ཆོས་བསྒྱུར་མཁན་དེ་འདྲའི་མཁས་པ་དེ་འདྲས་ཀྱིས་ཟེར་ཡག་ལ་ཡ། ཨེ་ནི་བོད་དེ་དུས་ནི་མི་དེ་གཅིག་ས་ཀུན་གཟིགས་ས་ཅིག་ཟེར་མཁན་ཞིག་ཡོད། ད་སྔ་མོ་སྔ་མོ་རེད། 50ནང་དེ་བ་གི་མི་ཅིག་མཁས་པ་ཅིག་འོ་བྱས་ནས་དེས་ལབ་པའི་སྐད་ཆ་འདུག་བོད་ཡིག་ནང་ལ་ནང་ཆོས་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་དང་རྒྱ་ཡིག་ནང་ལ་བསྒྱུར་བཞག་པ་གཉིས་པོ་དེ་བསྡུར་ཡོང་དུས་ཙང་ནས་བོད་ཡིག་ནང་ལ་ཡོད་བསྡད་པ་དེ་ཞེ་དྲག་ཡག་ག་བྱས་ཙང་དེ་རིང་ཁ་སང་ཅིག་གི་ནང་ཆོས་ཀྱི་པྲོ་ཕེ་སར་མཁས་པ་དེ་འདྲས་ལེགས་སྦྱར་སྐད་ནང་ལོགས་ལ་གོ་ཁག་པོ་ཆགས་པ་དེ་ཚོ་གྲས་དེ་བོད་ཡིག་ནང་ལ་ཞིབ་འཇུག་བྱེད་ཀྱི་འདུག་ག་བོད་ཡིག་ནང་ལ་གོ་ཐུབ་ཀྱི་འདུག་ག་བོད་ཡིག་ནང་ལ་གོ་བ་དེ་ལེགས་སྦྱར་གྱི་ཚིག་གཅིག་དོན་དག་མང་པོ་ལ་ཡང་འགྲོ་ཡ་ཡོད་བསྡད་པ་དེ་ཚོ་གྲས་དེ་སྐབས་དེའི་ལོ་ཙཱ་བ་དང་ཞུ་ཆེན་གྱི་རྒྱ་གར་གྱི་མཁས་པ་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་བསྒྱུར་ཡོང་དུས་ཙང་ནས་དོན་དག་དཔྱིས་ཕྱིན་པ་ཅིག་འཁྲུལ་པ་མེད་པ་ཅིག་བསྒྱུར་བསྡད་ཡོད་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་བོད་པའི་རྣམ་དཔྱོད་ཀྱིས་ཅིག་མཚོན་གྱི་བོད་པའི་ཡི་གེ་འདི་གའི་དངོས་གནས་རང་ཧ་ལས་པ་ཅིག་གོ་ཆོད་ཡིན་བསྡད་པ་ཅིག་མཚོན་ཐུབ་འདུག་ག་ད་ཡིན་ནའི་ཅིག་དེང་སང་གི་ད་མོ་ཌརན་སའེན་སི་ཟེར་ཡ་རེད། མོ་ཌརན་པོ་ལི་ཊིག་སི། མོ་ཌརན་ཨི་ཀོ་ནོ་མི་ཟེར་ཡ་ཅིག་དེ་ཚོ་ནང་ལ་ཡང་བོད་ཡིག་བེད་སྤྱོད་མ་བྱུང་བ་རེད། ཡར་རྒྱས་འགྲོ་མ་ཐུབ་པ་རེད། དེ་ཡིན་ཙང་ཁོ་མ་འདང་བྱས་ནས་རྗེས་ལུས་ཐེབས་ཡོད་རེད་མ་གཏོགས། སྤྱིར་ཡི་གེ་རང་གི་ངོས་ནས་བཤད་པ་ཡིན་ན་བོད་ཡིག་ཚད་མཐོ་པོ་ཞེ་དྲག་རེད་ཤག་ཡི་གེ་དེ་འབྲི་དགོས་བྱུང་ནས་ང་ཚོ་བོད་ཡིག་དབྱངས་དང་གསལ་བྱེད་དེ་ཤེས་པ་ཡིན་ན་ག་རེ་ཡིན་ནའི་བྲིས་ཐུབ་ཀྱི་རེད་བ། ཅིག་རྒྱ་ཡིག་འདུག་ལྟོས་དང་། ད་ཐིག་རུ་མང་པོ་ཤབ་བརྒྱབ་བྱས། མིང་ཚིག་རེ་རེ་ལ་ཡང་ཡི་གེ་གསར་པ་རེ་རེ་བྱས་ནས་སྤྱིར་བཏང་བཤད་རྒྱུན་དེ་ཉུང་ཤོས་ལ་ཡི་གེ་2000ཙམ་མ་ཤེས་ན་ཁག་པོ་རེད་ཟེར་ནས་བཤད་ཀྱི་འདུག་ག་སྔ་མོ་ངས་རྒྱ་ཡིག་ཏོག་ཙམ་བསླབས་པ་རེད། 50 54 55དེ་བ་ངས་རྒྱ་ཡིག་ཏོག་ཙམ་བསླབས་ཡིན། དེའི་1000ཙམ་ཤེས་མེད་འགྲོ། ཀློག་དགོས་རེད་ཤེས་ཀྱི་ཡོད། ད་ལྟ་བརྗེད་ཤག་ད་རྙོག་དྲ་ཤག་གཅིག་གཅིག་གཅིག་བྲིས་བྱས་དེ་ཐིག་ཐིག་ཟེར་བྲིས་ཡང་གཅིག་མི་འདྲ་གཅིག་བྲིས་ཞིབ་ཞིབ་ཡོད་ད། ལས་སླ་ཤོས་རིན་ཟེར་དེ་རེད། རིན་མིན་ཟེར་རིན་དེ་ལས་སླ་པོ་ཞིག་རེད་མ་གཏོགས་ཤེས་དཔེ་ཁག་པོ་རེད། ཡིས་ལབ་ན་ལས་སླ་མ་རེད། འདུག་ཟེར་ནས་ཡིས་རེད་བ། ཡིས་ཨར་སན་སུ་འདུག་ཟེར་བྱས་ལས་སླ་པོ་ཞིག་རེད་མ་གཏོགས་ཤེས་དཔེ་རྙོག་དྲ་ཡོད་རེད། བྱས་ཙང་ཀ་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡི་གེ་རང་གི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་མ་གཞི་རྒྱ་ཡིག་དེ་གནའ་རབས་གནའ་རབས་ཀྱི་ཡི་གེ་ཨི་ཇིབ་ཤན་ཡི་གེ་ནང་བཞིན་བྱས་ནས་ཞེ་པོ་ཅིག་ད་རྙིང་ཁུངས་ཞེ་པོ་ཅིག་རེད་དེ། ཡི་གེ་ཁོ་རའི་ངོ་བོའི་ཆ་ནས་ཅིག་ག་སོགས་རེད། ཁོ་ལི་ཊི་བཤད་པ་ཡིན་ན་ཕལ་ཆེར་བོད་ཡིག་དེ་ཚད་མཐོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཡི་གེ་ཆ་ནས་བཤད་པ་ཡིན་ནའི་ང་ཚོ་བོད་མི་རིགས་དེ་སྤོབས་པ་བྱེད་འོས་ཅིག་འདུག་ང་ཚོ་གཟུགས་པོའི་ཆ་ནས་བརྩིས་པ་ཡིན་ནའི། སྤྱིར་བཏང་བཤད་པ་ཡིན་ན་མ་གཞི་བོད་པའི་སྤུ་གུ་ཞིབ་ཚགས་ཞིབ་འདྲ་ཡོད་རེད། ལྷག་པར་ང་ཚོ་60ནང་དུ་བ་59ལ་རྒྱ་གར་སླེབས། དེ་དུས་གཞོན་སྐྱེས་དེ་ཚོ་གྲས་དེ་ད་དེ་དུས་སྟོབས་ཆག་ཤོར་རེད་ད། བྱས་བྱས། མི་རབས་ཁ་ཤས་ཅིག་ཡོད་རེད། ད་དེ་དུས་པའི་སེམས་པའི་མི་ཤེས་ས་དེ་འདྲ་ཆུང་ཆུང་དེ་འདྲ། ད་དེ་དུས་ག་ཚོད་དཀའ་ངལ་ཞེ་པོ་ཅིག་འཕྲད། དེ་སྟོབས་ཆག་ཤོར། ཨེ་ནི་ནད་ན་ཚ་འདྲ་འགོས། དེ་ཚོའི་ལམ་སང་སྨན་བཅོས་ཡག་པོ་ཅིག་བྱེད་མ་ཐུབ་པ་བྱས། དེ་འདྲ་རྐྱེན་མེད་འགྲོ། 60འི་ནང་ལ་སླེབས་བསྡད་པ། 60འི་ནང་ལ་གཞི་ནས་ང་ཚོ་འཚར་ལོངས་བྱེད་མཁན་བུ་གསོ་ཁང་ཐོག་མར་བཙུགས་པའི་ཁ་ཐུག་གི་སྤུ་གུ་སྣབས་ཚིལ་རྫུས་སྤྲད་དེ་གཟུགས་ཐོག་སྐྱོག་ཡོད་རེད། བྱས་ད་འདི་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་སྤྱི་ཡོངས་ང་ཚོ་བོད་པ་ཕལ་ཆེར་གཟུགས་མཁྲེགས་པོ་ཤ་རེད་ཤག་ཤ་ཡག་པོ་རེད་ཤག་ས་དེ་འདྲ་ཡིན་དུས་གང་ཅིའི་ཆ་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་བོད་མི་རིགས་ཟེར་ཡ་དེ་དངོས་གནས་དྲང་གནས་སྤོབས་པ་སྐྱེ་འོས་པ་ཞིག་ཏན་ཏན་རེད། འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་སྤོབས་པ་སྐྱེ་འོས་པ་ཞིག་རེད་ལ། དེ་འདྲ་ཡིན་པ་ཡིན་དུས་འབྱུང་འགྱུར་ལ་ཆ་བཞག་ནས་ང་ཚོ་གཞི་རྩའི་ཆ་ནས་ང་ཚོ་བདེན་པ་ཡོད་རེད། མི་རིགས་འདི་རླབས་ཆེན་རེད། ཆོས་དང་རིག་གཞུང་གཏིང་ཟབ་ཡོད་བསྡད་པ་ཞིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཏན་ཏན་སྤོབས་པ་སྐྱེ་ཐུབ་པ་ཞིག་ཏན་ཏན་རེད། ང་ཚོ་རེ་བ་ཡོད་བསྡད་པ་ཅིག་དང་ང་ཚོ་བདེན་ཁ་སོགས་ལ་བོད་ཀྱི་བདེན་པ་བདེན་ཐོག་ལ་འཁྱོལ་བ་ཅིག་ང་ཚོ་ཏན་ཏན་མི་རིགས་འདི་བྱེད་ཐུབ་ཀྱི་རེད་བསམ་གི། དེ་སོང་ཨ། ཨ་ནི་ཕྱོགས་གཅིག་ནས་ཕྱིའི་རྐྱེན་འཛམ་བུ་གླིང་འདི་སྒང་ནས་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད། ཅིག་དམངས་གཙོ་རང་དབང་དེ་ཚོའི་གྲས་དེ་ད་འཛམ་བུ་གླིང་ལ་ཁོ་རང་མེ་ལྕེ་མཆེད་པ་ནང་བཞིན་ཅིག་འདུག་མཆེད་ཡོང་གི་འདུག་ག། བྱས་ཙང་རང་དབང་བདེན་པ་ཁྲིམས་ཀྱི་དབང་བསྒྱུར་དེ་འདྲའི་ཅིག་སྒང་ལ་བྱུང་པ་ཡིན་ན་ང་ཚོའི་བདེན་པའི་དོན་དག་འདི་སྐད་ཆ་བཤད་ནས་བདེན་པ་བདེན་ཐོག་ལ་འཁྱོལ་བྱེད་ཐུབ་པ། རང་དབང་མེད་པ། ཨེ་ནི་གཏམ་བརྗོད་རང་དབང་མེད་པ། བསམ་བློ་གཏོང་ཡག་རང་དབང་མེད་བསྡད་པ། མེ་མདའ་ཁོ་རའི་འོག་ནས་འདུག་སེ་བྱས་ད་བཀའ་བཏང་བྱས་འགྲོ་བསྡད་ཡག་ཅིག་གི་གནས་ཚུལ་འོག་ལ་ཡིན་ན་ད་ང་ཚོ་མི་ཉུང་ཉུང་ཞིག་རེད། ཨེ་ནུས་པ་གང་ཡོད་མ་རེད་པ། རེད་པ། དེ་འདྲ་ཅིག་འོག་ལ་བདེན་པ་ཟེར་ཡག་དེ་བཤད་ཡག་གང་ཡོད་མ་རེད། ད་ཁ་ཐུག་ཁ་ཐུག་གི་སྟོབས་ཤུགས་ཁོ་རས་ཐག་བཅད་ཡག་རེད་མ་གཏོགས་དྲག་ཤུགས་ཁོ་རས་ཐག་བཅད་ཡག་རེད་མ་གཏོགས། དེ་འཛམ་བུ་གླིང་འདི་སྒང་ལ་ལེའུ་དེ་རྫོགས་འགྲོ་གི་ཡོད་རེད། རྒྱ་ནག་རང་ལ་ཆ་བཞག་ནས་རྒྱ་ནག་རང་གི་ནང་ལ་ཨ་ནི་འགྱུར་བ་ཞེ་དྲག་འགྲོ་བསྡད་ཀྱི་འདུག་ག། ལོ་20 30འི་གོང་གི་གནས་སྟངས་དང་ད་རེས་སྐད་ཆའི་གནས་སྟངས་བྱས་ན་འགྱུར་བ་ཞེ་དྲག་འགྲོ་བསྡད་ཀྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མ་འོངས་པ་ལ་ཡ་ཏན་ཏན་ང་ཚོ་རེ་བ་ཡོད་བསྡད་པ་ཅིག་དང་ང་ཚོ་སེམས་ཤུགས་སྐྱེ་དགོས་ཡ་ཅིག་རེད། ད་འདི་ང་ཚོ་ལེགས་པའི་ཆ་དེ་བྱས། ད་ང་ཚོ་བོད་མི་རིགས་ཀྱི་སྡུག་སའི་ཆ་ནས་ཅིག་བཤད་ན་ཡག་པོ་རེད་ཡ། མ་རེད་པས་ཡ། ཨེ་ནི། དེ་ཨོབ་ཇེག་ཊིབ་ཟེར་དེ་ཆགས་པ་རེད་རེད་བ། ཡག་ཡག་ཞིག་ད་བཤད་ན་ཨོབ་ཇེག་ཊིབ་མ་རེད་བ་ད། བློ་གཟུར་གནས་པའི་ཐོག་ནས་ལེགས་དང་ཉེས་འབྱེད་ཤེས་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་སྡུག་ས་ནས་བཤད་པ་ཡིན་ན། ད། ཆོས་རྒྱལ་ཚོའི་སྐབས་ལ་གཞི་ནས་ད་སངས་རྒྱས་པའི་ཆོས་ཡར་དར་ཡག་ཅིག་བྱུང་བ་རེད། རྩ་བ་རླབས་ཆེན་རེད་ཤག། དེ་དུས་ཀྱི་ཆོས་རྒྱལ་ཚོའི་དགོངས་པ་དེ་བློ་གཟུར་གནས་པ་རེད་ཤག། སོ་སོའི་མི་རིགས་ཀྱི་ཆོས་ཟེར་ཡག་རོ། སོ་སོའི་མི་རིགས་ཀྱི་གོམས་གཤིས་ཟེར་ཡག་འདི་གཅིག་པོ་མེད་པ། ལེགས་པའི་ཆ་ག་པར་ཡོད་ནའི་འདི་བཞེས་ཡག་ཅིག་གནང་འདུག་ག། ས་ངས་ནམ་རྒྱུན་རྩེད་མོ་རྩེ་འདུག་བཤད་བསྡད་ཡོད། ད་ཕྱེད་ཀ་རྩེད་མོ་རུ་བྱེད་རེད། བྱས་ནི་ང་ཚོ་ཆོས་རྒྱལ་འདི་གི་རླབས་ཆེན་པོ་བྱས་བྱས་བློ་གཟུར་གནས་པ་ཡིན་དུས་ཙང་ནས་འདུག་ད་རྒྱ་དཀར་ནག་ཅིག་ད་པར་ཤི་ཡ་ཅིག་ཟེར་ཡ་རོ་ཅིག་འདི་ཚོ་འདུག་ཨེ་ནི་ཧོར་བོད་ཀྱི་བྱང་ད་ག་ད་བོད་ཀྱི་ཤར་ལྷོ་ནུབ་བྱང་འདི་འདུག་གཟིགས་ཡོད་དུས་ཙང་ནས། ཨེ་ནི། ཆོས་འདི་རྒྱ་གར་གྱི་སངས་རྒྱས་པའི་ཆོས་འདི་ཡག་ཤོས། དེའི་ནང་ཚན་ནས་ནཱ་ལེནྡྲའི་ད་ཆོས་དེའི་ཚེ་དེ་དུས་ནཱ་ལེནྡྲ་དར་རྒྱས་ཡོད་རེད། ནཱ་ལེནྡྲའི་ཆོས་བརྒྱུད་འདི་རླབས་ཆེ་ཤོས་ཟབ་ཤོས་ཡིན་པ་ཅིག་རྟོགས་ནས་དཔལ་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བ་རེད་པ། གྱོང་པོ་རེད་འདུག་ག། ད་ག་ནང་བཞིན་གྱི་ད་སློབ་དཔོན་རིན་པོ་ཆེ་དམིགས་བསལ་གྱི་རྒྱུ་མཚན་ཅིག་ཡོད་རེད་འདུག་ཟེར་ནས་ད་གདན་ཞུ་གནང་བ་རེད། མཁན་སློབ་ཆོས་གསུམ་ཟེར་ནས་ང་ཚོས་བཤད་བསྡད་ཡ་དེ། ཆོས་རྒྱལ་དེའི་གོང་དུ་ཆོས་རྒྱལ་སྲོང་བཙན་ཁ་ཐུག་ལ་ཡིན་ནའི་ཨེ་ནི། ཅིག་ཐོན་མི་སམ་བྷོ་ཊ་མཚོན་པའི་དེ་འདྲའི་རྒྱ་གར་ལ་ཅིག་བརྫངས། ད་བོད་ཡིག་དེ་དུས་གསར་པ་བཟོས་པ་ཡིན་ནའི་མིན་ནའི་ད་གླེང་གཞི་ཅིག་ཡོད་རེད། གང་ཡིན་ནའི་མིན་ནའི་གང་ལྟར་རྒྱ་གར་དང་ཐུན་མོང་མ་ཡིན་པའི་རིག་གནས་ཀྱི་སྐོར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་རུ་རྒྱ་གར་ལ་གཟིགས་གནང་འདུག་ག། རེད་བ། ད་ཅིག་སྤྱི་ཡོངས་ཀྱི་ཡང་ཅིག་དཔེར་ན་བཟའ་བཅའི་རིགས་དང་ཅིག་དེ་ཚོའི་གྲས་དེ་ཕལ་ཆེར་རྒྱ་མིའི་ཁ་ལག་དེ་ཡག་ཡོད་པ་ཡིན་ཙང་ཕལ་ཆེར་རྒྱ་ནག་ནས་ཡང་ཤུགས་ཆེན་པོ་ཅིག་ཤུགས་རྐྱེན་སླེབས་བཟོ་ཞིག་འདུག་ག། གཞན་དག་ཕར་བཞག་ནས་ང་ཚོ་ནམ་རྒྱུན་སྔོ་ཚོད་སྔོ་ཚོད་ཟེར་བསྡད་པ་ད་སྔོ་ཟེར་ལབ་བསྡད་པ་རེད་པ། ད་སྔོ་ཟེར་ལབ་དུས་ཕལ་ཆེར་འདི་ཚོའི་སྔོ་རབ་ཅིག་རེད། འདི་ཟས་ནས་འདྲི་བའི་བཟོ་ཞིག་ད་ཚལ་ཚལ་ཟེར་ཏེ་རྒྱ་སྐད་ལ་ཚལ་ཚལ་ཟེར་ཏེ་རྒྱ་སྐད་རེད་པ། ད་ང་ཚོ་ཚལ་འདི་ཚལ་རེད་པས་ཟེར་ན་ཚལ་མ་རེད་ཟེར་རེད་པ། ད་སྔོ་རེད་པས་ཟེར་ན་སྔོ་རེད་པ། ད་ཚོད་མ་ཟེར་ནས་ད་འདི་ང་ཚོ་བོད་སྐད་རེད། གཞན་ཚལ་ཚལ་ཟེར་ཏེ་རྒྱ་སྐད་རེད་པ། ད་ལ་ཕུག་ཟེར་ཡ་རོ་དེ་ཚོ་ཕལ་ཆེར་འདི་རྒྱ་སྐད་རེད། ས་དེ་ཡིན་དུས་ཙང་ནས་ཨ་ནི་ཇ་ཟེར་དེ་ཕལ་ཆེར་རྒྱ་སྐད་རེད། ཁྲག་ཁྲག་རྒྱ་སྐད་ཡིན་ཟེར་འདུག་བ། མ་གཞི་འཛམ་བུ་གླིང་ག་ས་ག་ལ་ཕལ་དབྱིན་ཇིའི་སྐད་ལ་ཊི་ཟེར་ཡ་དེ་ཕལ་ཆེར་རྒྱ་སྐད་ནས་ཡོང་བ་འདྲ། ཨུ་རུ་སུ་སྐད་ལ་ཡ་ཇ་ལ་ཡ་ཇའི་པི་ཏིན་ཟེར་གི། ཇའི་པི་ཏིན་ཟེར་གི། ཟེར་ད་གང་ལྟར་ཇ་དེ་ཐོག་མར་རྒྱ་ནག་ནས་ཡོང་བསྡད་པ་ཕལ་ཆེར་འདྲ་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་ཇ་ཟེར་མིང་ཁོ་ར་འདུག་ས་ག་ས་གར་ཁྱབ་བསྡད་པ་བཟོ་ཞིག་ས་བ་ག་ད་ག་ཡིན་ནས་མེད་ནས་གང་ལྟར་ལྟོ་ཆས་དེ་ཚོ་གྲས་དེ་རྒྱ་ནག་ནས་ཡ་ག་ཡང་དཔེ་རུ་ཤ་ལམ་པའི་བཟོ་ཅིག་རེད། ད་དུས་ཕྱིས་སུ་ད་ལྷག་པར་དུ་ཡ་ཨེ་ནི་ད་ང་ཚོ་བོད་སྐད་ལས་ནམ་རྒྱུན་བཤད་རྒྱུན་ལས་རྒྱ་ཟས་དང་བོད་ཟས་ཟེར་ང་ཚོ་བཤད་བསྡད་ཡོད་རེད་ད། ཟེར་ཙང་ནས་ད་དུག་ལོག་འདི་ཕལ་ཆེར་ཧོར་གྱི་ཡུལ་ནས་སོག་པོ་ཚོས་དུ་ཡང་འགྲོ་སྟངས་འདི་ཅིག་གནམ་ཤ་ཁྲག་གྲང་མོ་ཡོད་སའི་ས་ཁུལ་གྱི་དུག་ལོག་འདི་ང་ཚོ་རན་པོ་རུ་བྱེད་པ་བྱས་བྱས་ཕལ་ཆེར་སོག་པོའི་དུག་ལོག་འདི་ང་ཚོ་བོད་པར་ཤུགས་རྐྱེན་ཅིག་ཡོད་ས་རེད། དེ་ཙམ་དུ་མ་ཟད་པའི་ང་ཚོ་འདི་གཙུག་ལག་ཁང་ཚོའི་ཐོག་ཁ་ལ་ཡ་ཐུག་ཟེར་ཞིག་འདུག་ག་འདི་སྐད་འདི་སོག་སྐད་རེད་ཤག་དེ་འདྲས་ཀྱི་ང་ཚོའི་གོམས་གཤིས་ནང་ལོགས་ལ་མང་པོ་ཅིག་ཕལ་ཆེར་སོག་པོའི་གོམས་གཤིས་ཅིག་ཡོད་ས་རེད་ཕལ་ཆེར། ང་ཚོ་ཆོལ་ཁ་གསུམ་ཟེར་ཡག་གི་ཆོལ་ཁ་ཟེར་ཡག་གི་ཚིག་འདི་སོག་སྐད་རེད་ཟེར་འདུག་བ། ས་ང་ཚོ་ཡང་ད་རིམ་པས་རིམ་པས་བྱས་ནས་བོད་སོག་གཉིས་འབྲེལ་བ་ཞེ་པོ་བྱུང་བ་ཡིན་དུས་སོག་པོ་ལ་ཕར་ལས་བོད་ཀྱི་ནང་ཆོས་དེ་ཞེ་པོ་ཞིག་ད་དཔེ་རེད། སོག་པོ་ཚོ་དུས་ཕྱིས་ག་སོག་ད་དུས་ད་ལྟ་བར་དུ་འདོན་པ་བཏོན་དུས་བོད་སྐད་རྒྱབ་བསྡད་ཡག་ཅིག་ཆགས་པ་རེད། ཞེ་པོ་ཞིག་ཕར་ཆུང་ཤུགས་རྐྱེན་ཐེབས་ཡོད་རེད། ང་ཚོ་བུ་ཚ་མ་ནང་བཞིན་རེད། ཕ་ཕྱོགས་སོག་པོའི་ངོས་ནས་ང་ཚོ་བོད་པ་ཚོ་ཆ་བཞག་ནས་སོག་པོའི་གོམས་གཤིས་མང་པོ་ཅིག་ང་ཚོ་ཚུར་སླེབས་བསྡད་པ་ཅིག་ཕལ་ཆེར་རེད་ཤག་བྱས་པ་ད་གང་ལྟར་ཆོས་རྒྱལ་ཚོས་དངོས་གནས་ཚུར་བློ་གཟུར་གནས་པའི་ཐོག་ནས་འདུག་གཟིགས་ཤག་དེ་དུས་བོད་གཅིག་སྡུད་ཀྱི་གཅིག་གྱུར་གྱི་ནུས་པ་དེ་ཤུགས་ཆེན་པོ་ཡོད་རེད། དཔེར་ན་ང་ཚོ་སྐྱེས་སའི་ཟི་ལིང་གི་དཔེར་ན་ས་མཚམས་ང་ཚོ་ད་དེ་ཚོ་བར་དུ་ཆོས་རྒྱལ་གྱི་མ་ག་སོག་རེད་ད་དམག་དཔུང་ཟེར་ནས་མི་འདུག་གང་ལྟར་ཆོས་རྒྱལ་གྱི་བཀའ་བསྒྱུར་བསྡད་པ་ཅིག་ཕལ་ཆེར་ཏན་ཏན་ཆགས་ཤག་འཇང་ས་ཁུལ་དེ་ཚོ་ཕལ་ཆེར་ཡོད་ས་རེད། ད་དེ་ནས་ཨ་ནི་མངའ་བདག་ཁྲི་རལ་སྐབས་ནས་བྱས་ནས་ད་རིམ་པས་རིམ་པས་ཀྱི་གླང་དར་གྱི་རྙོག་དྲ་དེ་བྱུང་། ད་གང་ལྟར་རིམ་པས་རིམ་པས་ཀྱི་ཨ་ནི་ད་བོད་སིལ་བུ་ཆགས། ཆོས་རྒྱལ་གྱི་གདུང་རྒྱུད་ཁག་གཉིས་ལ་ཕྱིན། ད་གཅིག་ལྷ་རྒྱ་རི་བརྒྱུད་པ་དེ་ཡིན་པ་རེད། ད་གཅིག་དེ་ཨ་ནི་མངའ་རིས་ཕྱོགས་ལ་ཡ་མངའ་རིས་ཆོས་རྒྱལ་ཟེར་ཡ་དེ་ཆགས། ད་འདུག་བྱས་ནས་ཨ་ནི་རིམ་པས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 ་ཀྱི་ད་བོད་སིལ་བུ་ཆགས་ནས་ཨ་ནི་གོང་བུའི་ནུས་པ་དེ་ཡར་རེད་ད། ད་དེའི་རྗེས་ལ་ཡ་ནི་རིམ་པས་ཀྱི་ཅིག་བོད་ཀྱི་རྒྱལ་ཐོག་རོ་དེ་འདྲ་ད་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། དེ་གྱིས་དེ་ད་ས་ཁུལ་ས་ཁུལ་རུ་བྱེ་བྲག་རོ་ཅིག་ལ་འདུག་སེ་བཞུགས་བཞུགས་ཡ་ཞིག་མ་གཏོགས། ད་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡ་ཆོལ་ཁ་གསུམ་ཕུལ་ཟེར་ཡ་དེ་འདྲའི་སྐད་ཆ་ཅིག་ད་ཅིག་ཡོང་བསྡད་ཀྱི་ཡོད། ཏོག་ཙམ་རྒྱ་ཆེ་རུ་ཕྱིན་པའི་བཟོ་འདྲ་ཅིག་ཡིན་ནའི་དེ་འདྲ་དེ་འདྲ་ཞིག་རེད། ད་མ་གཞི་འདི་ད་ག་ཚོད་ཆོས་བཤད་ཅིག་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡ། འགྲོ་མགོན་ཆོས་རྒྱལ་འཕགས་པ་ཨ་ནི་རྒྱ་ནག་ལ་དབང་བསྒྱུར་མཁན་གྱི། རྒྱ་ནག་དང་བཅས་པ་དབང་བསྒྱུར་མཁན་གྱི་ཨ་ནི་སོག་པོའི་རྒྱལ་པོའི་དབུ་བླ་ཆགས་ནས་ཨ་ནི་དབང་ཡོན་ཕུལ་རེད་ཟེར་ཅིག་ང་ཚོ་སྐད་ཆ་སྦྱར་བ། ད་དབང་ཡོན་ཕུལ་དུས་ཙང་ནས་དབང་ཡོན་ཕུལ་མཁན་དེ་ལ་འབུལ་ཡག་དེ་དག་དེ་ཡོད་པ་བཟོ་ཅིག་རེད་བ། ཡིན་ནའི་དེ་དག་སྟངས་དེ་དེའི་གོང་ལ་སོག་པོའི་བཙན་འཛུལ་བོད་ལ་ཡ་ཕལ་ཆེར་སླེབས་པ་རེད། སོག་པོའི་བཙན་འཛུལ་བྱས་ནས་དེ་ཕལ་ཆེར་འདི་ཡིན་པ་ད། ས་པཎྜི་ཏ། ས་པཎྜི་ཏས་ཨ་ནི་རྒྱ་ནག་ནས་བོད་ལ་ཡ་ཕྱག་བྲིས་གནང་བཞག་པ་ཅིག་ནང་ལོགས་ལ། བྱས་ནས་ཁོང་གིས་ཨ་ནི་སོག་པོ་ཧོར་དེ་ཚོ་ཞེ་དྲག་གི་གཏུམ་པོ་རེད། བྱས་ཙང་ཨ་ནི་དཔེ་མཁས་པོ་བྱེད་དགོས་ཡ། དཔེ་གཟབ་གཟབ་བྱེད་དགོས་ཡ་དེ་འདྲ་གལ་ཆེན་པོ་རེད། གཞན་ང་ཚོ་གྱོང་རག་གི་རེད་ཟེར་དེ་ཅིག་གི་ཕྱག་བྲིས་ཅིག་ཡོད་པའི་སྐད་ཆ་འདུག་ཨ་ནི་ཕལ་ཆེར་ཨ་ད་དེ་ཐུབ་པ་དགོངས་གསལ་དེ་རྒྱ་ནག་ནས་ཕལ་ཆེར་བཏང་གནང་མེད་འགྲོ། བོད་འབངས་ལ་ཡ། ཐུབ་པ་དགོངས་གསལ་ཟེར་དེ་ས་པཎ་གྱིས་གསུངས། དེ་ག་རེ་བཏགས་བསྟན་དགོས་ལབ་པ་ཡིན་ན། དེ་དུས་སོག་པོའི་དམག་གིས་ད་རྒྱ་ནག་ཡོངས་རྫོགས་ལ་དབང་བསྒྱུར་བ་ཙམ་དུ་མ་ཟད་པའི་བོད་ལ་དབང་བསྒྱུར་བྱས། ཀོ་རི་ཡའི་དབང་བསྒྱུར་རེད་པ། ད་བོད་ལ་ནི་དེ་སའི་བེ་རི་ཡ་དེ་ནས་མར་བྱས་ན་ཧ་ལམ་ད། ཨུ་རུ་སུའི་ད་ས་ཁོངས་མང་མང་རོ་ཅིག་ག་རོ་ཅིག་བར་དུ་མ་རྒྱ་ཆེ་ཐག་ཆོད་ཅིག་སོག་པོའི་དབང་བསྒྱུར་འདུག་བ། དེ་དུས་བྱས་ཙང་ཀ་དེ་དུས་ད་དབང་བསྒྱུར་ནས་ཡོད་བསྡད་པ་ཅིག་གིས་ཨ་ནི་དབང་བསྒྱུར་ནས་ཡོད་བསྡད་པ་སོག་པོ་ལ་དང་པོ་ནས་དག་པ་ཅིག་མ་རེད་དེ། དེའི་ཁ་ཐུག་དེ་སོག་པོས་དབང་བསྒྱུར་ནས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ད་དེ་ཨ་ནི་ཕུལ་ཟེར་ལབ་ན་འགྲིག་གི་འདུག་བ། ཕལ་ཆེར་ཡིན་ས་རེད། བྱས་པ་གང་ལྟར་ད་འདུག་བྱས་ནས་ད་ད་ བར་སྐབས་ད་བོད་ཀྱི་རྒྱལ་པོ་རོ་ཅིག་ཆེ་ཆུང་ཚོ་འདྲ་མང་པོ་བྱུང་ཡོད་རེད་དེ། ནི་ད་དེ་དེ་འདྲ་ཞིག་རེད། ད་ཚེ་མ་བྱས་ད་དགའ་ལྡན་ཕོ་བྲང་། ད་ལོ་360་60་ལྷག་ཞིག་རིང་ལ་ཡ་དགའ་ལྡན་ཕོ་བྲང་། ཅེས་གང་ལྟར་བོད་སིལ་བུའི་རང་བཞིན་བསྡད་པ་རེད་ད། ད་འདི་སེམས་སྐྱོ་བོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་ད་དཀའ་ངལ་འཕྲད་བསྡད་ཡ་དེ་ཡ་དེ་ཕྱིན་ན་ད་ལོ་སྟོང་ཕྲག་ལྷག་རིང་གི་ང་ཚོ་ད་ལོ་རྒྱུས་དང་འབྲེལ་འདུག་ག་ང་ཚོ་གོང་བུའི་ནུས་པ་དེ་བརླག་མ་འདུག་ཟེར་ཕྱིན་པ་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་སྐབས་རེ་འཐུས་ཤོར་ཏན་ཏན་བཏང་ཡོད་ཀྱི་རེད། ལྷག་པར་དུ་ཡ་ཆོས་ཀྱི་མིང་འཁྱེར་རེ་བླ་ཆེན་དཔོན་ཆེན་ཚོས་ཡ་རྙོག་དྲ་སྣོན་པ་བཟོས་བཞག་པ་འཛམ་བུ་གླིང་གཞན་དག་ལ་ཡོང་གི་ཡོད་རེད་ལ། ང་ཚོ་བོད་པའི་ནང་ལ་ཡོང་བསྡད་ཡོད་རེད། བྱུང་བསྡད་ཡོད་རེད། རེད་དེ་ཡིན་ནའི་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུ་ལ་ཕྱིན་པ་རེད་དེ། ཡིན་ནའི་བོད་མི་རིགས་ཡོངས་རྫོགས་པ་དེ་ཚུར་གཅིག་སྒྲིལ་གྱི་ཚུར་ཡོང་ཡག་གི་སྲོག་རུ་དེ་ག་རེ་ཟིན་འདུག་ཟེར་ན་སངས་རྒྱས་ཀྱི་ཆོས་ཀྱིས་ཟིན་འདུག་ག་ཤེས་སོང་ང་། སངས་རྒྱས་ཀྱི་ཆོས་ཀྱི་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ད་བོད་ས་ཁུལ་ཡོངས་རྫོགས་པ་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་པ་ལ་ཡ་དེ་ཁྱབ་བྱས། མདོར་ན་སོག་ཡུལ་དུ་བྱས་པ་དེ་ནི་ཡོངས་རྫོགས་པ་ལ་ཡ་བཀའ་འགྱུར་བསྟན་འགྱུར་གྱིས་ཁྱབ་ནས་དེའི་བོད་ཡིག་དང་བོད་སྐད་དེ་གིས་ཡོངས་རྫོགས་པ་ཚུར་ད་གཅིག་སྒྲིལ་བྱས་ཏེ་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་བོད་རིགས་ག་སོག་རེད་བོད་སྐད་ཆབ་སྲིད་ཀྱི་འོག་ནས་ང་ཚོ་དུམ་བུ་ཕྱིན་འཁྲུག་པ་རྒྱག་གི་ཡོད་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་རིགས་གོང་བུ་གཅིག་གྱུར་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་ཞེ་པོ་ཅིག་ད་ཕན་ཐོགས་ཆེན་པོ་བྱུང་ཤག་བསམ་དྲན་གྱི། དེ་དང་ཆབས་ཅིག་ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུ་ཆགས་ནས་ཁ་སོག་ཉམས་དམའ་པོ་བྱས་བསྡད་དེ་ཡོད་རེད་དེ། ཡིན་ནའི་བོད་པའི་རྣམ་དཔྱོད་ཀྱི་རིག་རྩལ་དེ་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ཡ་ཞེ་པོ་ཅིག་བེད་སྤྱོད་བྱས་ནས། ད་ག་ནང་བཞིན་གྱི་ཚད་མའི་གཞུང་ལ་ཆ་བཞག་ན། སློབ་དཔོན་ཕྱོགས་ཀྱི་གླང་པོ་དང་སློབ་དཔོན་ཆོས་གྲགས་ལ་སོགས་པ་རྒྱ་གར་གྱི་ནཱ་ལེནྡྲའི་མཁས་པ་ཚོས་མཛད་བཞག་པའི་ཚད་མའི་གཞུང་འདི་གི་དེ་བོད་ལ་ཡ་དཔེར་ན་ཕྱྭ་པ་ཡབ་སྲས་དེ་ཚོའི་སྐབས་ནས་ཕལ་ཆེར་ཚད་མའི་འགྲོ་སྟངས་མང་པོ་ཅིག་གསར་གཏོད་མཛད་ཡོད་ས་རེད། འདི་བོད་པས་མཛད་པ་རེད་པ་ད། དཔེར་ན་ང་ཚོ་ཚད་མའི་ད་ཚད་མ་ཟེར་ནས་མི་འདུག་གང་ལྟར་ཅིག་དབུ་ཚད་ཀྱི་མ་དོན་དག་མ་གཏན་ལ་ཕབ་ཡོང་དུས་ཙང་ནས་ཐལ་ཕྱིར་ཟེར་ནས་ལབ་བསྡད་ཡག་གི་ཚིག་གི་འགྲོ་སྟངས་འདི་གི་འདི་ཕལ་ཆེར་ཕྱྭ་པའི་སྐབས་ནས་ཕྱྭ་པ་ཡབ་སྲས་སྐབས་དུ་བ་ནས་ཕལ་ཆེར་དར་སོ་ཆེན་པོ་ཞེ་པོ་ཞིག་བཏང་ཡས་ཕལ་ཆེར་ཡིན་ས་རེད། ད་ཡང་ཡར་ལངས་བྱས་ཟན་སྐེད་པ་དཀྲིས་ལག་པ་བཏབ་བྱས་ད་དེ་ཚོ་སྤྲད་དེ་རྒྱ་གར་ནས་ཡོད་པ་ཡིན་འགྲོ་ག་འདྲ་ཡིན་འགྲོ་བྱས་པ་གང་ལྟར་ང་ཚོ་བོད་པའི་རྣམ་དཔྱོད་མུ་མཐུད་ནས་ཡར་རྒྱས་བཏང་ཐུབ་ཡ་ཅིག་ང་ཚོ་བྱས་བཞག་ད། ད་དེ་འདྲ་གང་ལྟར་དེ་ཆོས་ཕྱོགས་ཀྱི་ཐོག་ནས་ད་ཆོས་ཕྱོགས་ཀྱི་ཐོག་ནས་སངས་རྒྱས་པའི་ཆོས་འདི་བོད་ལ་དར་མེད་ན། ད་ཆབ་སྲིད་ཀྱི་རྐྱང་རྐྱང་གི་ཐོག་ནས་གོང་བུ་གཅིག་སྒྲིལ་གྱི་བསྡད་དགོས་ཡ་ཕྱིན་པ་ཡིན་ན་ཆབ་སྲིད་ཀྱི་ནུས་པ་ཉམས་བྱས་གོང་བུ་གཅིག་གྱུར་ཉམས་པའི་རྗེས་ལ་ཨ་ནི་བོད་པ་རྦད་ཁ་ལ་ཁ་འཐོར་བྱས་ཕལ་ཆེར་ཁག་པོ་ཞེ་དྲག་རེད་ཤག་ད་ཆོས་ཕྱོགས་ཀྱི་ཐོག་ནས་ཁ་སང་ཆབ་སྲིད་ཀྱི་ཐོག་ནས་ང་ཚོ་འཐུས་ཤོར་ཞེ་པོ་ཕྱིན་བསྡད་ཡོད་རེད་དེ། ཆོས་ཕྱོགས་ཀྱི་ཐོག་ནས་གཅིག་ཟིན་བྱས་ང་ཚོ་བོད་མི་རིགས་ཟེར་ཡ་ཅིག་འདུག་ཟིན་བསྡད་ཡ་དེ་ཕལ་ཆེར་བྱས་པའི་བཟོ་ཞིག་འདུག་ད་འདས་པའི་ལོ་སྟོང་ཕྲག་ག་སོག་རེད་གཉིས་མིན་ཅིག་ད་འདས་པའི་ལོ་སྟོང་ཕྲག་ལྷག་དེའི་རིང་དུ་བསམ་བློ་བཏང་པ་ཡིན་ན་འདི་ཞིག་འདུག་ག་ད་ལྟ་འདྲ་རེ་སྐབས་ལ་ཡིན་ནའི་ང་ཚོ་བོད་པ་འཛམ་བུ་གླིང་འདི་སྒང་ལ་ཡ་མཐོང་སླེབས་ཡག་གི་གཞི་རྩ་མ་རྩ་རུ་ཁོ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཕྱུག་པོ་ཡོད་བསྡད་པ་འདིའི་ཐོག་ནས་རེད་ཤག་མ་གཏོགས་གཞན་ང་ཚོ་གང་ཡང་མེད་པ་རེད་པ་ཡ། ས་དེ་འདྲ་ཡིན་དུས་ཁོ་དངོས་ཡོད་གནས་ཚུལ་ལས་འཛམ་གླིང་ནུབ་ཕྱོགས་དུ་ད་ཟན་གྱི་སེན་ཊར་འདྲ་ཏོག་ཏོག་ཡོད་རེད་མ་གཏོགས་གཞན་རྒྱ་མིའི་སེན་ཊར་རྒྱ་མི་ཁོ་རང་ཚོ་ཡོད་ས་སེན་ཊར་ཡོད་རེད་མ་གཏོགས་གཞན་ཞེ་དྲག་གང་ཡང་ཡོད་མ་རེད། རྒྱ་མི་ག་རེ་སོང་རྒྱ་མིའི་ཟ་ཁང་ཡོད་རེད་ད། རྒྱ་མིའི་ཟ་ཁང་འབེལ་པོ་བཞག་འདུག་བ། འཛམ་གླིང་ག་ས་ག་རེད་ཡ། བོད་པ་བོད་པའི་ཟ་ཁང་ཟེར་གྱི་ཡོད་མ་རེད་ཡང་། བོད་པའི་ཟ་ཁང་ཟེར་གྱི་ཡོད་མ་རེད་དེ། བོད་པའི་ནང་ཆོས་ཀྱི་སེན་ཊར་ཡང་མང་པོ་འདུག་ག་དེའི་དངོས་ཡོད་གནས་ཚུལ་ཞིག་རེད་པ། སྒོ་ཟྭ་དེ་དེའི་གྲུང་པོ་བཞག་ཡོད་རེད། བོད་པའི་ཟ་ཁང་དགོས་ཡ་ཟེར་གྱི་མེད་པ་རེད། བོད་པའི་ཟ་ཁང་ཟ་མཁན་ཟེར་གྱི་མེད་པ་རེད། རྒྱ་མིའི་ཟ་ཁང་ཡག་ག་ཡོད་རེད། ཡིན་ནའི་ཆོས་ཀྱི་ཐོག་ལ་བཤད་ཡོང་དུས་ཙང་ནས། རྒྱ་མིའི་ཧྭ་ཤང་གི་ཆོས་ལས། ད་ག་ནང་བཞིན་ཟན་གྱི་ཆོས་ལས། བོད་ཀྱི་སངས་རྒྱས་པའི་ཆོས་དེ་གཏིང་ཟབ་པ་དང་འགྲེལ་བཤད་མང་ཡོད་བསྡད་པ་ཅིག་དོ་སྣང་ཅིག་སླེབས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་པ་ཆོས་ཕྱོགས་ཀྱི་ཐོག་ནས་ད་ལྟ་ཡིན་ནའི་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཅིག་ང་ཚོ་ཕ་གི་ངོམ་ཡག་ར་ཡོད་བསྡད་པ། ང་ཚོའི་ཅིག་ཕ་གི་གཟི་བརྗིད་རུ་ལྟ་ཡག་དེ་སངས་རྒྱས་པའི་ཆོས་རེད། དེ་ཡིན་དུས་ཙང་སངས་རྒྱས་ཀྱི་ཆོས་དེ་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཆ་ནས་བརྩིས་པ་ཡིན་ནའི་ད་ལྟའི་གནས་སྟངས་ཐོག་ནས་བརྩིས་པ་ཡིན་ནའི་ང་ཚོ་སངས་རྒྱས་པའི་ཆོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་བོད་མིའི་རྣམ་པ་མཚོན་ཡག་དེ་ ང་ཚོ་གདོང་གི་བཟོ་ལྟ་དང་སྐྲའི་ཚོས་གཞི་རྐྱང་རྐྱང་གི་ཐོག་ནས་མཚོན་ཐུབ་ཡག་གི་མི་འདུག་ག། བོད་མིའི་ཁྱད་ཆོས། བོད་མིའི་རྣམ་པ་འབུར་དུ་ཐོན་ཐུབ་ཡག་གི་རྒྱུ་ཆ་གཙོ་བོ་རུ་དེ་སོ་སོའི་རིག་གཞུང་རེད། སྐད་དང་རིག་གཞུང་རེད། སྐད་དང་རིག་གཞུང་གི་ནང་ནས་ད་བོད་སྐད་ག་ཚོད་རེད། གཙོ་བོ་དེ་རིག་གཞུང་རེད། རིག་གཞུང་གི་ང་ཚོ་ད་ཅིག་ད་གིན་ལབ་པ་ནང་བཞིན་གླུ་གར་རོལ་མོ་ལ་སོགས་པ་དེ་ཚོའི་གྲས་མང་པོ་ཞིག་ཡོད་རེད། ང་ཚོ་ཆ་ལུགས་ལ་སོགས་པ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་རྩ་བ་རུ་དེ་མིའི་བསམ་བློའི་རྣམ་དཔྱོད་ཀྱི་སྒང་ནས་འགྲོ་དགོས་དུས་ཙང་ནས་སངས་རྒྱས་པའི་ཆོས་དེ་གཙོ་བོ་རེད་འདུག་ག། བྱས་ཙང་ང་ཚོ་བོད་པ་ཞིག་ཡིན་པའི་ངོས་ནས་བོད་པའི་ཅིག་མཚོན་རྟགས་རུ་ཟེར་ནས་མི་འདུག། བོད་པའི་རྣམ་པ་འབུར་དུ་ཡོད་བསྡད་པ་དེ་མཚོན་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་སངས་རྒྱས་པའི་ཆོས་ཆགས་བསྡད་ཀྱི་ཡོད་རེད། ངས་སོག་པོ་ཚོ་ལ་ད་ག་ཟེར་གྱི་ཡོད། སོག་པོ་ཚོས་སོ་སོའི་མི་རིགས་ཀྱི་རྣམ་པ་དཔེ་ཟུར་ཟའི་རུ་ཐོན་ཡག་ཅིག་བྱེད་དགོས་བྱུང་ན་ནང་པའི་ཆོས་དེ་གལ་ཆེན་པོ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་བཞིན་དུ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་མི་ཚོ་རེད། ད་ག་རང་བཤད་བསྡད་ཀྱི་ཡོད། འབྲས་ལྗོངས་ཡིན་ནའི་རེད། ཅིག་གི་ལ་དྭགས་ཡིན་ནའི་རེད། ཁྱེད་རང་ཚོ་ཡང་གྲངས་ཉུང་མི་རིགས་ཅིག་ག་ཚོད་རེད། ད་འབྲས་ལྗོངས་ཡིན་ནའི་རེད། དེ་ག་ས་ལ་དྭགས་ཡིན་ནའི་རེད། མོན་པ་ཡིན་ནའི་རེད། རྒྱ་གར་ཨ་ནི་རྒྱལ་ཁབ་འདིའི་ནང་གི་མི་རིགས་ཟུར་ཟའི་ཅིག་གི་རྣམ་པ་འབུར་དུ་རུ་ཡོང་ཡག་གི་ཁྱད་ཆོས་གཙོ་བོ་རུ་དེ་སངས་རྒྱས་པའི་ཆོས་ཆགས་བསྡད་ཡོད་རེད། དེ་དང་འབྲེལ་བའི་ཨ་ནི་བྷུ་ཊི་ཡ་ལབ་ནི་བྷུ་ཊི་ཡ་ལེང་གུ་ཨེཇ་ལབ་ནི་རེད། ག་མིང་ག་རེ་བཏགས་ནའི་མ་བཏགས་ནའི་དོན་དག་བོད་ཡིག་དེ་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་རེད་ཟེར་ངས་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ང་ཚོ་བོད་པ་མི་རིགས་གཅིག་གི་ངོས་ནས། བོད་པའི་མི་རིགས་ངོས་ནས་བཤད་པ་ཡིན་ན་ཡང་སངས་རྒྱས་པའི་ཆོས་དེ་གལ་ཆེན་པོ་རེད་ཤག། གཉིས་ནས་བོད་པའི་ཡི་གེ་ལ་དགའ་ཞེན་སླེབས་ཡག་ཅིག་དང་བོད་པའི་ཡི་གེ་ལ་མཐོང་སླེབས་ཡག་ཅིག་བྱེད་དགོས་བྱུང་ན། སངས་རྒྱས་པའི་ཆོས་ལ་ཏོག་ཙམ་ཅིག་ཤེས་ཚད་རུ་ཡོད་པ་ཅིག། སངས་རྒྱས་པའི་ཆོས་ལ་དོ་སྣང་ཅིག་སླེབས་སོང་ན། དངོས་གནས་དྲང་གནས་བོད་ཡིག་དེ་རྩ་ཆེན་པོ་ཡིན་པ། བོད་ཡིག་མེད་ཐབས་མེད་བསྡད་པ་ཅིག་གཞི་ནས་མཐོང་ཡོང་གི་རེད། དེ་རིང་ཁ་སང་དབྱིན་ཇིའི་སྐད་དང་འཇར་མན་སྐད་དང་ཧྥ་རན་སི་སྐད་དང་སི་པེ་ནིཤ་སྐད། ཨི་ཊ་ལི་སྐད་མང་པོའི་ནང་ལོགས་ལ་ཡ་བོད་ཀྱི་ནང་པའི་ཆོས་ཡོང་གི་ཡོད་རེད་དེ། ཡིན་ནའི་ད་ལྟ་གྲུབ་ཀྱི་རྣམ་གཞག་ཞིབ་ཚགས་པོ་ཅིག་སྒང་འགྲོ་དགོས་བྱུང་ན་མཐར་གཏུགས་ན་བོད་པའི་ཡི་གེར་གཏུག་རྒྱུ་རེད་མ་གཏོགས། དབྱིན་ཇིའི་ཡི་གེ་རྐྱང་རྐྱང་གི་ཐོག་ནས་ཐག་ཆོད་པ་ད་མི་རབས་གཅིག་ཙམ་མ་གཏོགས། མི་རབས་གཅིག་གཉིས་ཙམ་མ་གཏོགས་ཕྱིན་ཡོད་མ་རེད། དེ་འདྲ་ཡིན་དུས་གཏན་འཁེལ་ཡོད་མ་རེད་བ། ང་ཚོ་བོད་ཡིག་ནང་ལོགས་ལ་ནང་པའི་ལྟ་གྲུབ་དེ་ཡིན་དུས་གཏན་འཁེལ་ནས་ལོ་སྟོང་ཕྲག་ཕྱིན་པ་ཡིན་དུས་དཔེ་ཐག་ཆོད་པ་ཅིག་ཡོད་རེད་བ། ཟེར་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ལ་དོ་སྣང་ཏོག་ཙམ་ཡོད་པ་ཡིན་ན་བོད་ཡིག་དེ་རྩ་ཆེན་པོ་ཅིག་མཐོང་བསྡད་ཡ། བོད་ཡིག་ལ་དགའ་ཞེན་སླེབས་ཡ། བོད་ཡིག་ལ་སྤོབས་པ་སླེབས་ཡ། འདི་བྱས་པ་རེད། ཆོས་ལ་དོ་སྣང་གང་མེད་ན་ཨེ་ནི་བོད་ཡིག་དགོས་ཡ་སྐད་མི་འདུག་བ། ཟ་སྐད་འཐུང་སྐད་མཚོན་པའི་དེང་སང་གི་ཤེས་ཡོན་ཆ་བཞག་ན་བོད་ཡིག་ལ་མཐོང་གི་ལས་མི་འདུག་བ། ད་འདི་སྡེ་ཚན་ལ་གཅིག་བྱས། ད་དེ་ནས་ང་ཚོ་བོད། ང་ཚོའི་སྐྱོན་ཆ་གཅིག་དེ་དེང་དུས་ཀྱི་ཤེས་ཡོན་མེད་པ་འདི་གིས་ད་ང་ཚོ་སྐྱོན་ཆ་ཆེ་ཤོས་དེ་ལྷག་པ་རེད། སྐུ་མདུན་སྐུ་གོང་མས་ད་དུས་རབས་20པའི་འགོ་སྟོད་དེ་བ་སྐུ་གོང་མ་རང་ཉིད་སྐུ་ངལ་ཞེ་དྲག་འཕྲད་པ་རེད། དབྱིན་ཇིའི་དམག་གཅིག་སླེབས། དེའི་གཞུག་གུ་ཨེ་ནི་རྒྱ་དམག་གཅིག་སླེབས། དེ་གཉིས་སྐབས་ལ་ཡ་སྐུ་མདུན་སྐུ་གོང་མ་ཨེ་ནི་རྒྱ་སོག་ཡུལ་གྲུ་ལ་ཕེབས་དགོས་ཡ། དབྱིན་ཇི་དམག་ཡོང་པའི་ཁ་ཐུག་ལ། རྒྱ་དམག་ཡོང་པའི་ཁ་ཐུག་ལ་རྒྱ་གར་ཚུར་ཕེབས་དགོས་ཡ། དེ་འདྲའི་གི་གནས་ཚུལ་བྱུང་བ་རེད། དེའི་སྐབས་ལ་ཨེ་ནི་གཞི་ནས་ཅིག་རྒྱ་དཀར་ནག་གི་གནས་ཚུལ་དེ་ཡིན་དུས་གཟིགས་པ་ཡིན་དུས་ཙང་ནས། དེ་ནས་ལྷ་ས་ཕར་ཁ་སོར་ཆིབས་གྲུབ་ནས་རིང་པོར་མི་ཐོགས་པར་ཨིང་ལན་ལ་ཡ་སློབ་སྦྱོང་གཏོང་ཡག་གི་འགོ་ཚུགས་འདུག་ག། ད་ང་ཚོ་ཐབས་སྐྱོ་བ་ཅིག་ལ་ཁོ་མུ་མཐུད་ནས་བཏང་མ་ཐུབ་པ་རེད་བ། ད་དེ་དངོས་གནས་དྲང་གནས་ཀྱི་དཔེ་འགྱོད་པ་དཔག་ཏུ་མེད་པ་སྐྱེ་ཡག་ཅིག་རེད་ཤག། དེ་ཕྱི་ལོ་1900་ཕལ་ཆེར་15ཡས་མས་དེ་བ་རེད་ཤག། མུ་མཐུད་ནས་བཏང་ཐུབ་ཡོད་ན། ཕྱི་ལོ་1915སྐོར་ནས་20རྩ་གྲངས། 30 སོ་གྲངས། 40 ཞེ་གྲངས། 50 ང་གྲངས་ལབ་ཡོང་དུས་ཙང་ནས་དཔེར་ན་40ཞེ་གྲངས་བར་དུ། དེང་དུས་ཀྱི་ཤེས་ཡོན་ཡོད་མཁན་གྱི་བོད་པ་བརྒྱ་ཕྲག་སྟོང་ཕྲག་མེད་ནའི་བརྒྱ་ཕྲག་ཁ་ཤས་ཤིག་ང་ཚོ་བཟོ་ཐུབ་ཡག་ཅིག་ཏན་ཏན་ཡོང་གི་རེད། ད་དེ་ང་ཚོ་རྦད་ཁ་ལ་ད་རྗེས་ལུས་རེད། འཐུས་ཤོར་ཞེ་པོ་ཕྱིན་ཤག། དེ་ཡིན་དུས་ཙང་ནས་ད་ཕྱི་ལོ་1959ང་ཚོ་བཙན་བྱོལ་བ་ད་ཆགས་བྱས། ཐབས་སྐྱོ་པོ་ཆགས་ཡོང་དུས་ཙང་ནས། 59འི་ཟླ་བ་4པའི་ནང་ལ་རྒྱ་གར་ལ་སླེབས་སོང་། ཟླ་བ་4པའི་ཟླ་མཇུག་དེ་མུ་སུ་རི་ལ་སླེབས་སོང་། ལས་ཀ་དང་པོ་དེ་ང་ཚོ་བོད་ནས་ཚུར་ཛ་དྲག་ཡོང་བསྡད་པ་དེ་གི་དེ་ད་ཅིག་ས་སིལ་རབས་སིལ་རབས་ཅིག་ད་ཅིག་ད་ངས་ལ་ལྟོ་གོས་ཀྱི་ཅིག་ད་འགྲོ་སྟངས་རབས་ཅིག་བཟོ་དགོས་ཡ་ཅིག་གི་ཛ་དྲག་རབས་ལས་ཀ་དེ་རེད། དེ་ལོ་གཅིག་དེའི་རིང་ལ་ད་དེ་ཛ་དྲག་ཞེ་པོ་ཅིག་རེད། དེ་ནས་60ཐམ་པའི་ཟླ་བ་ཕལ་ཆེར་བཞི་པ་ལྔ་པ་དེ་བ། གསུམ་པ་བཞི་པ། བཞི་པ་ལྔ་པ་དེ་བ་ཡིན་པ་ཡོད། ང་ཚོ་སློབ་གྲྭ་བཙུགས་པ་རེད། སློབ་གྲྭ་དང་པོ་དེ་མ་སུ་རི་ལ་བཙུགས་པ་རེད། དེ་དུས་ཁྱེད་རང་ཚོ་སོགས་ལ་སྤུ་གུ་ཆུང་ཆུང་ཞིག་ཡོད་མ་རེད། བོད་ནས་ཚུར་ད་ག་ཚོད་ཟིང་འཁྲུག་འོག་ནས་ད་གློ་བུར་བོད་ཅིག་ཡོང་བསྡད་པའི་ནང་གི་ད་མཐའ་མཚམས་རེ་བ་ནས་ཕྲན་བུ་ཕྲན་བུ་ཡོད་རེད་མ་གཏོགས། གཞན་ལྷ་ས་རང་ནས་ཡོང་བསྡད་པ་དེ་ཚོ་གྲས་དེ་ད་མི་ཧྲག་ད་རག་ཞེ་དྲག་ཅིག་རེད་མ་གཏོགས་ཡོད་མ་རེད། ད་དེའི་ནང་གི་གཞོན་སྐྱེས་གཞོན་སྐྱེས་དེ་དེ་མི་50ཐམ་པ་ཞིག་རུག་རུག་བཟོས་བྱས་མ་སུ་རི་ལ་སློབ་གྲྭ་དང་པོ་དེ་བཙུགས་པ་རེད། དེ་དུས་དགེ་འདུན་པ་ཚོ་ལས། དགེ་འདུན་པ་ཚོ་ད་ཅིག་ང་ཚོ་ཕྱིན་ཆད་བསྟན་པའི་མེ་རོ་གསོ་ཡག་དོན་དག་ལ་རིས་མེད་ཀྱི་ད་དགེ་འདུན་པ་1500ཅིག་ཐོག་མར་རྒྱ་གར་གཞུང་གིས་300ཡིན་པ་ཡོད། ང་ཚོ་ད་300ཉུང་དྲགས་ཀྱིས། ད་1500ཡིན་གཅིག་མིན་གཅིག་དགོས་ཀྱིས་ཟེར་ནས་ཨུ་ཚུགས་ཞུས་བྱས། ཨ་ནི་སྦག་ས་ཟེར་ཡ་ལ་ཡ། སྦག་ས་ལ་ཡ་1500གྲངས་ཀ་གཅིག་གི་གྲངས་ཚད་གཅིག་གི་དགེ་འདུན་གྱི་བསྟི་གནས་གཅིག་བཙུགས། དེའི་སློབ་གཉེར་མུ་མཐུད་ནས་གནང་ཡ་ཡོད་པ་བྱས། ཨ་ནི་རྒྱ་གར་གཞུང་རེ་ཤན་སྤྲད་བྱས་འདུག་སེ་རེད། འཚོ་གོས་མཐུན་རྐྱེན་རེད་རྒྱ་གར་གཞུང་གིས་ད་གནང་བྱས་འདུག་སེ་ད་བསྡད་པ་རེད། ད་དེ་དུས་ང་ཚོ་དགོན་པ་བཞེངས་ཡ་དེ་འདྲའི་སྐད་ཆ་གང་ཡོད་མ་རེད་ལ། ང་ཚོ་ཞེ་དྲག་གལ་ཆེན་པོ་ཅིག་དེ་དུས་བརྩི་ཡོད་མ་རེད། ད་གལ་ཆེ་ཤོས་དེ་སྔོན་ལ་བསྟན་པའི་སོན་རྩ་རུ་ཅིག་གི་དགེ་འདུན་1500ཅིག་ནི་ཕ་གིར་ཡོད། ད་དེའི་རིང་ངས་སློབ་སྦྱོང་མུ་མཐུད་གནང་། ད་སྔོན་ལ་ཁ་ཚ་དགོས་གཏུགས་ཛ་དྲག་ཆེ་ཤོས་དེ་དེང་དུས་ཀྱི་ཤེས་ཡོན་སྤྲོད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་བརྩིས་བྱས། ཨ་ནི་60ཐམ་པའི་ལོ་ནས་ད་ང་ཚོ་སློབ་གྲྭ་དེ་དེ་འདུག་བཙུགས་བྱས། ད་དུས་ད་ལྟ་བར་དུ་ང་ཚོ་གཏན་འཇགས་སློབ་གྲྭས་མཚོན་པའི་ཉིན་མོའི་སློབ་གྲྭས་མཚོན་པའི་ད་སློབ་གྲྭ་དེ་དེ་གལ་ཆེ་དོན་ཆེ་བྱས་བཙུགས་བསྡད་ཡ་དེ་དེ་རེད། ད་སློབ་གྲྭ་བཙུགས་པ་ལ་བཙུགས་སྟངས་རེད། དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་གིས་འགྲིག་གི་རེད་པས་ལབ་ན་དེ་འགྲིག་གི་ཡོད་མ་རེད། ང་ཚོ་བོད་པ་རེད། ང་ཚོ་བོད་མི་རིགས་རེད། ང་ཚོ་ལ་རིག་གཞུང་ཡོད་རེད། ང་ཚོ་ལ་སངས་རྒྱས་པའི་ལྟ་གྲུབ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་ལྟ་གྲུབ་དང་འབྲེལ་བའི་རིག་གཞུང་གཏིང་ཟབ་དེ་དང་ང་ཚོའི་ཡི་གེ་དེ་ངེས་པར་དུ་ད་བསླབ་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐབས་དེ་ཨ་ནི་ང་ཚོ་པཎྜི་ཏ་ནེ་རུ་ལ་ཡ་ད་ང་ཚོ་བོད་པའི་སྤུ་གུ་ཚོ་ཨ་ནི་དེང་དུས་ཀྱི་ཤེས་ཡོན་དང་ང་ཚོ་བོད་ཀྱི་གནའ་རབས་ཀྱི་ཤེས་ཡོན་གཉིས་ཀ་ལ་ཡོད་བསྡད་པ་ཞིག་དགོས་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་སློབ་གྲྭ་ཟུར་དུ་དགོས་ཀྱི་ཟེར་ནས་པཎྜི་ཏ་ནེ་རུ་ལ་ཞུས། ནེ་རུས་ད་ག་རང་རྒྱབ་སྐྱོར་གནང་བྱས་ཨ་ནི་དབུས་སོ་སའི་ཊི་ཟེར་མཁན་དེ་བཙུགས་བྱས། དེའི་ཁྱབ་ཁོངས་འོག་དེའི་སྐབས་དེ་གཙོ་འཛིན་དེ་སོ་སའི་ཊི་གི་གཙོ་འཛིན་དེ་རྒྱ་གར་དབུས་གཞུང་གི་ཨ་ནི་དེ་Union Education Minister ཤི་རི་མ་ལི་ཟེར་དེ་གིས་གནང་བ་རེད། དེ་མཐའ་མའི་ཐག་གཅོད་བྱས་པའི་ཉིན་མོ་དེ་ནེ་རུ་དང་ནེ་རུ་བྱས། ཨ་ནི་སུད་སི་བྱས་ན་ཨ་ནི་དེ་ཤི་རི་མ་ལི་སུད་སི་ལ་ཕེབས། ཨ་ནི་ང་ཚོ་སྒོར་སྒོར་བྱས་བྱས་དེའི་ས་ལ་པཎྜི་ཏ་ནེ་རུས་ད་འདུག་འདུག་འདུག་སེ་ཡིན་ད་ཟེར་ཐག་གཅོད་གཙང་མར་དུ་གནང་། དེ་medium of instruction དེ་དབྱིན་ཇི་དགོས་རེད། རྒྱུགས་སྤྲོད་བྱ་སྐད་ཡིག་དེ་དེ་དུས་ཡང་རིགས་ཁ་ཤས་ཀྱིས་ཧིན་དི་བྱས་གནང་ཟེར། དེ་ངས་ནེ་རུར་བཀའ་འདྲི་ཞུས་པ་རེད། དེའི་གོང་ནས་དེ་དབྱིན་ཇི་བྱ་བ་རེད། དེ་དུས་ནེ་རུས་འདི་གསུངས་བྱུང་། སྐབས་དེ་ང་ཚོ་བོད་པའི་གནས་ཚུལ་འདི་འཛམ་གླིང་རྒྱལ་ཚོགས་ལ་དེ་དུས་ཞུ་ཡག་གི་ང་ཚོ་འབད་བརྩོན་ཞིག་བྱེད་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་གིས་འདི་མ་ཞུས། འདི་ཕན་ཐོགས་གང་ཡོད་མ་རེད་ཟེར་ནས་ནེ་རུ་རང་ང་དེ་དུས་ནན་པོ་བྱས་གསུངས་མྱོང་། ཡིན་ནའི་ད་ང་ཚོས་འདི་མ་ཉན་པ་བྱས་བྱས་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། ཨེ་ནི་ཞུ་གོ་ང་ཚོ་སློབ་གྲྭའི་སྐོར་ཅིག་པཎྜི་ཏ་ནེ་རུ་ང་གོ་བསྡུར་ཞུས་པའི་ཁ་ཐུག་ལ་ཡང་ནེ་རུས་འདི་གསུངས་པ་རེད། བོད་དོན་མ་བརླག་པ་བྱས་བྱས། བོད་དོན་འཐབ་འཛིང་འདི་མུ་མཐུད་ནས་འཛིན་ཡག་གི་ཐབས་ཤེས་གཙོ་བོ་དེ་བོད་པ་གཞོན་སྐྱེས་དེ་དེ་དེང་དུས་ཀྱི་སློབ་སྦྱོང་ཆ་ཚང་བ་ཞིག་སྤྲད་དགོས་རེད། འོ་ད་བོད་ཀྱི་འཐབ་རྩོད་མུ་མཐུད་ནས་འཛིན་མཁན་དེ་ཐབས་ཤེས་འདི་རེད། འཛམ་གླིང་རྒྱལ་ཚོགས་ལ་ཚར་གཅིག་ཞུས་པས་ཧ་ལས་ཡག་གི་ཡོད་མ་རེད། ནེ་རུས་འདི་གསུངས་བྱུང་། རེད་དོ། ད་འདུག་ཟེར་ནས་ང་ཚོ་སློབ་གྲྭ་བཙུགས། ད་ང་ཚོ་ག་ཚད་མེད་ལབ་ནས་རྒྱ་གར་ནང་ལོགས་ལ་ད་བཙན་བྱོལ་བའི་སྤྱི་ཚོགས་ནང་ལ་ད་མི་རབས་གསར་པ་ཅིག་ཡར་འཚར་ལོངས་བྱེད་དུས་ད་དེ་རིང་ཁ་སང་པ་ཕ་ཨ་མ་ཆགས་བསྡད་བསྡད་ཡོད་རེད། ད་དེ་གི་དེ་མེད་མེད་ལབ་ནས་སྤྱིར་བཏང་ང་ཚོ་སློབ་གྲྭ་ཐོན་བསྡད་པ་ཅིག་དང་ཅིག་དབྱིན་ཇིའི་ཕྲན་བུ་ཤེས་བསྡད་མཁན་ཅིག་ཧིན་དིའི་ཕྲན་བུ་ཤེས་བསྡད་མཁན་བོད་ཡིག་ཕྲན་བུ་ཤེས་བསྡད་མཁན་ཅིག་གི་མི་རབས་ཅིག་ང་ཚོ་ཆགས་ཐུབ་སོང་ཨ། ད་ང་ཚོ་ཐོག་མར་སློབ་གྲྭ་ཅིག་མེད་པའི་དཀའ་ངལ་གྱི་འོག་ལ་ཡང་སློབ་གྲྭ་གསར་པ་ཚུགས་ཡག་གི་ད་ང་ཚོ་ཤུགས་རུ་འདུག་བརྒྱབ་པ་རེད། ད་སློབ་གྲྭ་ཚུགས་ཚར་བའི་རྗེས་ལ་ད་སྤུས་དག་རུ་གཏོང་ཡག་དེ་གལ་ཆེན་པོ་འདུག་ག་ཟེར་ནས་ད་ང་ཚོ་བར་སྐབས་ཅིག་ནས་ཨ་ནི་སྤུས་དག་རུ་གཏོང་ཡག་གི་ཐོག་ལ་ཡང་འབད་རྩོལ་རུ་བྱས་པ་རེད། རིམ་པས་རིམ་པས་ཀྱིས་འགོ་སྟོད་འགོ་སྟོད་60འི་ནང་དུ་བ་ང་ཚོ་ཤེས་རིག་ཚོགས་འདུ་ཞིག་ཚོགས་ནས་དེའི་ས་ལ་ད་ང་ཚོ་ངོ་ཤེས་པ་ཅིག་གིས་པོ་ལིཤ་སྤོ་ལགས་ཡོད་རེད། དེ་གིས་ ཨེ་ནི་སློབ་ཚན་དེ་ཡི་དེ་བོད་ཡིག་ནང་བསླབ་དགོས་རེད། ཚན་རིག་དང་དེ་ཚོ་གྲས་དེ་ཡིན་གཅིག་མིན་གཅིག་བོད་ཡིག་ནང་བསླབ་དགོས་རེད། ཨེ་ནི་གསར་རྙིང་སློབ་སྦྱོང་སྤྲོད་ཡ་དེ་དོ་དགོང་བསྒྱུར་བྱས། དབྱིན་ཇིའི་ནང་ནས་བོད་ཡིག་ནང་ཚུར་བསྒྱུར་ནས་ཨེ་ནི་གསར་རྙིང་བོད་ཡིག་ནང་བོད་སྐད་ནང་ལོགས་ལ་ཨེ་ནི་སློབ་སྦྱོང་སྤྲད་ཐུབ་དགོས་རེད་ཟེར་ནས་དེ་འདྲའི་གི་བསམ་འཆར་བྱུང་བ་རེད། སྐབས་དེ་ཡང་ང་རང་ཚོའི་དགེ་རྒན་རྣམ་པ་ཁོ་ཚོ་ཁ་ཤས་ཅིག་ཨ་ད་དེ་ཡོང་གི་མ་རེད་ཟེར། ད་ངས་ལ་དབྱིན་ཇི་ནང་བསྒྱུར་ནས་བསླབ་ན་ཡག་གི་རེད་ཟེར་འདུག་ཕྱིན་པ་རེད། དེ་ནས་རིམ་པས་རིམ་པས་ཀྱིས་ཨེ་ནི་ད་དེ་ང་ཚོ་ག་ཚོད་རེད། ངས་ལ་འཛིན་གྲྭ་དང་པོ་ནས་བྱས་ནས་འཛིན་གྲྭ་གང་སར་ཞིག་བར་དུ་བོད་ཡིག་རང་གི་ནང་ལོགས་ལ་ཡ་ད་སློབ་ཚན་ཚང་མ་སློབ་ཡག་ཅིག་གི་ང་ཚོ་འདུག་སེ་ད་ལག་ལེན་བཀལ་བྱས་ང་ཚོ་ཕྱིན་པ་རེད་པ། ད་དེའི་དེ་ང་ཚོ་སྤུས་དག་རུ་བཏང་། སློབ་སྦྱོང་སྤུས་དག་རུ་གཏོང་བ་ཙམ་དུ་མ་ཟད་པའི་ང་ཚོ་ཡི་གེ་ཁོ་ར་ད་བོད་ཡིག་ཡར་རྒྱས་འགྲོ་ཐུབ་ཡག་ཅིག་སློབ་ཚན་གཞན་དག་ནང་ལོགས་ལ་ཨ་ནི་བོད་ཡིག་རང་གི་འདུག་གོ་ཆོད་ཐུབ་ཡག་བྱས་ན་བོད་ཡིག་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ས་དེ་ཚོ་ཚོས་ད་ང་ཚོ་ལས་འགུལ་འདུག་བསམ་པ་རེད། སྐབས་དེ་ང་ཚོའི་སྲིད་བྱུས་རུ་ཁོ་བོད་རིགས་ད་སྤུ་གུ་དེ་ཡི་དེ་ཨ་ནི་འདབ་ཆགས་ཨ་ནི་བོད་སྐད་ཁ་སོ་གཤོག་པ་ཟུང་ལྡན་ནང་བཞིན་ཅིག་དེང་དུས་ཀྱི་ཤེས་ཡོན་ཡོད་པ། ང་རང་ཚོ་གནའ་རབས་ཀྱི་ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་རིག་གཞུང་གི་ཤེས་ཡོན་ཡོད་པ་ཅིག་དགོས་ཀྱི་འདུག་ཟེར་ནས་ད་འདུག་ཟེར་ནས་ད་ད་གིན་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནང་པའི་ལྟ་གྲུབ་དང་འབྲེལ་བའི་རིག་གཞུང་བཤད་ཡོང་དུས་ཙང་ནས་སློབ་སྦྱོང་ཞེ་པོ་ཅིག་གལ་ཆེན་པོ་རེད། སློབ་སྦྱོང་བྱེད་སྟངས་དེ་ཞལ་འདོན་སྐྱོར་བསྡད་པའི་བཟོ་འདྲ་འདོན་པ་སྐྱོར་བསྡད་པ་གཅིག་པོ་སྐད་ཆ་མ་རེད། ཁྱོད་སློབ་སྦྱོང་བྱེད་འགྲོ་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་ཡག་གི་ཐབས་ཤེས་ཡག་ཤོས་ཅིག་ངས་དེ་གི་ལབ་པ་ནང་བཞིན་ཕྱྭ་པ་ཆོས་སེང་ཡབ་སྲས་ནས་མར་བྱུང་བསྡད་པའི་རྟགས་གསལ་གཏོང་ཡག་གི་སྲོལ་འདི། དོན་ཚན་གང་དང་གང་ཡིན་ནའི་དོན་གང་དང་གང་ཡིན་ན་ཡང་དེ་གྲིས་བཅད་པ་ནང་བཞིན་ཅིག་ཐག་ཆོད་པོ་དང་གསལ་པོ་ཡོང་ཡག་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་སློབ་གྲྭ་ནང་ལོགས་ལ་ཡང་རྟགས་གསལ་བསླབ་དགོས་ཀྱི་འདུག་ཟེར་ནས་དེ་དུས་མུ་སུ་རི་ལ་ཡང་རེད། སློབ་གྲྭ་ཁག་ཌལ་ཧོ་སི་སློབ་གྲྭ་རེད། སིམ་ལ་སློབ་གྲྭ་རེད། ད་རྡོ་རྗེ་གླིང་སློབ་གྲྭ་ང་དེ་དུས་སླེབས་ཡོད་མ་རེད་དེ། གང་ལྟར་སློབ་གྲྭ་དེའི་དེ་སྤུ་གུ་ཆུང་ཆུང་ཚོ་ལ་རྟགས་གསལ་བསླབ། རྟགས་གསལ་གཏོང་མཁན་སློབ་ཕྲུག་ཕོ་མོ་དབྱེ་བ་མེད་པ་བྱས་བྱས་རྟགས་གསལ་གཏོང་ཡག་དེ་འདྲས་བྱུང་བ་རེད། མུ་སུ་རི་ལ་རྟགས་གསལ་བཏང་བྱས་བྱས་པ་ང་རང་མཐོང་བ་རེད། ལྟ་ཡག་བྱུང་། སིམ་ལ་ལ་བྱུང་། ཌལ་ཧོ་སི་ལ་ཕལ་ཆེར་བྱུང་བསམ་བྱུང་། ད་ཡིན་ནའི་རིམ་པས་རིམ་པས་ཀྱི་དེ་ཨ་ནི་སྐྱོ་རུ་ཕྱིན་པ་རེད། ཕྱོགས་གཅིག་ནས་ཆོས་ཀྱི་གནས་ཚད་དེ་ཕལ་ཆེར་མ་ལོངས་པ་མེད་འགྲོ་བསམ་གི། ཆོས་ཀྱི་ལབ་དུས་ཞལ་འདོན་ལབ་ཡག་བཟོ་འདྲ་ཞིག་དང་ཅིག་བཅོམ་ལྡན་འདས་ཀྱི་ཅིག་དུ་བ་འཁྲུངས་རབས་དང་ཅིག་དེ་འདྲས་ཀྱི་ད་ཆོས་ཀྱི་གནས་ཚུལ་རུ་སྤྱི་ཡོངས་ཅིག་འདུག་སེ་མར་འགྲེལ་བཤད་སྐྱོན་ཡག་ཅིག་མ་གཏོགས་ཞིབ་ཚགས་པོ་མར་རྟགས་གསལ་གཏང་གི་གཏང་གི་ལབ་ཡག་ཁོ་ཨེ་ནི་ཕྱོགས་གཅིག་ནས་དགེ་རྒན་གྱིས་མ་འཇོན། གཉིས་ནས་དུས་ཚོད་མེད་པ་བྱས། ཨེ་ནི་འདི་བསླབ་བྱ་ལབ་ཡག་ཁོ་ལས་སླ་པོ་ཞིག་མེད་པ་ཡིན་དུས་ཨེ་ནི་སྤུ་གུ་ཚོས་སློབ་ཚན་མང་པོ་ཞིག་བསླབ་ཀྱི་ཡོད་པ་ཡིན་དུས་ཁོས་ཡ་ཅིག་ཨེ་ནི་དུས་ཚོད་འདང་མ་འདང་དེ་འདྲའི་མང་པོ་ཅིག་ད་རྐྱེན་གྱི་འོག་ནས་གང་ལྟར་དེ་འཐུས་ཤོར་ཕྱིན་ཤག་ང་ཚོ་སློབ་གྲྭ་སྤུ་གུ་དེའི་དེ་ཡོད་རེད་དེ། དེའི་དེ་ཡོད་རེད། དེ་ད་ལོ་དེའི་དེ་ཕྱིན་པ་རེད། དེའི་ནང་ལ་ཏན་ཏན་ང་ཚོ་ཆོས་ཕྱོགས་ཀྱི་སློབ་སྦྱོང་བྱེད་ཡག་གོ་ཏན་ཏན་ང་ཚོ་འཐུས་ཤོར་ཕྱིན་ཤག་བསམ་གི། ད་ཆོས་ཕྱོགས་སུ་ལབ་པ་དགའ་འདུག་ག་ལྟ་གྲུབ་སུ་ལབ་པ་དགའ་འདུག་ག་ད་འདི་གང་ལྟར་འཐུས་ཤོར་ཕྱིན་ཤག་ད་དེ་དང་ཆབས་ཅིག་ཚུར་ཕྱོགས་དེ་ང་ཚོ་བཙན་བྱོལ་བ་ཆགས་ནས། ད་60འི་ནང་དེ་བ་ནས་བྱས་ནས། ང་ཚོའི་ད་དགེ་འདུན་པ་འགའ་རེ་ད་རྒྱ་གར་སླེབས་བསྡད་ཡོད་རེད། དེ་ད་ག་རྣམ་རྒྱལ་གྲྭ་ཚང་གིས་མཚོན་པའི་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི་ཨེ་ནི་རིས་མེད་ཀྱི་ད་དགེ་འདུན་པ་མང་པོ་ཞིག་ཕེབས་བཞུགས་ཡོད་རེད། དེ་སྔ་སྔགས་པ་གྲྭ་ཚང་བྱས་ནས་དཔེ་ཆ་ལྟ་གི་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རྒྱ་གར་སླེབས་ནས་ད་60ནང་དེ་བ་ནས་ད་དགོན་པ་ཚང་མ་ལོག་དཔེ་ཆ་ལྟ་དགོས་ཀྱི་འདུག་གཞུང་ལྟ་དགོས་ཀྱི་འདུག་འདོན་པ་འདོན་དེ་ཡང་ཆོ་ག་འདོན་བསྡད་པ་གཅིག་པོ་གིས་འདང་གི་མི་འདུག་ཟེར་ནས། ཨོ་ད་ངས་དེ་གྲོས་རུ་བཏོན། བསམ་འཆར་རུ་བཤད། ཨེ་འདུག་སེ་འབོད་སྐུལ་བྱས་ནས་གྲྭ་ཚང་ལ་མཚན་ཉིད་བཙུགས་པ་རེད། རྒྱུད་གྲྭ་སྨད་སྟོད་ལ་དེ་སྔ་བསྐྱེད་རིམ་པ་ཚོ་དེ་སྔ་མཚན་ཉིད་ལྟ་གི་ཡོད་མ་རེད། ད་དེའི་མཚན་ཉིད་ལྟ་ཡག་འདུག་ཚུགས། འདུག་བྱས་ནས་དེ་དུས་ཀརྨ་པ་རིན་པོ་ཆེ་སྐུ་གོང་མ་དེ་ཡོད་རེད། རིན་པོ་ཆེ་གིས་དེ་ཐུགས་སྣང་རུ་ཞིག་གནང་། བཤད་གྲྭའི་ཐོག་ལ་ཐུགས་སྣང་རུ་ཞིག་གནང་། ད་ག་ནང་བཞིན་གྱི་པད་ནོར་རིན་པོ་ཆེ། དཔལ་ཡུལ་པད་ནོར་རིན་པོ་ཆེ་གིས་ཨེ་ནི་མི་གི་བཤད་གྲྭ་བཙུགས་གནང་ཡག་དེ་ཚོའི་རྟགས་གསལ་གཏོང་ཡག་དེ་ཚོའི་གྲས་བཙུགས་གནང་འདུག་བྱས་ནས་ད་རིས་མེད་ཀྱི་མདོར་ན་བོན་དང་བཅས་པའི་ཨེ་ནི་གཞུང་ཆེན་བསླབ་ཡག་དང་ཅིག་རྟགས་གསལ་གཏོང་ཡག་དེ་ཚོའི་གྲས་དེ་ད་དང་དོད་བྱེད་ཡག་ཅིག་བྱུང་བ་རེད། དེ་དང་ཆབས་ཅིག་བཙུན་མའི་དགོན་པ་དེ་རེད། ཨ་ནེའི་དགོན་པ་འདི་གི་དེ་ད་དེ་སྔ་ད་འདས་པའི་ལོ་རྒྱུས་ལོ་བརྒྱ་ཕྲག་ཁ་ཤས་ཤིག་རིང་ལ་བཙུན་མའི་དགོན་པ་ཚོས་ཆོས་སྤྱོད་སློབ་གཉེར་འདི་བལྟས་བསྡད་པ་མ་གཏོགས་ཨེ་ནི་མཚན་ཉིད་ལྟ་ཡག་གཞུང་ཆེན་མོ་ལྟ་ཡག་གི་ལུགས་སྲོལ་མེད་པ་རེད། ད་དེ་ང་ཚོ་ མཚན་ཉིད་བརྟག་དགོས་ཀྱི་འདུག་ཟེར། ད་བཙུན་མའི་དགོན་པ་ཚོའི་ནང་ལ་ཡ་མཚན་ཉིད་བརྟག་ཡ་ཅིག་འགོ་ཚུགས་ནས་ད་བར་སྐབས་ཁ་སོ་རེད། ཡར་རྒྱས་པའི་ཚད་ལོངས་ཞེ་དྲག་ཡག་པོ་རེད་འདུག་ཆགས་བྱས། ད་དེ་རིང་ཁ་སང་དགེ་བཤེས་མ་ཐོན་ཡག་གི་ད་མཚམས་ལ་སླེབས་བསྡད་ཡོད་རེད། དེ་དང་ཆབས་ཅིག་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སངས་རྒྱས་པའི་ཆོས་ཟེར་ཡ་དེ་ངས་ད་གིན་གོང་དུ་ལབ་པ་ནང་བཞིན་གྱི་བསམ་བློ་བཏང་ནས་མིའི་རྣམ་དཔྱོད་ཀྱི་རྩལ་ཡོངས་སུ་རྫོགས་པ་བེད་སྤྱོད་བྱས་ནས་ཨེ་ནི་ཆོས་ཉམས་ལེན་བྱེད་ཡ་ཅིག་དགོས་ཀྱི་རེད་མ་གཏོགས། སྐྱབས་སུ་མཆི་ཟེར་དེ་ཡ་གཅིག་པོ་གིས་འགྲིག་གི་མི་འདུག་ངས་ད་གིན་དབྱིན་ཇིའི་ཚིག་ནང་ལོགས་ལ་རི་ལི་ཇན་ཟེར་དེ་ཡ་དེ་ཕེ་ཐི་སྒང་འགྲོ་བསྡད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་བཅོས་བསྒྱུར་གཏོང་ཡག་སྐད་ཆ་རེད། སེམས་བཅོས་བསྒྱུར་གཏོང་ཡག་གི་ག་འདྲ་བཏང་དགོས་རེད་ཟེར་ལབ་ན། བསམ་བློ་ཁོ་རའི་ཐོག་ནས་བཅོས་བསྒྱུར་བཏང་དགོས་རེད། བཅོས་བསྒྱུར་བསམ་བློའི་ཐོག་ནས་བཅོས་བསྒྱུར་བཏང་ཡག་ལ་བཅོས་བསྒྱུར་མ་བཏང་པའི་ཉེས་དམིགས། བཅོས་བསྒྱུར་བཏང་པའི་ཕན་ཡོན་འདི་ཤེས་པའི་སྒོ་ནས་ཨེ་ནི་བཅོས་བསྒྱུར་གཏོང་ཡག་གཏོང་འདོད་སྐྱེ། བཅོས་བསྒྱུར་གཏོང་འདོད་སྐྱེ་བའི་ཁ་ཐུག་ལ་བཅོས་བསྒྱུར་གཏོང་སྟངས་དེ་སེམས་ཀྱི་ནང་ལ་འགལ་བ་ག་རེ་ཡོད་པ། སེམས་ཀྱི་ནང་ལ་འཛིན་སྟངས་འགལ་བའི་བློ་ག་འདྲ་ག་འདྲ་ཡོད་པ་དེ་ཤེས་པ་བྱས་ནས། ནང་པའི་དཔེ་ཆའི་ཆོས་སྐད་བྱས་པ་ཡིན་ན་ཚད་མ་དང་ལོག་ཤེས་ཟེར་དེ་ཡག་གི་ཚད་མ་ལོག་རྟོག་མ་རྟོགས་པ་ལོག་པར་རྟོག་པ་ཐེ་ཚོམ་ཟེར་ཡག་དེ་འགལ་ཟླའི་ཕྱོགས་དེ་བྱས། དེའི་ལྡོག་ཟླ་དེ་ཚད་མ། ཚད་མ་ལ་མངོན་རྗེས་ཀྱི་ཚད་མ་གཉིས། ཉམས་མྱོང་སྐྱེ་ཡོང་དུས་ཙང་ནས་མངོན་སུམ་ཚད་མ། དེ་མིན་སྔོན་ལ་ཕ་གི་ཚོད་དཔག་བྱས་ནས་རྒྱུ་མཚན་ལ་བརྟེན་ནས་ཚོད་དཔག་བྱས་ཡོང་དུས་ཙང་ནས་རྗེས་དཔག་ཚད་མ་ཟེར་ལབ་བསྡད་ཡག་གི་ཚད་མ་དེ་རྒྱབ་རྟེན་ཡོད་པ་རེད། མཐུན་པའི་ཕྱོགས་དེ་རེད། ཚད་མས་དྲངས་པའི་བློ་དེ་བློ་ཡང་དག་པ་རེད། ལོག་རྟོག་གིས་དྲངས་པའི་བློ་དེ་ཕྱིན་ཅི་ལོག་བློ་ཆགས་བསྡད་ཡོད་རེད། ལོག་རྟོག་ཁོ་རང་ཕྱིན་ཅི་ལོག་གི་བློ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་དེ་ག་རེ་བྱེད་དགོས་ལབ་པ་ཡིན་ན། བློ་ཡང་དག་པ་དང་ཡང་མ་དག་པ། བློ་དོན་མཐུན་དང་བློ་ཕྱིན་ཅི་ལོག་ཚད་མ་དང་ཨེ་ནི་ཚད་མིན་ཟེར་བ་རེད། ད་ཚད་མིན་གཅིག་པོ་མ་རེད། ད་ཚད་མ་དང་ཨེ་ནི་ལོག་ཤེས་ཀྱི་བར་གྱི་འཐབ་རྩོད་བྱས་ཅིག་དེའི་འཐབ་རྩོད་བྱས་ནས་སེམས་ལ་འགྱུར་བ་གཏོང་གི་འདུག་ག་ཤེས་སོང་ང་། དཔེར་ན་ལས་སླ་པོ་བཤད་པ་ཡིན་ན། བདག་ཏུ་འཛིན་པའི་བློ་ཟེར་ཡ་དེ་ལོག་ཤེས་རེད་བ། བདག་མེད་པར་རྟོགས་པའི་བློ་དེ་ཚད་མ་རེད་འདུག་ག་ཁོ་རྒྱབ་རྟེན་ཡོད་རེད། ཁོ་སྒྲུབ་བྱེད་ཡོད་རེད། བྱས་ཙང་ཀ་བདག་ཏུ་འཛིན་པའི་བློ་དེ་གིས་ང་རྒྱལ་སྐྱེ་གི། ཞེ་སྡང་སྐྱེ་གི། དེ་ག་ས་བཅུག་དེ་འདོད་ཆགས་སྐྱེ་གི། ཕྲག་དོག་སྐྱེ་གི་འདུག་ག་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཟེར་ཚུལ་གྲས་ང་ཚོ་རྙོག་དྲ་བཟོ་འདུག་ག་སྤྱི་ཚོགས་ནང་ལོགས་སོ་སོ་སྒེར་པ་ལ་ཆ་བཞག་ནས་སེམས་མ་སྐྱིད་པ་བཟོ་འདུག་ག་རེད་བ། ད་འདི་མེད་པ་བཟོ་ཡ་དེ་དེའི་ལྡོག་ཕྱོགས་ཀྱི་བློ་ཞིག་སྐྱེས་པའི་ཐོག་ནས་མེད་པ་བཟོ་རྒྱུ་རེད་མ་གཏོགས་སྨོན་ལམ་བརྒྱབ་ནས་མེད་པ་བཟོ་ཐུབ་ཀྱི་མ་རེད་བ། ཕྱག་མཆོད་འབུལ་བྱས་པ་ཙམ་གྱིས་བཟོ་ཐུབ་ཀྱི་མ་རེད་པ། མེད་པ་དེ། བྱས་ཙང་མེད་པ་བཟོ་ཡ་དེ་བསམ་བློ་ཁོ་རའི་སྟེང་ནས་བཟོ་དགོས་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་སློབ་སྦྱོང་ཡོད་པའི་ཐོག་ནས་ཨེ་ནི་ནང་པའི་ཆོས་བྱེད་དགོས་ཀྱི་མ་གཏོགས་སློབ་སྦྱོང་མེད་ན་ནང་པའི་ཆོས་བྱ་ཞེ་དྲག་ཁག་པོ་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་སྤྱི་ཚོགས་འདི་སྤྱི་ཡོངས་ཀྱི་ཆ་ནས་ནང་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད། ནང་པའི་སྤྱི་ཚོགས་ཅིག་དངོས་གནས་ཚད་ལྡན་ཞིག་ཡོང་བ་ལ་ཡ་ཆོས་བསླབ་དགོས་འདུག་ག་ཆོས་སློབ་སྦྱོང་བྱེད་དགོས་ཀྱི་མ་གཏོགས་ཆོས་པ་ཡིན་ཟེར་ནས་ཅིག་ལག་པ་བྲང་ཅིག་གིས་བྱས་ཅིག་བགྲངས་བསྡད་པ་གཅིག་པོ་གིས་འདང་གི་མི་འདུག་ཟེར་ནས། ཨོ་ད་འདུག་སེ་འབོད་སྐུལ་བྱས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 ་ནས་ད་རིམ་པས་རིམ་པས་རིམ་པས་ཀྱིས་ང་ཚོའི་སྐྱ་བོ་ཕོ་མོ་ཚོའི་ནང་ལོགས་ལ་ཡ་ད་ནང་ཆོས་ངོ་སྤྲོད་བྱེད་ཡ། ནང་ཆོས་བགྲོ་གླེང་བྱས་ནས་ནང་ཆོས་སློབ་སྦྱོང་བྱེད་ཡ་དེ་བྱེད་དགོས་འདུག་ཟེར་ནས། ཨོ་ད་དེ་ཡིན་གཅིག་མིན་གཅིག་བླ་མ་ཡིན་ཟེར་ནས་བཞུགས་ཁྲིའི་སྒང་ལ་བཞུགས་འགྲེལ་བཤད་རྒྱག་ཡ་མེད་པ་བྱས་གོ་གོ་བྱས་བསྡད། ཨ་ནི་སྤྱིར་བཏང་གི་སློབ་ཚན་སློབ་སྦྱོང་གྲོས་བསྡུར་བྱས་པ་ནང་བཞིན་བྱས་ནས་འདུག་སེ་བྱེད་དགོས་འདུག་བྱས་ནས་ད་འོ་འདུག་སེ། སྔ་མོ་ལ་དྭགས་ནང་དུ་བ་ད་ལོ་འགའ་རོ་ཕྱིན་པ་རེད། འདུག་སེ་ནས་ངས་ཁོ་རང་ཚོ་འབོད་སྐུལ་བྱས། འདུག་སེ་ནས་ཁོ་རང་ཚོས་དེ་ལག་ལེན་བཀལ་ནས་འགའ་རོ་གྲུབ་འབྲས་ཐོན་ཡོང་གི། ཡང་དེ་ངས་ལོ་རྒྱུས་བཤད་ཡོད། ལ་དྭགས་ལ་སྔ་མོ་ང་60འི་ནང་དུ་བ་ལ་དྭགས་ལ་ཕྱིན་པའི་ཁ་ཐུག་ལ་འགོ་སྟོད་ལ་ཕྱིན་དུས་དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་བསྡད་མཁན་གྱི་ལ་དྭགས་དེ་ཚོའི་གྲས་དེ་ལ་དྭགས་ལ་དེ་དུས་ཡོད་བསྡད་པའི་དགོན་པ་ཚོ་དང་བླ་མ་ཚོ་ལ་ཡ་མཐོང་ཕྱོགས་ཡག་པོ་མི་འདུག་ཁོ་ཚོ་སེམས་ཀྱི་ནང་ནས་མཐོང་ཆུང་བྱེད། འདི་ཆོས་ཟེར་མི་འདུག་བསམ་པ་རེད། ཁོ་ཚོ་དྲན་བསྡད་ཀྱི། ས་སྐབས་དེ་ད་ཡང་ང་འདི་ཞུ་ཡང་ལ་དྭགས་ལ་འདི་ཞུ་གོ་ཡང་སྐབས་གཅིག་སླེབས་པའི་ཁ་ཐུག་ལ་ཡ། ཁོ་ཚོ་དེང་དུས་ཀྱི་ཤེས་ཡོན་ཡོད་མཁན་གྱི་ལ་དྭགས་དེ་ཚོའི་གྲས་ཀྱིས་ང་ཟུར་དུ་གཅིག་ང་ཐུག་དགོས་ཡོད་ཟེར། དེའི་ནང་ལ་ལ་དྭགས་ཀྱི་བླ་མ་ཚོ་དང་དེ་ཚོ་མེད་པ་བྱས་བྱས། ཨ་ནི་ཁ་སང་ཅིག་ཐུག་དགོས་ཡོད་ཟེར། ཨ་ནི་ཐུག་ཡིན། ད་དེ་ཚོའི་གྲས་དེ་ག་རེ་བལྟ་བསྡད་པ་རེད་ལབ་ན། ཅིག་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་མཁན་ཚོའི་བསམ་བློའི་ནང་ལ་ཡ་ཏོག་ཙམ་ད་བསམ་བློ་ཤུགས་ཆེ་གི་རེད་བ། བརྟག་དཔྱད་བྱེད་ཡག་གི་བསམ་བློ་ཤུགས་ཆེ་གི་རེད་བ། བརྟག་དཔྱད་བྱེད་ཡག་གི་བསམ་བློ་ཤུགས་ཆེ་ཡོད་མཁན་དེ་གིས་སྤོ་ལགས་རྨོ་ལགས་ཚོ་སྐྱབས་སུ་མཆི་ཟེར་ལབ་པ་དེ་གཅིག་པོ་ལ་ཁོ་ཚོ་ བློ་ཚིམ་གྱི་ཡོད་མ་རེད་པ། ཨེ་ནི་དགོན་པ་ཚོ་འདུག་བལྟས་ཡིན་དུས་ཙང་ནས་དགོན་པ་ཚོས་ཅིག་ད་འདོན་པ་རུ་ཞིག་བཏོན། ཨ་ནི་གྲོང་ཆོག་རུ་ཞིག་རྒྱུག་དེ་འདྲ་ཞིག་མ་གཏོགས་ཞེ་དྲག་གི་གཏིང་ཟབ་པོ་ཞིག་མེད་པ་ཡིན་དུས་ཙང་ནས་ཁོ་ཚོ་ཡིད་ཚིམ་གྱི་མི་འདུག་ག་ཨེ་ནི་བསམ་བློའི་ནང་ལ་ཡ་མཐོང་ས་གི་མེད་པའི་བཟོ་འདྲ་ཞིག་ཆགས། དེ་འདྲའི་གི་འོ་ད་ཐོག་མར་དཀའ་ངལ་དེ་འདྲ་འཕྲད་པ་རེད། ད་རིམ་པས་རིམ་པས་ཀྱི་སློབ་སྦྱོང་བྱེད་ཡག་གི་འགོ་ཞིག་བཙུགས། ཆོས་བརྡར་ཤ་བཅད་ཡག་གི་འགོ་ཞིག་བཙུགས་ཡོང་དུས་ཙང་ནས་ད་དེང་སང་དེང་དུས་ཀྱི་སློབ་གྲྭ་ཐོན་ནས་ཤེས་ཡོན་ཡོད་བསྡད་པའི་ད་ལ་དྭགས་ཚོས་ཁུར་གཙོ་བོ་བླངས་བྱས་ནང་ཆོས་ཀྱི་འཛིན་གྲྭ་ཚོགས་ཡག་ལ་ད་ཁོང་ཚོའི་གྲས་ཁུར་བླངས་མཁན་གཙོ་བོ་དེ་རེད། སྤོ་ལགས་རྨོ་ལགས་ཚོས་ཞེ་དྲག་རང་ཁུར་སུ་ལེན་གྱི་ཡོད་མེད་ཤེས། གང་ལྟར་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་མཁན་མི་དེ་རིགས་ཁུར་གཙོ་བོ་བླངས་ནས་འགན་རྐང་བླངས་བྱས་ད་འཛིན་གྲྭ་ཚོགས་ཡག་ལ་ཡ་དོ་སྣང་བྱེད་ཀྱི་འདུག་ག་ས་བ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པའི་ནང་ལ་ཡིན་ནའི་ད་དེ་དེ་བཞིན་བྱས་ནས་ཡ་ག་ཚོད་རེད། ད་དྷ་རམ་ས་ལ་ད་ཁྱེད་རང་ཚོ་དེ་ཚུགས་ནས་ངས་ཁོ་ཚོ་ཆོལ་ཁ་ཁ་ཤས་ནས་སྐད་ཆ་བྱུང་ཡིན་ནི་དོ་སྣང་ཞེ་དྲག་ཆེ་རུ་འགྲོ་གི་འདུག་ཕན་ཐོགས་ངེས་ཅན་ཡོང་གི་ཡོད་པའི་བཟོ་འདྲ་འདུག་ཟེར་ནས་ཟེར་གི་འདུག་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོས་འདུག་སེ་ལས་འགུལ་ལག་ལེན་བཀལ་ནས་བྱས་པ་དེ་ངས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཟེར་གི་ཡིན། དེ་དེ་བཞིན་གཞིས་ཆགས་ཁག་ལ་ཡིན་ནའི་ད་འདུག་སེ་ནས་སློབ་སྦྱོང་བཙུགས་ཡག་གི་ང་ཚོས་ལས་འགུལ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཐོག་མར་60འི་ནང་ལོགས་ལ་ཡ་ང་ཚོ་མཚན་ཉིད་སློབ་སྦྱོང་བྱེད་ཡག་ཅིག་གི་སྲོལ་བཏོད། ཅིག་དུས་ཡུན་རུ་གང་འཚམ་ཅིག་ལག་ལེན་བཀལ་ནས་བར་སྐབས་ཉམས་ཆག་ཕྱིན་པ་དེ་ད་ང་ཚོ་ཡར་སླར་གསོ་ཐུབ་པ་ཅིག་གི་བྱུང་ན་དེ་གལ་ཆེན་པོ་འདུག་ག་ཟེར་ནས་ད་འདི་འདྲ་ཅིག་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་བར་སྐབས་དེ་ང་ཚོ་སློབ་གྲྭ་ཕྲུ་གུ་ཚོ་ལ་ཡང་ཅིག་ཕར་ནང་ཆོས་ངོ་སྤྲོད་བྱེད་ཡག་རོ་ད་དེ་འདྲ་འདྲ་བྱུང་རོགས་བྱས་ན་ཕན་ཐོགས་ཆེན་པོ་ཡོང་ངེས་ཟེར་ནས་འདུག་སེ་ཟེར་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་འོ་དེ་རིང་ང་དེ་ངས་ནི་ཉི་མ་དང་པོའི་འགོ་ཚུགས་རེད་དེ། ངས་ལ་ཆོ་ག་སོགས་རེ་བོད་ཀྱི་ང་ཚོའི་ལོ་རྒྱུས་དུ་མར་འདྲེན་ནས་སྤྱི་ཡོངས་ཀྱི་ཆ་ནས་མར་འགྲེལ་བཤད་ཅིག་བརྒྱབ་ན་བསམ་ནས་འོ་ད་བསམ་ཚུལ་འདི་འདྲ་ཞིག་ཡིན། ད་ནང་ཆོས་ངོ་སྤྲོད་རང་དེ། ད་དུས་རེ་ཡང་དུ་དུས་ཚོད་ཟེར་མི་འདུག་བ། ད་དུས་ཚོད་ཆུ་ཚོད་10་དང་སྐར་མ་45་ཟིན་ཚར་སོང་། ཁྱེད་རང་ཚོ་འདི་རྒྱབ་ལྗོངས་འདི་ཤེས་སོང་ཨ། ལོ་རྒྱུས་འདུག་མ་བསམ་བློ་བཏང་ན་གནད་འགག་ཞིག་འདུག་ག་ཤེས་སོང་ཨ། ནང་ཆོས་སློབ་ཡ་ཟེར་དེ་ཁྱེད་རང་ཚོ་སློབ་གྲྭ་དེ་ཆོས་གནས་རྒྱུག་ག་འགྲོ་གི་རེད་ཟེར་གོ་མ་རེད་ད། ཤེས་སོང་ཨ། ཡང་ཁྱེད་རང་ཚོ་གྲྭ་པ་དང་ཨ་ནེ་བྱེད་དགོས་རེད་ཟེར་ནས་ཆོས་སློབ་གི་ཡོད་མ་རེད་ད། ཤེས་སོང་ཨ། དྲི་བ་དང་པོ་དེ་འདིར་བཞག་ན། སྐྱེ་བ་སྔ་ཕྱི་ཞེས་པ་དེ་རིགས་ལམ་གྱི་སྒོ་ནས་ང་ཚོས་གསལ་པོ་ཤེས་ཐུབ་ཀྱི་ཡོད། སྐྱེ་བ་སྔ་ཕྱི་རིགས་ལམ་ཐོག་ནས་ཤེས་ཐུབ་འདུག་ཟེར། ད་ལས་འབྲས་ཟེར་ཡ་དེ་རིགས་པའི་ཐོག་ནས་ག་འདྲ་ཤེས་དགོས་རེད་ཟེར་བས། ད་ལས་འབྲས་ཟེར་ཡ་དེ་རྩ་བ་ཡོང་ས་དེ་འདི་ནས་རེད། རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་རེད། གཞི་རུ་དེ། རྒྱུ་འབྲས་རྟེན་འབྱུང་ཟེར་ཡ་དེ་ང་ཚོ་རིགས་པ་ལས་ལྷག་ག་མཐོང་ཆོས་ཀྱི་ཐོག་ནས་ཤེས་ཐུབ་འདུག་ག་རྒྱུ་དང་རྐྱེན་འདི་ལ་བརྟེན་ནས་འབྲས་བུའི་རྣམ་འགྱུར་མི་འདྲ་བ་འདི་འདྲ་ཡོང་གི་ཟེར་ནས་ང་ཚོ་ཧ་ལམ་མཐོང་ཆོས་ནས་ཤེས་ཐུབ་འདུག་ག་ད་རྒྱུ་འབྲས་ཀྱི་རིགས་ལ། འདི་འདྲའི་གི་ད་རྒྱུ་དང་འབྲས་བུའི་རྟེན་འབྱུང་གི་རང་བཞིན་ཅན་གྱི་ཆོས་ཀྱི་ནང་ལོགས་ལ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་མང་པོ་ཡོང་གི་རེད་པ། དཔེར་ན་ང་རང་ཚོའི་ཕྱིའི་གཟུགས་ཅན་གྱི་ཆོས་ལ་བེམ་པོ་ལ་ཆ་བཞག་ནས་རགས་པ། ཕྲ་བ། ཤིན་ཏུ་ཕྲ་བ་ཡོང་གི་འདུག་ག་ནང་ཤེས་པ་ལ་ཆ་བཞག་ནས་རགས་པ། ཕྲ་བ། ཤིན་ཏུ་ཕྲ་བ་ཡོང་གི་འདུག་ག་ཕལ་ཆེར་རྒྱུ་འབྲས་ཀྱི་རྟེན་འབྱུང་གི་ནང་ལོགས་ལས་རགས་པ། ཕྲ་བ། ཤིན་ཏུ་ཕྲ་བ་ཞིག་ཡོང་ས་རེད། ས་དེ་འདྲ་ཡིན་དུས་ཙང་ནས། སྔོན་ལ། ལས་དང་འབྲས་བུ་ཟེར་དེ་ཡ་དེ་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཅིག་ག་སོགས་རེད། གཤིས་ལུགས་རུ། རྒྱུ་འབྲས་ཀྱི་རྟེན་འབྱུང་གི་འགྲོ་སྟངས་ཁྲིམས་སྲོལ་རུ། Law of causality། ཤེས་སོང་ཨ། Law of causality ཟེར་རྒྱུ་འབྲས་ཀྱི་རྟེན་འབྱུང་དེའི་ནང་ནས་བྱེ་བྲག་པ་གཅིག་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་བྱེད་པ་པོ་གཅིག་གིས་རྒྱུ་རྐྱེན་གསར་པ་ཞིག་བསྒྲུབས་ནས། ལས་ཟེར་ལབ་ན་ཀརྨ་ཟེར་རེད་འདུག་ག་ཀརྨ་ཟེར་ལབ་ན་བྱ་བ་རེད་འདུག་ག་འཕྲིན་ལས་ཟེར་ཡ་རོ། བྱ་བ་ཟེར་ཡ་རོ་རེད་འདུག་ག་བྱས་ཙང་ཀ་ལས་ཟེར་ཡ་གི་དོན་དག་དེ། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ། བྱེད་པ་པོ། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་ལས་ཟེར་ཡ་དེ་བྱེད་པ་པོ་གཅིག་དང་འབྲེལ་ནས་ཡོང་གི་རེད་མ་གཏོགས་བྱེད་པ་པོ་གཅིག་དང་མ་འབྲེལ་ར་བྱ་བ་ཟེར་ཡོང་ཐུབ་མི་འདུག་ག་ཤེས་སོང་ང་། བྱ་བའི་ཡུལ་སམ་བྱ་བའི་ལས་དང་། དེ་སྒྲུབ་མཁན་གྱི་བྱེད་པ་པོ། བྱེད་པ་པོ་དེ་དང་བྱ་བའི་ཡུལ་དང་འབྲེལ་བའི་སྒོ་ནས་བྱ་བ་ཟེར་བྱུང་འདུག་ག་ལས་ཟེར་དེ་རེད། ས་དེ་འདྲ་ཡིན་དུས་ཙང་ནས། སྤྱིར་བཏང་གི་ ག་སོགས་རེད། ཕ་གི་དངོས་པོ་གཅིག་རྒྱུ་དང་རྐྱེན་ལ་བརྟེན་ནས་འབྲས་བུའི་རྣམ་འགྱུར་ཡོང་བསྡད་ཡ་གཅིག་དེའི་འགྲོ་སྟངས་རུ་ཁོའི་ནང་གསེས་ཀྱི་བྱེད་པ་པོ་གཅིག་གིས་ཨེ་ནི་བྱ་བའི་ལས་གཅིག་བསྒྲུབས་ནས་དེ་ལ་བརྟེན་ནས་འབྲས་བུའི་རྣམ་འགྱུར་མི་འདྲ་བ་ཡོང་བསྡད་ཡ་གཅིག་གཙོ་བོ་ལས་འབྲས་དེ་རེད་ཤག་ད་ལས་འབྲས་སྒང་ལ་ད་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་ནས་ལས་འབྲས་ཕྲ་ཞིང་ཕྲ་བའི་སྒང་སླེབས་པ་ཡིན་ན་ཨེ་ནི་རིགས་པས་འགྲོ་ཡ་ཁག་པོ་ཞིག་ཆགས་པ་རེད། ཤིན་ཏུ་ལྐོག་གྱུར་སྒང་འགྲོ་བསྡད་ཀྱི་ཡོད་རེད། ལས་འབྲས་ཕྲ་མོའི་རྣམ་གཞག་བཤད་ཡོང་དུས་དེ་དཔེར་ན་ག་འདྲ་རེད་ཟེར་ལབ་ན། དཔེར་ན་ད་ང་རང་ཚོ་དེ་སྐད་ཆ་བཤད་བྱས་བསྡད་པའི་མུ་ད་ག་ང་ཚོ་ཚོགས་ཁང་གཅིག་གི་ནང་ལོགས་ལ་ད་མི་དེ་ཡི་དེ་ཚོགས་ཁང་གཅིག་དུས་གཅིག་ལ་ནང་གི་བསམ་བློའི་ནང་ལ་གཅིག་བདེ་མ་བདེ་ཚོར་བ་མི་འདྲ་བ་ཡོང་བསྡད་ཀྱི་རེད་བ། ཡང་སྡོད་ས་གཅིག་གི་ནང་ལོགས་ལ་གཅིག་ཕྱི་ལོགས་ཀྱི་རླུང་དང་གཅིག་འདི་འདྲས་ཀྱི་རྐྱེན་པས་ཡང་ལུས་ཚོར་བདེ་བ་ལུས་ཚོར་སིམ་པའི་ཨ་ནི་ཚོར་བ་རོ། ལུས་ཚོར་གཅིག་མི་བདེ་བའི་ཚོར་བ་ཡོང་བསྡད་རོ། དེ་འདྲས་ཡོང་གི་རེད་བ། ད་འདི་ཚོའི་གྲས་དེ་འཕྲལ་གྱི་རྒྱུ་དང་རྐྱེན་དེ་བཤད་ཆོག་གི་རེད་བ། དེ་ང་སྒེའུ་ཁུང་འཁྲིས་བསྡད་ཡོད། ལྷགས་པ་ཡག་པོ་ཡོང་ཙང་ང་དེ་ནི་བསིལ་པོ་རུ་འདུག་ཟེར་ལབ་བསྡད་ཡ་འཕྲལ་གྱི་རྐྱེན་དེ་རེད་བ། དེ་འདྲས་ཅིག་གི་ཚོར་བ་བདེ་སྡུག་ཡོང་ཡག་གི་རྩ་བའི་རྒྱུ་དེ་ད་ལས་སྒང་ཐུག་ཡོད་རེད། དེ་འདྲའི་གི་ལས་དེ་ད་ལྟ་བདེ་སྡུག་གི་ཚོར་བ་བྱེ་བྲག་པ་ཅིག་ཡོང་ཡག་གི་རྒྱུ་དང་རྩ་བའི་རྒྱུ་དེ་ག་དུས་བྱུང་བ་རེད། ག་པར་བྱུང་བ་རེད། གནས་སྐབས་ག་འདྲ་ཞིག་ལ་བྱུང་བ་རེད་ཟེར་ན་ཤིན་ལྐོག་རེད། དེ་ས་མཐོན་པོ་ལ་བསྡད་པའི་བྱང་ཆུབ་སེམས་དཔའ་ཚོས་བཤད་ཐུབ་ཡ་ཁག་པོ་རེད། བྱང་སེམས་འཕགས་པ་ཚོས་བཤད་ཐུབ་ཡ་ཁག་པོ་ཞིག་རེད། ཤེས་བྱའི་སྒྲིབ་པ་ཟེར་ཡ་དེ་སྤངས་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་འདི་མངོན་དུ་གྱུར་བསྡད་མཁན་འདི་གིས་ད་ལྟ་དཔེར་ན་ང་ལ་ཆ་བཞག་ན་དེ་ཚོར་བ་བདེ་སྡུག་གི་ཚོར་བ་བྱེ་བྲག་པ་ཅིག་ཡོང་བསྡད་ཡ་འདི་སྔར་དུས་འདི་འདྲ་ཅིག་ལ་བསྐལ་པ་འདི་འདྲ་ཅིག་ལ་དུས་འདི་འདྲ་ཅིག་ལ་རྐྱེན་འདི་འདྲ་ཅིག་གི་འོག་ནས་བྱ་བ་འདི་འདྲ་ཅིག་བྱས་པའི་ལས་དེའི་འབྲས་བུ་ད་ལྟ་སྨིན་པ་རེད་ཟེར་ནས་དེ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་གསུང་ཡག་མ་གཏོགས་མེད་པ་རེད། དེ་ཤིན་ཏུ་ལྐོག་གྱུར་བརྩི་ཡག་རེད། རེད་དང་། ད་ལས་འབྲས་ཀྱི་ནང་ལོགས་ལ་རགས་པ་མང་པོ་ཅིག་ང་ཚོ་ཕལ་བཤད་ཐུབ་ཀྱི་རེད། མྱོང་བས་ཕལ་ཆེར་གྲུབ་ཐུབ་ཀྱི་རེད། གང་འཚམ་ཅིག་རིགས་པས་ཕལ་ཆེར་ཚོད་དཔག་བྱེད་ཐུབ་ཀྱི་རེད། ཕྲ་མོའི་སྒང་སླེབས་ཡོང་དུས་རིགས་པས་ཚོད་དཔག་བྱེད་ཡ་ཁག་པོ་ཆགས་རེད། སྤྱིར་ཤེས་བྱ་ལ་ཡ་ང་ཚོ་སངས་རྒྱས་པའི་གཞུང་ནང་ནས་འདི་གསུང་གི་འདུག་བ། མངོན་གྱུར་གྱི་སྡེ་ཚན་གཅིག་ཡུལ་ལ་མངོན་གྱུར་གཅིག་ལྐོག་གྱུར་གཅིག་ཤིན་ཏུ་ལྐོག་གྱུར་གཅིག་ལས་འབྲས་ཕྲ་ཞིང་ཕྲ་བ་ཤིན་ཏུ་ལྐོག་གྱུར་ནང་སླེབས་པ་རེད། བུད་མེད་མང་པོ་ཅིག་གིས་སྐྱབས་གནས་ཡག་པོ་ཅིག་ངོ་ཤེས་ཀྱི་ཡོད་མ་རེད་ཟེར་བ། ད་སྐྱབས་གནས་ཡག་པོ་ཅིག་ངོ་མ་ཤེས་པ་ཨེ་ནི། ད་ནང་པ་རེད་མ་རེད། པ་ཕ་ཨ་མ་ནང་པ་རེད། ཨེ་ནི་ང་ཡང་ནང་པ་ཡིན་ཟེར་ལབ་ན། སྡུག་བདེ་ཤོས་དེ་འདི་རེད། ད་འདི་ཚད་ལོངས་མ་རེད་བ། ཚད་ལོངས་མ་རེད། བྱས་ཙང་ད་ངས་སློབ་སྦྱོང་བྱེད་དགོས་ཟེར་ཡག་གི་རྒྱུ་མཚན་འདི་རེད། སྐྱབས་འགྲོ་ཡོང་བ་ལ་ཡ། ཨེ་ནི། སངས་རྒྱས་ཟེར་མཁན་ཅིག་ཡོད་རེད། ཆོས་ཟེར་མཁན་ཅིག་ཡོད་ཡིན་པ་རེད། དགེ་འདུན་ཟེར་མཁན་ཅིག་ཡོད་ཡིན་པ་རེད། སྐྱབས་སུ་མཆི་ཟེར་ནས་ལབ་བཞག་པ་དེ་ཧ་ལས་ཁྱོན་མི་འདུག་བ། འདི་རང་གི་དྲི་བ་དེ་ཞེ་དྲག་ཡག་པོ་རེད། གང་ལྟར། སྐྱབས་གནས་དཀོན་མཆོག་གསུམ་པོ་དེ་ད་དེ་སྐྱབས་འགྲོ་ཙམ་ཡང་ཕལ་ཆེར་མ་རེད་བསམ་གི། སྐྱབས་འགྲོ་ཡེ་ཤུ་ལ་ཡོད་རེད། ཁ་ཆེ་ལ་ཡོད་རེད། ཆོས་བརྒྱུད་སོ་སོ་སོ་ལ་ཡ་སོ་སོ་སོ་སྐྱབས་ཡུལ་རེ་རེ་ཡོད་རེད། དེ་ལ་ཡིད་ཆེས་ཤེས་ཀྱི་བསམ་པ་རྩེ་གཅིག་ཏུ་ཡོད་རེད། དེ་ལ་གུས། དེ་ལ་བཏུད། ཁྱེད་མཁྱེན་བསམ་པའི་ཡིད་ཆེས་ཤེས་ཀྱི་བསམ་པ་ཡོད་རེད། བློ་གཏད་བཅོལ་རེ་བློ་ཡོད་རེད། དེ་སྐྱབས་འགྲོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་སོང་ང་། དེ་ལས་ལྷག་ག་ཨ་ནི། སྤུ་གུ་དམར་འབྱར་ཅིག་གིས་ཕ་མ་ལ་ཡ་བློ་གཏད་བཅོལ་བསྡད་ཡ་དེ་སྐྱབས་འགྲོ་ཞིག་རེད། ད་ལྟ་དེ་སངས་རྒྱས་པའི་སྐྱབས་འགྲོ་ཟེར་ལབ་པ་ཡིན་ན། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་གསུངས་བསྡད་ཡ་གི་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་བ་དེ་ད་སངས་རྒྱས་པའི་སྐྱབས་འགྲོ་བྱས། དེ་ལ་སྐྱབས་སུ་འགྲོ་སྟངས་དེ་ད་ངས་དེ་ག་ནས་རྩེད་མོ་རྩེ་ལབ་པ་ནང་བཞིན་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་སངས་རྒྱས་སྐྱབས་སུ་ཆོས་ལ་དགེ་འདུན་སྐྱབས་སུ་ཟེར་གྱི་ཡིན། ད་ང་ཡི་ད་ག་རང་ཟེར་གྱི་ཡོད་ཟེར་ནས་ལབ་པ་ཡིན་ན་ད་དེ་ད་ཆེས་རྗེས་ལུས་ཀྱི་ད་དེ་རེད། འགྲོ་སྟངས་ཅིག་རེད། ད་ག་ནང་བཞིན་གྱི་སངས་རྒྱས་ཆོས་ཟེར་ཡ་དགེ་འདུན་ཟེར་ཡ་དེ་ངོ་མ་ཤེས་པ་བྱས་བྱས་ཨ་ནི་སྐྱབས་སུ་མཆི་ནི་ད་ཁག་པོ་ཞེ་དྲག་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ཟླ་བ་གྲགས་པའི་གསུང་འདི་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་བསྡད་ཡ་དེ་སྐྱབས་ཙམ་དུ་མ་ཟད་པས། ད་ཐར་པ་འདོད་མཁན་ཅིག་གི་ཨེ་ནི་སྐྱབས་རེད་ཟེར་ནས་གསུང་གི་འདུག་ག་དེ་ཡང་མུ་སྟེགས་པ་ཐར་པ་འདོད་མཁན་དེ་ཚོའི་གྲས་ཀྱིས་རང་རང་གི་སྐྱབས་ལ་ཡ་ག་སོགས་རེད་པ་གི་སྟོན་པར་འཛིན་ནས་སྐྱབས་སུ་མཆི་གི་རེད། ད་ དེའི་ཐར་པ་དེ་དང་ནང་པའི་ཐར་པའི་ཁྱད་པར་ཤེས་པའི་སྒོ་ནས་ནང་པའི་ཐར་པ་ཟེར་ལབ་ན་ག་འདྲ་ཞིག་རེད་ཟེར་ལབ་ན། ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་ཉོན་མོངས་ཡིན་པ་རེད། ཉོན་སྒྲིབ་ཡིན་པ་རེད། ཉོན་སྒྲིབ་ཀྱི་རྩ་བ་མ་རིག་པ་ཟེར་གྱི་ཡོད་རེད། ད་མ་རིག་པ་ལ་ད་མ་གཞི་གཉིས་ཡོད་པའི་ནང་གི་བདག་ཏུ་འཛིན་པའི་མ་རིག་པ་ཟེར་དེ་གིས་བྱེད་ཀྱི་ཡོད་རེད། བདག་ཏུ་འཛིན་པའི་མ་རིག་པ་དེ་གིས་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། བདག་ཏུ་འཛིན་པའི་མ་རིག་པ་དེའི་གདོང་གཏད་གཉེན་པོ་སྐྱེས་པའི་སྒོ་ནས་ཨེ་ནི་བདག་ཏུ་འཛིན་པའི་མ་རིག་པ་དེ་བཅོམ་བྱས། དེ་བཅོམ་དེ་བྲལ་བའམ་དེ་ལས་ཐར་བའི་ཐར་པ་ཟེར་མཁན་དེ་ངོ་ཤེས་པའི་ཐོག་ནས་དེ་འདྲའི་གི་ད་ཐར་པ་འདོད་མཁན་ཡིན་པ་ཡིན་ན། བདག་མེད་པ་སྟོན་མཁན་གྱི་སངས་རྒྱས་ཉག་གཅིག་སྐྱབས་རེད། ཆོས་ལུགས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་བརྒྱ་ཕྲག་སྟོང་ཕྲག་ཡོད་པའི་ནང་ལོགས་ནས་བདག་མེད་པ་ཟེར་དེ་གསུང་མཁན་ནང་པ་མ་གཏོགས་མེད་པ། སུ་གཅིག་མི་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འདྲ་བའི་ད་ཐར་པ་སྒྲུབ་ཡག་གི་བདག་མེད་རྟོགས་པའི་ཤེས་རབ་དེ་ཐར་པ་སྒྲུབ་ཡག་གི་ཆོས་ངོ་མ་དེ་རེད། དེ་འདྲའི་ཆོས་སྟོན་མཁན་གྱི་སྟོན་པ་དེ་ཐར་པ་སྒྲུབ་བྱེད་ཀྱི་ཐབས་མ་ནོར་བ་སྟོན་མཁན་གྱི་སྟོན་པ་དེ་རེད། དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་འཕགས་པའི་དགེ་འདུན་བདག་མེད་པའི་དོན་མངོན་དུ་གྱུར་བསྡད་མཁན་དེ་བསླུ་བ་མེད་པའི་ཐར་འདོད་སྒྲུབ་མཁན་གྱི་གྲོགས་ཡིན་བསམ་པའི་བློ་སླེབས་ཡག་ཅིག་བྱུང་ན་ད་ནང་པ་མཚན་ཉིད་པ་ཆགས་རེད། ནང་པའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ངོ་ཤེས་པའི་ཐོག་ནས་དེ་ལ་ཡང་བློ་རྩེ་གཉིས་ཀྱི་མེད་པའི་ག་སོགས་རིག་པའི་བློ་རྩེ་གཅིག་པའི་སྐྱབས་འགྲོ་དེ་འདུག་ཟེར་ནས་ཡོང་གི་འདུག་ག། ད་བྱུང་ན་དེ་རེད། ཙང་ད་ང་ཚོ་ཤིང་ཏོག་རེད་དེ་ཡོང་གི་འདུག་ག། ཤིང་ཏོག་སྨིན་བསྡད་པ་ཅིག། མ་སྨིན་པ་ཅིག། སྨིན་ལ་མ་སྨིན་པ་ཅིག་འདུག་ག། བྱས་ཙང་འདི་ནང་བཞིན་བྱས་ནང་པ་ཚད་ལོངས་པ་ཅིག། ནང་པ་ཡིན་མིན་ཐེ་ཚོམ་མེད་བསྡད་པ་པས་ནང་པ་དངོས་གནས་རང་པའི་ཚད་ལོངས་པ་ཅིག། ཡིན་ལ་མིན་ལ་རུ་ཅིག། བཞག་ཆོག་གི་མེད་འགྲོ་ད། ས་ད་ང་ཚོ་ག་རེ་འབད་རྩོལ་བྱེད་དགོས་ཟེར་བ་ཡིན་ན། ད་ཡིན་ལ་མིན་ལ་དེ་མ་དགོས་བྱས། རེད་བ། ནང་པ་མ་བྱས་ན་མ་བྱས་པ་རང་རེད། ཡིན་གཅིག་མིན་གཅིག་ཆོས་བྱེད་དགོས་རེད་ཟེར་སུ་གཅིག་གིས་ཟེར་མཁན་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་རྒྱ་གར་ལ་ཕེབས་པའི་ཁ་ཐུག་ལ་རྒྱ་གར་ཡོངས་རྫོགས་ལ་ནང་པ་བྱེད་དགོས་རེད་ཟེར་གསུངས་ཡོད་མ་རེད། ལྟ་གྲུབ་མི་འདྲ། ངའི་ལྟ་གྲུབ་འདི་ཡིན་ཟེར་གསུངས་བཞག་མ་གཏོགས་ཁྱེད་རང་ཚང་མ་ལོག་ངའི་ཆོས་བྱེད་དགོས་རེད་ཟེར་གསུང་མཁན་ཡོད་མ་རེད་བཅོམ་ལྡན་འདས་ཀྱིས། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གའི་ནང་པའི་རང་གཞུང་ག་འདྲ་ཡིན་པ། ནང་པའི་ལྟ་བ་ག་འདྲ་ཡིན་པ། ནང་པའི་གྲུབ་མཐའ་ག་འདྲ་ཡིན་པ། དེའི་གཏན་ལ་ཕབ། དེ་གཏན་ལ་ཕབ་པའི་ཁ་ཐུག་ལ། དེ་དང་འགལ་བའི་གྲུབ་མཐའ་ཡིན་དེ་སུན་ཕྱུང་། རིགས་པའི་ངོས་ནས་སུན་ཕྱུང་བ་མ་གཏོགས་གྲི་གིས་མེ་མདའ་གིས་སྐྱག་པ་གིས་ཞེས་སུན་ཕྱུང་ཡོད་མ་རེད། ཅེས་སོང་བ། ས་དེ་འདྲ་ཡིན་དུས་ཙང་ནས། ད་ལྟ་ཡིན་ནའི་ང་རང་ཚོ་མི་སུ་ཡིན་ནའི་ཁྱོད་ནང་པ་བྱེད་དགོས་རེད་ཟེར་ནས་སུ་གཅིག་བཤད་ཀྱི་མ་རེད། ང་ཚོ་བོད་པ་གཅིག་ནང་པ་བྱེད་དགོས་རེད་ཟེར་ནས་སུ་གཅིག་བཤད་ཀྱི་མ་རེད། སྔ་མོ་ང་ཚོ་རྡ་རམ་ས་ལ་ཡི་གེ་ད་ལོ་མང་པོའི་གོང་ལ་རེད། ང་ཚོ་རྡ་རམ་གངས་ཅན་སྐྱིད་གཤོངས་ལས་བྱེད་པའི་ནང་ལོགས་ལ་ཡ་ཁོ་ཚོ་ཁ་ཆེ་ཁ་ཤས་ཡོད་རེད། བྱས་ཙང་ལས་བྱེད་པ་ཚོས་དེ་བ་སྤྱི་རིམ་རུ་འདྲ་ཚོགས་པའི་ཁ་ཐུག་ལ་ཁ་ཆེ་ཚོས་སྐད་བཏང་དགོས་ས། འོ་ད་འདི་ཡང་ང་ཚོ་ཁ་ཆེ་ཚོས་ནང་པའི་ཞབས་བརྟན་བྱེད་ག་མཉམ་དུ་ཤོག་ཟེར་ད་ལབ་དེ་ཏོག་ཙམ་མ་འགྲིག་པ་རེད་ད། ད་དེ་ཚོའི་གྲས་དམིགས་བསལ་རེད། ག་ད་འདི་དུ་ནོར་ཤག་མདོ་དོན་སྙིང་པོ་འདི་ང་ཚོ་ཁ་ཆེ་ཡོད་རེད། བོད་པའི་ནང་ལོགས་ལ་ཡང་ཡེ་ཤུ་རེ་ཟུང་རེ་ཟུང་ཡོད་རེད། དེ་སོ་སོ་སོ་མི་ཆོས་བྱས་ན་རང་དབང་གཙང་མ་རེད་མ་གཏོགས་ག་གེ་ཡོད་མ་རེད། ད་ག་ནང་བཞིན་གྱི་ཆོས་ལ་ཡིད་ཆེས་མེད་མཁན་དེ་འདྲ་ཡོད་རེད། རང་དབང་གཙང་མ་རེད། ག་གེ་བཤད་མ། ད་ཡིན་ནའི་སོ་སོ་ཆོས་ཁས་བླངས་སོ་སོ་ནང་པ་བྱས་པ་ཡིན་ན་ནང་པ་ཚད་ལོངས་བྱས་དེ་དཔེ་གལ་ཆེན་པོ་འདུག་ནང་པ་ཚད་ལོངས་ཡོང་བ་ལ་ནང་པའི་ཆོས་ཁོ་ར་བསམ་བློ་བཏང་ནས་བྱེད་དགོས་ཡ་ཆོས་ཡིན་པ་ཡིན་དུས་ཙང་ནས་སློབ་སྦྱོང་བྱེད་དགོས་ཟེར་དེ་རེད། ནང་པའི་ཆོས་ཁོ་ར་བསམ་བློ་བཏང་མི་དགོས་པར་སྐྱབས་སུ་མཆི་ཟེར་ཡ་དེ་འགྲིག་གི་ཡོད་ན་སློབ་སྦྱོང་བྱེད་དགོས་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཨ་འདྲ་ཁྱོད་རའི་དྲི་བ་དེ་ཞེ་དྲག་ཡག་པོ་འདུག་ད་ནང་པ་ཡིན་ལ་མིན་ལ་མེད་པ། ནང་པ་དངོས་གནས་རང་ཚད་ལོངས་བྱུང་ཡག་དོན་དག་ལ་ཡ་སློབ་སྦྱོང་བྱེད་དགོས་ཀྱི། དེ་འདྲ་ཡིན་པ་ཡིན་དུས་སྐྱབས་གནས་དཀོན་མཆོག་གསུམ་པོ་དེ་གི་ཁྱད་ཆོས་ག་རེ་ཡིན་པ། ཕྱི་ནང་གི་ཁྱད་པར་ག་ཡིན་པ། གྲུབ་མཐའ་གོང་འོག་གི་ཁྱད་པར་ག་ཡིན་པ་དེ་གི་དེ་ཤེས་པའི་སྒོ་ནས་ཨེ་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་བ་ཡིན་ན། དེ་ཤེས་ནས་ཐོབ་པའི་དད་པ་ཟེར་ཡ་དེ་རེད། སངས་རྒྱས་པའི་ཆོས་གདུལ་བྱ་ལ་ཡ་དབང་རྟུལ་དད་པའི་རྗེས་འབྲང་དབང་རྣོན་ཆོས་ཀྱི་རྗེས་འབྲང་གཉིས་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་ཟེར་ཡ་དེ་རྒྱུ་མཚན་གང་མེད་པ་བྱས་སྐྱབས་སུ་མཆི་ཟེར་ཡ་དེ་རེད། རེ་ཟུང་རེ་ཟུང་དེ་བདེན་མདོག་ཁ་པོ་རེད། ཡིན་ནའི་ང་ཚོ་མང་ཚོགས་ཀྱིས་ཤེས་ཡོན་བསླབ་དགོས་རེད། དེང་དུས་ཀྱི་ད་སློབ་སྦྱོང་དགོས་རེད། ཤེས་ཡོན་ཅན་བྱེད་དགོས་རེད་ཟེར་ཟེར་གྱི་ཡོད་པ་ཡིན་དུས་ཙང་ནས། ཆོས་དེ་ཤེས་ཡོན་ཅན་གྱི་ནང་པ་ཞིག་བྱེད་དགོས་རེད་མ་གཏོགས་ཤེས་ཡོན་མེད་པའི་ནང་པ་བྱས་ན་རྗེས་ལུས་རེད། ས་དེ་འདྲ་ཡིན་དུས། ང་ཚོ་མང་ཆེ་དེ་དེ་ཨུ་ཚུགས་བརྒྱབ་ནས་རྩོལ་བ་བྱས་ནས། ཨེ་ནི་ག་ས་ཕྱི་རོལ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དྲངས་པའི་དད་པ་ཅིག་དང་ཕྱི་རོལ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དྲངས་པའི་སྙིང་རྗེ་དེ་འདྲ་ཅིག་གིས་ད་ནང་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ ཡ་ད་དྲི་བ་གསུམ་པ་གཅིག་དྲིས་དང་ན། འགྲན་བསྡུར་ཟེར་ཡ་དེ་གལ་ཆེན་པོ་ཆགས་ནས་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་ཡ་འགྲན་བསྡུར་གལ་ཆེན་པོ་འདུག་ཟེར། ད་འགྲན་བསྡུར་གྱི་རྐྱེན་པས་ཡང་དཀའ་ངལ་འཕྲད་ཀྱི་འདུག་རྙོག་དྲ་ཡོང་གི་འདུག་ཐ་ན་པའི་རང་ཤི་རྒྱག་ཡ་ཡོང་གི་འདུག་ད། སོང་ཙང་འགྲན་བསྡུར་དེ་ལ་དེ་ལེགས་ཉེས་འདྲ་བོ་ཅིག་ག་རེ་ཟེར་བྱས། བྱས་ཙང་སྤྱིར་བཏང་འགྲན་སེམས་ཟེར་ཡ་དེ་རིགས་གཉིས་མི་འདུག་གས། ང་རྒྱལ། ཕྲག་དོག་དེ་འདྲའི་རྐྱེན་པས་འགྲན་སེམས་ལ་ཡ་གཅིག་དེ་འགྲན་སེམས་དེ་ཀུན་སློང་མ་དག་པ་གཅིག་གིས་ཀུན་སློང་སྐྱོན་ཅན་གཅིག་གིས་ཁོ་དྲངས་ཡོང་པ་ཡིན་ཙང་འགྲན་སེམས་དེ་ནོར་འཁྲུལ་རེད། ད་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་ངས་སློབ་སྦྱོང་ཡག་པོ་ཞིག་བྱས་ནས། ད་དངོས་གནས་ཅིག་ང་རང་ཡིན་ནའི་མི་ཚེ་འདི་དོན་དང་ལྡན་པ་ཞིག་ཡོང་ཐུབ་ཡ། སྤྱི་ཚོགས་ལ་ཡིན་ནའི་ཕན་ཐོགས་བྱེད་ཐུབ་པ་ཅིག་ང་སློབ་སྦྱོང་གི་ཐོག་ནས་གཞུག་གུ་མ་ལས་པ་ཞིག་བྱེད་ཀྱི་ཡིན་བསམ་པའི་བསམ་བློ་བཏང་པ་ཡིན་ན། རེད་བ། གཞན་གྱི་གཞུག་གུ་བསྡད་ཀྱི་མེད་ཟེར་ན་དོན་དག་གཅིག་པ་རེད་འདུག་ག་ཕྲག་དོག་ང་རྒྱལ་གྱི་ཐོག་ནས་ང་གཞུག་གུ་མ་བསྡད་གཞན་དག་གི་གཞུག་གུ་མ་ལས་པ་བྱེད་ཀྱི་ཡིན་བསམ་པ་དང་ང་རང་ཡིན་ནའི། ང་རའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོངས་སུ་རྫོགས་པ་ད་བེད་སྤྱོད་ཡང་དག་པ་བྱས་ནས་རང་བདེ་རང་དོན་ཡིན་ནའི་དངོས་གནས་ཅིག་གདེང་འཁེལ་ཅིག་དང་སྤྱི་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་ངས་བྱེད་ཀྱི་ཡིན། ང་སློབ་སྦྱོང་གཞུག་གུ་མ་ལས་པ་ཞིག་ང་བྱེད་ཀྱི་ཡིན་བསམ་ནས་དེ་འདྲ་ཅིག་གི་བསམ་བློས་འགྲན་སེམས་བཟོ་བ་ཞིག་སླེབས་པ་ཡིན་ན་གཞན་དག་གི་གཞུག་གུ་མ་ལས་པ་བྱེད་ཀྱི་ཡིན་ན་དེ་ཡང་དག་པ་རེད་བསམ་གི། ཙང་འགྲན་སེམས་ཁག་གཉིས་འདུག་ག་ཨ་ནི་འགྲན་སེམས་ཀྱིས་བསྐྱེད་པའི་རང་ཤི་རྒྱག་ཟེར་དེ་ད་ཡང་ཆ་རྐྱེན་གཞན་དག་ཅིག་རེད། འགྲན་སེམས་ཀྱིས་བྱས་པ་རྩ་བ་ཉིད་ནས་མ་རེད། བློ་ཞེ་ད་དེང་སང་ཇ་པན་ནང་ལོགས་ལ་མང་པོ་འདུག་ག་སློབ་གྲྭ་ཕྲུ་གུ་དེ་འདྲའི་སློབ་སྦྱོང་གི་ཐོག་ནས་ཨ་ནི་ཅིག་སེམས་མ་སྐྱིད་པ་བྱས་ཨ་ནི་སྲོག་རླུང་འཕར། ཨ་ནི་སོ་སོ་གཅིག་པོ་ཁང་པའི་ནང་འཛུལ་བྱས་བསྡད། མི་སུ་གཅིག་ཐུག་སྙིང་མ་འདོད་པ་བྱས། ཨ་ནི་མཐར་ཐུག་འདི་རང་ཤི་བརྒྱབ་བསྡད་མཁན་དེ་འདྲའི། དེང་སང་ཇ་པན་ནང་ལ་དཀའ་ངལ་གསར་པ་ཞིག་འདི་བཤད་ཀྱི། ད་དེང་སང་རྒྱ་ནག་ནང་ལོགས་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་འགྲན་སེམས་ཀྱི་རྐྱེན་པས་རང་ཤི་བརྒྱབ་པ་མ་རེད། འགྲན་སེམས་འདི་དྲང་གནས་ཀྱི་འགྲན་སེམས་འདི་ཡོང་ཡག་གི་དེ་ག་ཚོད་རེད། རྒྱབ་ལོགས་ཀྱི་ཀུན་སློང་སྦྱོར་བ་ཁོའི་ནོར་འཁྲུལ་རེད། ད་ཁོ་ལ་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཅིག་ཨེ་ནི་རྟེན་འབྱུང་གི་ལྟ་བའི་མིག་རྒྱང་ཡངས་པོ་དེ་ཡི་དེ་ཡོད་ན། དཔེར་ན་འགྲན་སེམས་ཉོན་མོངས་ཅན་གྱི་འགྲན་སེམས་སྐྱེས་པ་ཡིན་ན་ཡང་རང་ཤི་རྒྱག་གི་མ་རེད། རང་ཤི་རྒྱག་པའི་ལྐུགས་པ་རེད་བ། རེད་བ། ས་ཉོན་མོངས་ཅན་གྱི་འགྲན་སེམས་སྐྱེས་པ་ཡིན་ན་ཡང་ཁོ་སྐྱོན་ཆ་ཆེན་པོ་མ་འགྲོ་ཡ་ཅིག་ཕྱོགས་གཞན་དག་གིས་དེ་གི་བྱེད་མདོག་ཁ་པོ་རེད། ལྷག་པར་དུ་ཡང་བཟང་པོའི་ཡོན་ཏན་དེ་ཡོད་པ་ཡིན་ན་ཉོན་མོངས་ཅན་གྱི་འགྲན་སེམས་སྐྱེ་གི་མ་རེད། ང་ཚོ་བློ་ཟེར་མཁན་དེ་དཔེར་ན་ང་ཚོ་མེ་ཏོག་གཅིག་བཏབ་པ་ལ་ཡ་མེ་ཏོག་དེ་འདྲ་ཞིག་ཡོང་བ་ལ་ཡ་ལས་སླ་པོ་མི་འདུག་ག་ཁོ་ཡོད་པ་ཙམ་གྱིས་འགྲིག་མི་འདུག་ག་ཁོ་ལའིཊ་དགོས་ཀྱི། དེ་ག་ཚོད་ད་འོད་དགོས་ཀྱི། ཉི་མ་དགོས་ཀྱི། ཡང་ཁ་ཤས་ལ་གྲིབ་ནག་དགོས་ཀྱི། ཆུ་དགོས་ཀྱི། ཊེམ་པ་རེ་ཅར་ཁོ་ར་ཚ་གྲང་གི་དྲོད་ཁོ་ར་སྙོམས་པོ་ཅིག་དགོས་ཀྱི། རེད་བ། ང་ཚོ་ནང་བསམ་བློ་ཟེར་མཁན་དེ་བསམ་བློ་གཅིག་དེ་རྒྱུ་དང་རྐྱེན་མང་པོའི་ཐོག་ནས་ཡོང་བསྡད་པ་ཞིག་རེད་མ་གཏོགས་སེམས་ཟེར་ནས་རྡོག་རྡོག་རུ་གཅིག་དང་ཆགས་སྡང་གི་བློ་རྡོག་རྡོག་རུ་གཅིག་རྩ་བ་ཉིད་ནས་མ་རེད། དེ་ང་ཚོ་ནང་པའི་རྟེན་འབྱུང་ཟེར་ཡ་དེ་དཔེ་མི་སྲིད་པའི་ཡག་པོ་རེད། དཔེར་ན་World Economics་ལབ་པ་ཡིན་ན། Global Economics་ལབ་པ་ཡིན་ན་ཞེ་པོ་ཅིག་འབྲེལ་འདུག་ག་དེ་ནང་བཞིན་རེད། ང་ཚོ་སེམས་ཀྱི་རྣམ་རྟོག་རེ་རེ་ཁོ་རྒྱུ་དང་རྐྱེན་མང་པོ་གཅིག་དང་རྣམ་རྟོག་གཞན་མང་པོ་གཅིག་གི་འོག་ནས་ཁོ་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་བློ་གཅིག་བྱུང་མ་རེད། བྱས་ཙང་འགྲན་སེམས་ཟེར་ནས་ཚིག་གཅིག་ཡར་དྲངས་ནས་བློ་འགྲན་སེམས་ཀྱི་བློ་གཅིག་དྲངས་ནས་འདི་ཡག་པོ་རེད་སྡུག་པོ་རེད་ཁོས་སྐྱོན་ཆ་ལྷག་གི་ཁོས་ཨེ་ནི་ཕན་ཐོགས་ཡོད་འདུག་ཟེར་འདི་མ་རེད། ཁོ་བློ་མང་པོ་གཅིག་དང་འབྲེལ་ཏེ་ཡོད་རེད། ས་དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཧོ་ལི་སི་ཊིག་སིས་ཊེམ་རེད་ཤག་ཐབས་དང་ཤེས་རབ་ཞེས་ཟེར་བསྡད་ཀྱི་འདུག་བ། ས་ཁོ་རྣམ་གྲངས་མང་པོ་གཅིག་གི་ཐོག་ནས་ནི་སེམས་ལ་འགུལ་སྐྱོད་རྒྱག་ཡ་ཞིག་འདུག་བཟོ་བསྡད་ཀྱི་འདུག་ཁོ་དངོས་པོའི་གནས་ཚུལ་འདི་ཁོ་རྟེན་འབྱུང་གི་རང་བཞིན་རེད། རྒྱུ་དང་རྐྱེན་མང་པོ་ལ་ལྟོས་ནས་ཕྱིའི་ཆོས་ཅིག་ཡིན་ནའི་རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ནང་གི་རྣམ་པར་རྟོག་པ་གཅིག་ཡིན་ན་ཡང་རྒྱུ་དང་རྐྱེན་མང་པོའི་ཐོག་ནས་འགྱུར་བ་འགྲོ་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས། དེ་ཚིག་གཅིག་གི་ཐོག་ནས་yes no་ཟེར་རོ་white and black་ལབ་ཐུབ་ཡ་ཞེ་དྲག་ཁག་པོ་རེད། ཡ། ད་བྱས་ན། ད་དེ་ད་བཞག་ད་ཡང་སང་ཉིན་ཐུག་ཡིན་ད།